ཐོག་མར་ཞིང་གཤེགས་དམ་པ་དྲིན་ཅན་རྩ་བའི་བླ་མ། ད་མཚན་མ་བར་ག་ཡང་དོན་གྱི་སླད་དུ་མཚན་ནས་སྨོས་ན་དེ། སྐྱབས་རྗེ་བེ་རི་རིན་པོ་ཆེ་མཆོག་དང་། སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ། ཨ་ནི་གསེར་ཁྲིའི་མངའ་བདག་སྐྱབས་མགོན་རྒྱལ་སྲས་རིན་པོ་ཆེ་མཆོག་ལ་དེ་ནི་ཐོག་མར་ནི་སྒོ་གསུམ་གུས་པ་དང་བཅས་ཏེ་གུས་ཕྱག་སྔོན་དུ་བཏང་སྟེ། ད་དེ་རིང་འདི་ག་རེ་ཟེར་དགོས་རེད། བལ་ཡུལ་སྔ་འགྱུར་ཀཿཐོག་ཨ་ཟུང་མ་ཟུང་མདོ་སྔགས་ཆོས་འཁོར་གླིང་ལ། མདོ་སྔགས་རིག་གནས་ཀུན་འདུས་ཀྱི་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་པོའི་སྐབས་དང་པོ་ལ་མཉམ་ཞུགས་གནང་མཁན་གྱི་དེ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་རིན་པོ་ཆེ་རྣམ་པ་དང་། དེ་ནི་མཁན་པོ་དང་མཁན་མོ། སློབ་དཔོན་དང་སློབ་དཔོན་མ། བཙུན་པ་དང་བཙུན་མ། དེ་གང་ལྟར་དེ་ནི་འདི་ལ་མཉམ་ཞུགས་གནང་མཁན་གྱི་དེ་ནི་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་དེ་ཉིན་གུང་བཞག་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ་ནས། ད་དེ་རིང་ཕར་ག་རེ་ཞུ་དགོས་རེད། བགྲོ་གླེང་འདི་ཕར་དབུ་འཛུགས་བྱས་བཞག་ན་ཕལ་ཆེར་འགྲིག་ས་རེད་བསམ་བསམ་འདྲ་བོ་ཅིག་འདི་སྔོན་ལ་ཐོག་མར་ནས་གསུང་བཤད་པ་གི་སྐོར་ལ་དེ་ཅུང་ཟད་ཅིག་བཤད་པ་ཡིན་ན། ཁོང་ལྟ་བུ་བསམ་བློ་བཏང་སོང་ན། དེ་ཁོང་གི་འཁྲུངས་ལོ་དེ་ཕྱི་ལོ་1977གྱི་ལོ་ལ་ཧི་མ་ལ་ཡའི་ཨ་ནི་ནུབ་རྒྱུད་དུ་གཏོགས་པའི་ཀརྨ་རོང་ཞེས་པའི་ས་ཆ་དེ་ལ་སྐུ་འཁྲུངས་བཞག་དེ་ནས་བཟུང་ཕྱི་ལོ་2007ནས་ཨ་ནི་ཁོང་བལ་ཡུལ་ཇོ་ནང་ཨ་ནི་དགོན་དུ་ད་ནི་འཛུལ་ཞུགས་བྱས་ནས། ཡིག་ཀློག་ནས་བཟུང་རྒྱ་བོད་དུང་གསུམ་ལ་སུམ་རྟགས་དག་གསུམ་སོགས་ཐུན་མིན་གྱི་རིག་གནས་དང་བཅས་པ་དེ་ནི་ཁོང་གིས་ཨ་ནི་གནང་བཞག་དེ་ནས་ཕྱི་ལོ་2011ནས་ཨ་ནི་བསྡུས་གྲྭ་ནས་བཟུང་སྟེ་དེ་ནི་གཞུང་བཀའ་པོད་ལྔ་ལ་དེ་ནི་སློབ་གཉེར་བྱས་དང་བྱེད་བཞིན་པའི་དེ་ནི་འདྲ་བོ་ཅིག་རེད་བཞག་དེ་མ་ཟད་པའི་དེ་ནས་ད་ལྟ་དགོན་པ་ལ་ཁོང་གིས་དེ་ནི་རྒྱུ་དཔོན་གྱི་ཨ་ནི་དེ་འདྲ་བོ་ཅིག་མིང་དང་དེ་ཚོ་ཨ་ནི་སྦྱིན་པ་དང་འཛིན་བཞིན་པ་བྱེད་བཞིན་པའི་དེ་ནི་འདྲ་བོ་ཅིག་གནས་སྟངས་ཅིག་རེད་བཞག་དེ་ནི་གླེང་སློང་བ་འདྲ་བོ་ཁོང་གི་མཚན་ལ་འགྱུར་མེད་འོད་ཟེར་དེ་གི་ཕ་ཡུལ་དེ་བལ་ཡུལ་ནུབ་རི་སྐྱིད་མོ་ལུང་དེ་རེད་ཤག་དེ་ནི་ཁོང་གི་འཁྲུངས་ལོ་དེ་ཕྱི་ལོ་2002ཀྱི་ལོ་ལ་འཁྲུངས་ནས་བཟུང་དེ་ནི་ཁོང་ལོ་11སྐབས་སུ་དེ་ནི་དགོན་པ་དེའི་རང་ལ་དེ་ནི་སློབ་གཉེར་བྱས་ནས་ད་ད་ལྟའི་བར་དུ་དེ་ནི་བྱས་དང་བྱེད་བཞིན་པའི་ད་དེ་ནི་འདྲ་བོ་ཅིག་རེད་ཤག་བྱས་ནས་ད་ལྟ་དེ་ནི་མཐོ་རིམ་འཛིན་གྲྭ་བདུན་པ་ལ་དེ་ནི་སློབ་སྦྱོང་བྱས་དང་བྱེད་བཞིན་པའི་དེ་ནི་འདྲ་བོ་ཅིག་ཡིན་དུས་སྐབས་སུ། ད་རྣམ་པ་ཚོ་གིས་ད་རྣམ་པ་ཚོ་ལ་ཞུ་དགོས་ཡ་ཅིག་དམིགས་བསལ་གྱི་མི་འདུག་ད་དེ་ཅིག་ད་ལྟ་དྲི་བ་དྲི་མཁན་རྣམ་པ་ཚོ་གིས་ཡིན་པ་ཡིན་ནའི་ད་ནི་ཅིག་ག་རེ་ཟེར་དགོས་རེད། གཙང་མ་དང་དག་པ་དང་གསལ་བ། ཨ་ནི་ཚིག་ཉུང་ལ་དོན་འདུས་པའི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། ཅིག་དྲིས་པ་ཡིན་ན་ལན་གནང་མཁན་གྱི་ཡིན་པ་ཡིན་ན་ད་ཁོ་གཙང་མ་འདྲ་ཆགས་འགྲོ། དེ་ནི་མི་མང་ཆེ་ཤོས་མི་མང་པོ་ཞིག་གིས་ཐེ་ཚོམ་རང་བཞིན་གྱིས་ཟ་འགྲོ་བ་ཡིན་དུས་ཙང་ནས་ཨ་ནི་ཚང་མ་གིས་དེ་ལྟར་དུ་བྱེད་རོགས་ཞེས་ནས་ད་དེ་རིང་གི་དེ་ཨ་ནི་བགྲོ་གླེང་དེ་དབུ་ཚུགས་གནང་བཞག་ན། གངས་རིའི་ཁྲོད་དུ་ངེས་དོན་དམ་པའི་སྒྲ། སྒྲ་མེད་སྟོན་པ་ཆོས་ཀྱི་འཁོར་ལོ་བསྐོར། འཇིག་རྟེན་མགོན་པོ་རྣམ་འཕྲུལ་ཆོས་སྣང་བ། ཀུན་མཁྱེན་ཆེན་པོའི་ཞབས་ལ་གུས་ཕྱག་འཚལ། འོ་ལགས་སོ། ཇོ་བོ་ཀུན་ལ་གུས་ཕྱག་སྔོན་དུ་བཏང་སྟེ། ད་ལན་བལ་ཡུལ་སྔ་འགྱུར་ཀཿཐོག་ཨ་འཛོམས་འོད་གསལ་མདོ་སྔགས་ཆོས་འཁོར་གླིང་གིས་གོ་སྒྲིག་གནང་བའི་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོར་ཆིབས་བསྒྱུར་བསྐྱངས་གནང་མཛད་པའི་མཁན་སྤྲུལ་རྣམ་པ་དང་དེ་ག་ནང་བཞིན་མཁན་མོ། དགེ་བཤེས་དང་དགེ་བཤེས་མ། སློབ་དཔོན་དང་སློབ་དཔོན་མ་ལ་སོགས་པའི་རིག་པའི་སྨྲ་བའི་སྡེ་ལ་སོགས་པ་ལ་ནི་བཤད་སྒྲུབ་ཚོ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ནི་ཆབས་ཅིག་ད་ལྟ་གི་ནི་དགོན་འདིའི་དགོན་བདག་ནི་མཆོག་སྤྲུལ་རིན་པོ་ཆེ་དང་མཁན་རིན་པོ་ཆེ་རྣམ་པ་གཙོས་པའི་ལས་སྣེ་བ་ཡོངས་ལ་དེ་འདྲའི་ཨ་ནི་བགྲོ་གླེང་ཧ་ཅང་ཨ་ནི་ཟབ་ཅིང་རྒྱས་པ་གོ་སྒྲིག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ད་ང་རང་གི་ནི་བགྲོ་གླེང་གི་ནི་དཔྱད་རྩོམ་གསལ་བཤད་བྱེད་ཡ་ནི་སྐར་མ་15མ་གཏོགས་མེད་ཙང་ངས་དེ་ནས་མདོར་བསྡུས་འདྲ་བོ་བྱས་ནས་ཞུ་ན་བསམ་སོང་། ད་དེ་འདི་སྐབས་སུ་བབ་པ་དེ་ཆོས་ཉིད་བདེན་གྲུབ་ལ་དཔྱད་པ་གསུངས་པ་ད་ངས་དེ་ནི་དེ་བདམས་ཡོད། ད་གང་ལྟར་སྤྱིར་བཏང་ཡིན་ན་དེ་བདམས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ད་མང་པོ་ཅིག་གིས་ནི་ ཆོས་ཉིད་བདེན་གྲུབ་དེ་བཤད་ཟེར་ང་ཚོ་ཨ་ནི་དེ་བར་ལ་ལོ་སྟོང་ཕྲག་མང་པོ་ཅིག་རིང་ལ་དེ་འདྲའི་སྐོར་ལ་ར་མ་འཕྲོད་པ་ཅིག་དེ་འདྲ་མང་པོ་ཅིག་འདུག་དེ་འདྲའི་སྐོར་ལ་ད་ང་ཚོ་དེའི་འོག་ནས་ཡང་དེ་བཤད་པ་ཡོད་དེ། དཔེར་ན་ང་ཚོ་ཕྱི་རོལ་པ་དང་གཅིག་མཚུངས་སུ་གནས་ཀྱི་འདུག་ཟེར་འགྲོ་དང་། ད་དེ་དེང་སང་དེ་ཞེ་དྲག་ཅིག་ཡོད་མ་རེད། དེ་ཡིན་ན་ཡང་དེ་མིན་པའི་སྔོན་བྱོན་ཚོ་ལ་དེ་འདྲ་མང་པོ་ཅིག་བྱུང་འདུག་དེ་ཡིན་དུས་ངས་ད་ལྟ་དེ་ནས་ཆོས་ཉིད་བདེན་གྲུབ་ཀྱི་སྐོར་ལ་ནི་ཅུང་ཙམ་ནི་ཞུ་འདོད་བྱུང་། ད་ལྟའི་ཐོག་མར་ནི་གླེང་སློང་བ་དང་ཆོས་ཉིད་བདེ་གཤེགས་སྙིང་པོ་མཚན་ཉིད་དགུ་ལྡན་དུ་འཆད་པ། ཆོས་ཉིད་བདེན་གྲུབ་ཅེས་པའི་བདེན་གྲུབ་གང་ལ་འཇོག་དགོས་མིན་གྱི་སྐོར། དེ་ཉིད་རྒྱལ་བ་སྲས་བཅས་ཀྱི་དགོངས་བཞེད་དུ་བསྟན་པ། ཤེས་བྱ་ལ་སྲིད་མི་སྲིད་དེ་གཉིས་ཀྱི་ཁྱད་པར་བསྟན་པ། ཆོས་ཉིད་རིགས་པའི་དཔྱད་བཟོད་དུ་གྲུབ་པའི་ཚུལ་བསྟན་པའི་སྒོ་ནས་ནི་མཇུག་བསྡུ་བ་དང་དྲུག་གསུངས་པ་ནི་ངས་དེ་བཤད་ཡོད་དེ། ཐོག་མར་གླེང་སློང་བ་དེ་ག་འདྲ་འདྲ་བོ་ཡིན་ཟེར་བ་ཡིན་ན། ཀུན་མཁྱེན་དོལ་པོ་བའི་ནི་རིས་སུ་མ་ཆད་པའི་གཞུང་ལུགས་ཆེན་པོ་རྣམས་ལ་ནི་ཐོས་བསམ་ཚུལ་བཞིན་དུ་བྱས། ཁོང་གིས་ན། དཔེར་ན་ཁོང་དགུང་ལོ་30་ཡར་སྔོན་ལ་ནི་ད་རྙིང་མ་དང་ས་སྐྱ་བཀའ་བརྒྱུད་དེ་ལ་སོགས་པ་གཞུང་ལུགས་རྣམས་ལ་ནི་ཚུལ་བཞིན་དུ་ནི་ཉམས་སུ་བླངས། ཕྱིས་སུ་ད་ཁོང་གི་ནི་སྐུ་འབངས་ནི་མཁས་བཙུན་ཡོན་ཏན་རྒྱ་མཚོ་མདུན་དུ་བྱོན་ནས་ཇོ་ནང་དུ་བྱོན་ནས་ད་ལྟའི་ཁོང་གི་ནི་སྦྱོར་བ་ཡན་ལག་དྲུག་གི་ཉམས་སུ་བླངས། དེ་བཞིན་དུ་བྱས་ཏེ་ཁོང་གི་ལག་ལེན་ཐོག་ལ་ནི་ཐོན་པར་བྱས་ནས་ད། བསྟན་བཅོས་རས་ཆུང་ངེས་དོན་རྒྱ་མཚོ་ལ་སོགས་པས་མཚོན་པའི་བཀའ་བསྡུ་བཞི་པ་དང་དེ་ལ་སོགས་མང་པོ་ཞིག་མཛད་ཡོད་རེད། དེ་ཡོད་རེད། དེ་ལ་ནི་མཁས་པ་མང་པོ་གིས་ཁོང་གི་དེ་གསུང་དེ་ལ་ནི་འཐད་ཕྱོགས་འཛིན་པ་དང་ཡང་མི་འཐད་པའི་ཕྱོགས་ནི་གཉིས་བྱུང་ཡོད་རེད། ད་མི་འཐད་ཕྱོགས་དེ་ནི་དེ་བྱུང་བ་དེ་ལ་བརྟེན་ཏེ། གང་ལ་གཙོ་བོ་འདྲ་བོ་སྤྱིར་བཏང་ན་མི་འཐད་ཕྱོགས་དེ་ནི་ཟུར་ཟུར་འདྲ་བོ་དེ་མང་པོ་ཡོད་རེད། དེ་ནང་གཙོ་བོ་དེ་ག་འདྲ་འདྲ་བོ་ལ་ཡོང་གི་འདུག་ཟེར་བ་ཡིན་ན། ཀུན་མཁྱེན་ཇོ་ནང་བའི་ཆོས་ཉིད་སྒྲུབ་པ་རང་དབང་དུ་འདོད་ཀྱི་འདུག་ཟེར་ཡ་གཅིག་དང་། དེ་དགག་བྱའི་བདེན་གྲུབ་ཏུ་ཁས་ལེན་གྱི་འདུག་ཟེར་ཡ་གཅིག་དང་། རྟག་དངོས་གཉིས་ཀྱི་གཞན་དོན་དུ་ཁས་ལེན་གྱི་འདུག་གསུང་བ་དང་། དེ་ཕྱི་རོལ་པ་དང་གཅིག་མཚུངས་གནས་པའི་ཇོ་ནང་ལྟ་གྲུབ་དེ་རྒྱ་གར་མཁས་པའི་ཁུངས་ལུང་མི་འདུག་ཟེར་དེ་འདྲའི་ལ་སོགས་པ་དགག་པ་ནི། མདོར་བསྡུ་ན་དེ་ལ་སོགས་པ་མང་པོ་ཅིག་གསུངས་འདུག་སྟེ། ད་ལྟའི་རེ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 ་ལ་ནི་ང་ཚོ་དེ་ཕན་ཚུན་ན་ནི་ལན་སྤྲད་དེ་འདྲའི་འདྲ་བོ་བྱས་ན་དགོས་པ་རྒྱ་ཆེན་པོ་ཡོད་མེད་མི་ཤེས། དེ་ཡིན་ནའང་སྐབས་འདིར་ཡང་ཚིག་ཚོགས་མང་དྲགས་འདུག་དེའི་རྒྱུ་མཚན་གྱིས་ང་རང་གིས་ད་ལྟ་ནི་ཆོས་ཉིད་བདེན་གྲུབ་བཤད་པ་ཞེས་དེ་གདམ་དགོས་རྒྱུ་མཚན་དེ། ད་གཉིས་པ་དེ་ནི། ཆོས་ཉིད་ཀྱི་ངོ་བོ་དེ་ནི་བདེན་གྲུབ་རེད་ཟེར་བ་ཡིན་ན། ཆོས་ཉིད་ངོ་བོ་དེ་ག་འདྲ་ཞིག་བཞག་གི་ཡོད་རེད་ཟེར་བ་ཡིན་ན། ཀུན་མཁྱེན་ཇོ་ནང་བའི་ལུགས་ལ་སྤྱིར་བཏང་རྒྱུད་བླ་མ་དང་དེ་མ་ཚད་ཀྱི་འཁོར་ལོ་ཐ་མའི་མདོ་འོ་དེ་ལ་སོགས་པ་ནི་རྒྱ་གཞུང་མང་པོ་ལ་གཏུགས་ཏེ། མཁས་པ་ཁོང་རྣམ་པ་གི་གསུང་སྟངས་བྱས་པ་ཡིན་ན་ད་ཚོ་མཚན་ཉིད་དགུ་ལྡན་དུ་ཆགས་ཀྱི་འདུག་དེ་ཆགས་པ་ལྟར་ནི་ངོ་བོ་དེ་ཆགས་པ་ཡིན་ན་དེ་སྟབས་བདེ་ས་རེད་བསམ་སོང་། སྤྱིར་བཏང་ཡིན་ན་མཁས་པ་རང་རང་གི་ནི་རྣམ་དཔྱོད་ཀྱི་དབང་གིས་གསུང་ཚུལ་མི་འདྲ་བ་ཡོད་རེད། དེ་ཡིན་ན་ཁམས་གསུམ་ཆོས་རྒྱལ་པོ་ཀུན་མཁྱེན་དོལ་པོ་ཤེས་རབ་རྒྱལ་མཚན་དང་འཛིན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་གཉིས་ཀྱིས་དེ་ནི་ཆོས་དབྱིངས་དོན་དམ་བདེ་གཤེགས་སྙིང་པོ་དེ། རྟག་པ་ཀུན་ཁྱབ་རང་རིག་ཡེ་ཤེས་དང་། རྣམ་པ་ཀུན་ལྡན་ཡོངས་གྱུར་མཚན་ཉིད་དེ། སྤྲོས་བྲལ་མ་གོས་རྣམ་དཔྱོད་མཚན་ཉིད། ཟུང་འཇུག་རང་བཞིན་རིག་དང་དོན་དམ་གང་། དེ་རུ་དེ་ཡི་མཚན་ཉིད་རྣམ་པ་དགུ་ཟེར་དེ་གསུངས་པ་ནང་བཞིན་གྱི་ཆོས་དབྱིངས་དོན་དམ་བདེ་གཤེགས་སྙིང་པོ་དེ་རྟག་པ་ཡིན་པ། ཀུན་ཁྱབ་ཡིན་པ། རང་རིག་ཡེ་ཤེས་ཡིན་པ། ད་རང་རིག་ཡེ་ཤེས་གསུངས་ན་འགྲིག་གི། ཤེས་པ་ཡིན་པ་གསུང་གི་ཡོད་རེད་པ། ཡེ་ཤེས་གསུང་གི་ཡོད་རེད་པ། ད་ཚད་མ་ཡིན་པ་གསུང་གི་ཡོད་རེད་པ། དེས་ན་རྣམ་པ་ཀུན་ལྡན་ཡིན་པ། འོ་ད་དེ་དང་དེ་ན་སྤྲོས་བྲལ་ཡིན་པ། སྤྲོས་བྲལ་ཡིན་པ་གསུང་གི་ཡོད་རེད། མ་གོས་པ་ཡིན་པ། དེ་ནི་ཟུང་འཇུག་ཟུང་འཇུག་སྟོང་མི་སྟོང་ཟུང་འཇུག་ཡིན་པ་དེ་གསུང་གི་ཡོད་རེད། དེ་རང་བཞིན་རིག་དོན་དམ་གྱི་ཁམས། འོ་དེ་དགུ་དེ་ནི་མཚན་ཉིད་ལྡན་གྱི་རེད་ཟེར། ད་དེ་ཅི། དེ་སྤྱིར་བཏང་ནི་ལུང་གི་རེ་རེ་གསལ་སྟོན་བྱེད་ཀྱི་ཡོད་ན་ཡང་སྐབས་འདིར་ནི། ད་དུས་ཚོད་དབང་གིས་རྗེས་སུ་སྦྱངས་ན་ཆོག་འདུག་དེ་གསུམ་པ་དེ་ནི་ཆོས་ཉིད་བདེན་གྲུབ་ཅེས་པའི་བདེན་གྲུབ་དེ་ནི་ཁས་ལེན་གྱི་ཡོད་པ་ཡིན་ན། ད་བདེན་གྲུབ་དེ་ག་འདྲ་ཞིག་ལ་བཞག་གི་ཡོད་རེད་ཟེར་བ་ཡིན་ན། མཁས་པ་མང་པོ་གིས་ནི་ཇོ་ནང་བས་བདེན་གྲུབ་བཤད་ཀྱི་འདུག་ཟེར་ལ་ནི་དེ་ལ་ནི་སྐྲག་སྣང་འདྲ་བོ་དང་དེ་མ་ཚད་ཀྱི་དེ་ལ་དགག་པ་འཕང་བའི་སྐབས་སུ་ན་ནི། འོ་ད་བདེན་པའི་རང་བཞིན་བཏགས་རྫས་ཤིག་ལ། ད་དེ་འདྲའི་འདྲ་བོ་ལ་བསམ་བློ་བཏང་ནས་ནི་དགག་པ་མང་པོ་ཞིག་གསུངས་འདུག་སྟེ། ཡིན་ན་ཡང་ཀུན་མཁྱེན་ཇོ་ནང་བའི་བདེན་པའི་སྒྲ་དོན་དེ་ག་འདྲ་ཞིག་འཇོག་གི་ཡོད་རེད་ཟེར་བ་ཡིན་ན། བདེན་པའི་སྒྲ་དོན་ལ་མི་སླུ་བ་མི་འཛིན་པ་གསུང་གི་ཡོད་རེད། དེ་གསུང་བ་དེ་སྤྱིར་བཏང་འོག་ནས་སྐབས་སུ་ས་བཅད་བཞི་པའི་ཐད་སུ་ངས་རྒྱ་བོད་ཀྱི་མཁས་པ་ཀྱིས་ནི་གང་ལྟར། ལུང་ལ་སོགས་བཀའ་བསྟན་གྱི་ལུང་ལ་སོགས་མང་ཁ་ཤས་སུ་དྲངས་བཞག་ཡོད། འོ་དེ་དེའི་སྐབས་སུ་གཏོང་བ་རེད། དེའི་བདེན་གྲུབ་ཟེར་བདེན་པ་གྲུབ་ཟེར་ད་བདེན་པ་གྲུབ་ཚུལ་དེ་ག་འདྲའི་འདྲ་བོ་ལ་རེད་ཟེར་ན། འཕགས་པའི་མཉམ་གཞག་ཡེ་ཤེས་མ་འཁྲུལ་བ་ལ། ད་དེའི་སྤྱོད་ཡུལ་ཡིན་མིན་གྱི་སྒོ་ནས་དེའི་སྣང་བ་དང་གནས་ཚུལ་དུ་གྲུབ་མ་གྲུབ་ཀྱི་སྒོ་ནས་དེ་འདྲའི་འཇོག་གི་ཡོད་རེད། དེ་འཇོག་དགོས་པ་དེ་ནི། ཀུན་མཁྱེན་དོལ་པོའི་རྒྱུད་བླ་མའི་འགྲེལ་བ་ལེགས་བཤད་ཉི་མའི་འོད་ཟེར་དང་རྗེ་ཐམས་ཅད་ཏཱ་ར་ནཱ་ཐའི་གསུང་མང་པོ་ནང་གསུངས་ཡོད་རེད། དེ་ཡིན་པ་དེ་འོག་གི་རྒྱ་གཞུང་དང་སུའང་དེ་འགྲུབ། དེའི་ཞོར་ལ་ད་གང་ལྟར་ནི། གལ་ཏེ་ནི་དེ་ངོར་ འཕགས་པའི་མཉམ་གཞག་ཡེ་ཤེས་ངོ་བོར་གྲུབ་པའི་ཆོས་ཡིན་ན་བདེན་པར་གྲུབ་མི་དགོས་པ་ཡིན་ན་ཀུན་རྫོབ་ཀྱི་ཆོས་དང་བདེན་མེད་ཡིན་མཉམ་ཆགས་དགོས་རེད་པ། ཀུན་རྫོབ་ཀྱི་ཆོས་དང་བདེན་མེད་ཡིན་མཉམ་ཆགས་ཀྱི་ཡོད་ན་གཅིག་སངས་རྒྱས་སྣང་ལ་གཅིག་སངས་རྒྱས་ལ་མི་སྣང་ཟེར་ནས་འགྲོ་གི་མི་འདུག་ཟེར། ངས་བལྟས་ན་ནི་ད་སྣང་ན་སྣང་མཉམ་ཡིན་དགོས་རེད། མི་སྣང་ན་མི་སྣང་མཉམ་ཡིན་དགོས་རེད་ཟེར། ད་མང་པོ་ཅིག་གིས་སྣང་མཉམ་ཁས་ལེན་གྱི་ཡོད་རེད། དེ་ནི་ཀུན་རྫོབ་ཀྱི་ཆོས་རྣམས་སངས་རྒྱས་ལ་སྣང་གི་རེད་ཟེར་གྱི་འདུག་དེ་ཡིན་ན་ཡང་སྐབས་འདིའི་སྐབས་སུ་ལུང་གཅིག་དང་ནི་རིགས་པ་འདྲ་ཁ་ཤས་ཟེར་ནས་ད་འགྲོ་མི་འགྲོ་ཤེས་ཀྱི་མ་རེད། དེ་ནི་སོ་སོའི་རྣམ་རྟོག་གི་དྲན་ཚུལ་དང་གཞུང་ལ་གཏུགས་ཚུལ་གྱི་སྒོ་ནས་ནི་བྲིས་བཞག་ཡོད། དེ་ནི་གཅིག་བྱས། དེ་གཅིག་གཞན་མ་དེ་ག་རེ་རེད་ཟེར་བ་ཡིན་ན། བདེན་གྲུབ་ཟེར་བ་དེ་བདེན་མེད་སྟོང་རྐྱང་ཙམ་ཙམ་ཅིག་ལ་བཞག་ནས་དེ་ལ་ནི་ད་ང་ཚོ་འཇོག་གི་ཡོད་མ་རེད། བདེན་མེད་སྟོང་རྐྱང་ཙམ་དེ་སྤྱིར་བཏང་ཡིན་ན་ཀུན་རྫོབ་ཆགས་རེད། ཀུན་རྫོབ་རང་ཆགས་རེད། དེ་དོན་དམ་བདེན་པའང་ཟེར་གི་མ་རེད། དེ་རྣམ་གྲངས་པའི་དོན་དམ་ཟེར་ན་སྦྱར་ན་འགྲིག་གི་རེད། དེ་ཡིན་ན་རྣམ་གྲངས་པའི་དོན་དམ་དེ་དོན་དམ་བདེན་པ་འཇོག་གི་ཡོད་མ་རེད། དེ་སྐབས་འདིའི་བདེན་གྲུབ་ཟེར་བ་དེ། རྒྱུད་བླ་མ་ནས་གསུངས་པ་དང་ནི་འཁོར་ལོ་ཐ་མའི་མདོ་ནས་གསུངས་པ་ནང་བཞིན་གྱི་ཀུན་རྫོབ་ཀྱི་སྤྲོས་པ་ཐམས་ཅད་ཀྱིས་སྟོང་ཞིང་དོན་དམ་པའི་ཡོན་ཏན་ཐམས་ཅད་རང་ཆས་སུ་རྫོགས་པ་ཞིག་ལ་དེ་འཇོག་གི་ཡོད་རེད། དེ་འཇོག་པ་དེ་ལ་བརྟེན་ནས་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་མ་ཡིན་དགག་ཏུ་བཞེད་ཀྱི་ཡོད་རེད། མ་ཡིན་དགག་བཞེད་པ་ལ་བརྟེན་ནས་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་སྒྲུབ་པ་བྱེད་ཀྱི་ཡོད་མ་རེད། ཀུན་མཁྱེན་ཇོ་ནང་བའི་ལུགས་ལ་སྒྲུབ་པ་བྱེད་ཀྱི་ཡོད་མ་རེད། འོ་ད་དེ་མ་ལ་བཀོད་བཞག་ཡོད། དེས་ན་སྐབས་འདི་ལ་ལུང་ཨ་ནི་ད་མདོ་ལུང་གི་དང་བསྟན་བཅོས་ཀྱི་ལུང་གཉིས་སུ་བྱས་ནས་དེ་ས་བཅད་བཞི་པ་དེ་དེ་འདྲའི་འདྲ་བོ་ཅིག་བྱས་ཡོད། ད་དེ་གང་ལ་གཏུག་གི་ཡོད་རེད་ཟེར་བ་ན། སྤྱིར་བཏང་འཁོར་ལོ་རིམ་པ་གསུམ་བྱས་པ་ཡིན་ན། འཁོར་ལོ་དང་པོ་སྐབས་སུ་བདེན་གྲུབ་ཟེར་ནས་ཀུན་རྫོབ་ཀྱི་ཆོས་རྣམས་བདེན་བདེན་ཟེར་ནས་ད་གྲུབ་གྲུབ་དེ་འདྲ་གསུངས་ཡོད་རེད། དེ་ཡིན་ན་ཡང་གསུངས་ཡོད་རེད་ལབ་ན་ད་ནི་ཁོ་རང་གི་གདུལ་བྱ་དང་འཚམ་པ་དགོས་རེད་གསུངས་ཡོད་རེད། དེ་ཡིན་ན། སྤྱིར་བཏང་ཡིན་ན་གདུལ་བྱ་བློ་གྲོས་མ་སྨིན་པའི་རྒྱུ་མཚན་གྱིས་ཆོས་ཉིད་བདེ་གཤེགས་སྙིང་པོ་དེ་བདེན་གྲུབ་ཡིན་མིན་གྱི་སྐོར་ལ་གསལ་ཁ་དམིགས་བསལ་སླེབས་ཡོད་མ་རེད། འཁོར་ལོ་བར་པའི་སྐབས་སུ་སྤྱིར་ལྡོག་ནས་ག་རེ་རེད། ཀུན་རྫོབ་ཀྱི་ཆོས་རྣམས་འཁོར་ལོ་དང་པོའི་སྐབས་སུ་བདེན་མེད་བསྟན་ཟིན་ནས། ཕྱིས་སུ་འཁོར་ལོ་བར་པའི་སྐབས་སུ་ད་འཁོར་ལོ་དང་པོའི་སྐབས་སུ་བདེན་གྲུབ་བསྟན་ཟིན་ནས། འཁོར་ལོ་བར་པའི་སྐབས་སུ་ད་བདེན་མེད་བསྟན་བཞག་པ་ཡིན་ན། གལ་ཏེ་ནི་ད་བདེན་གྲུབ་བསྟན་བཞག་པ་ཡིན་ན། ད་བདག་ཏུ་རྟོག་པར་འགྱུར་བའི་ནི་རྟོག་པ་ལོག་རྟོག་སྐྱེ་འགྲིག་གི་རེད། དེའི་རྒྱུ་མཚན་གྱིས་ཀུན་རྫོབ་ཀྱི་ཆོས་རྣམས་ལ་མ་ཤེས་པར་ཆོས་ཐམས་ཅད་སྤྱིར་བཏང་བདེན་མེད་འདྲ་བོ་ཅིག་སྤྱིར་ལྡོག་ནས་བདེན་མེད་འདྲ་བོ་བསྟན་པ་རེད། ཡིན་ན་ཡང་ད་མི་འཛིན་པས་ན་བདེན་པར་ཤེས་པར་བྱ་སྟེ་གསུངས་པ་འདྲ་བོ་ནང་བཞིན་གྱི་དེ་འདྲ་འདྲ་བོ་མང་པོ་ཡོད་རེད། ད་གཙོ་བོ་དེ་འཁོར་ལོ་ཐ་མའི་མདོ་སྐབས་སུ་རེད། བློ་གྲོས་རྒྱ་མཚོས་ཞུས་པའི་མདོ་སྐབས་སུ་དོན་དམ་པར་བདེན་པའི་རྒྱུ་མཚན་གྱིས་དོན་དམ་བདེན་པ་རེད་གསུངས་པ་ཅིག་དང་། ད་དེ་ལ་སོགས་པའི་མཚོན་པའི་ཡ་ནི་ལུང་འགའ་ཞིག་ཅིག་དྲངས་ཡོད། དེ་བསྟན་བཅོས་ཀྱི་དབང་དུ་བྱས་ན་རྗེ་བཙུན་བྱམས་པ་མགོན་པོའི་རྒྱུད་བླ་མ་སྐབས་སུ་རྫུན་མིན་བསླུ་མེད་ཆོས་ཉིད་དང་ཟེར་སྐབས་སུ་དེ་གསུངས། དེ་ཡི་དྲངས་བྱ་ཡོད། དེས་ན་རིགས་པ་60་པོ་གི་མྱ་ངན་འདས་པ་བདེན་གཅིག་པུ་གསུངས་པ། དེ་མ་ཚད་ཀྱི་ཡ་ནི་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་ཤེས་རང་འགྲེལ་ག་ལས་འཇིགས་མེད་སྐབས་སུ། དེ་རྩ་ཤེས་ཀྱི་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ཡིན་དང་མིན་དང་ནི་དེ་རང་འགྲེལ་ལ་གཏུག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རང་འགྲེལ་སྐབས་སུ་ཡིན་ན་དོན་དམ་པར་བདེན་པ་ཡིན་པའི་རྒྱུ་མཚན་གྱིས་དོན་དམ་བདེན་པ་རེད་ཟེར། དོན་དམ་པར་བདེན་པ་ཟེར་དེ་གསུངས་གསལ་པོ་གསུངས་ཡོད་པའི་རྒྱུ་མཚན་གྱིས་ད་ང་ཚོས་དེ་སྐོར་ལ་ཁུངས་གཏུགས་ནས་དེ་གསུང་གི་ཡོད་རེད། ཡིན་ན་ཡང་འགའ་ཞིག་གིས་ད་བདེན་པ་ཡིན་ཀྱང་བདེན་པར་མ་གྲུབ་ཟེར་དེ་གསུང་གི་འདུག་དེ་མ་ཚད་ཀྱི་ངག་རྒྱུན་ཁྲོད་ནང་འུར་སྟོན་གཉིས་བདེན་པའི་ར་ལ་རྩོད་ཟེར་དེ་འདྲ་ཞིག་གསུང་རྒྱུན་ཅིག་ཡོད་རེད། སྤྱིར་བཏང་འུར་སྟོན་རིན་པོ་ཆེ་དང་ཀུན་མཁྱེན་དོལ་པོ་བ་གཉིས་ཀྱི་ཨ་ནི་དེ་ཀུན་མཁྱེན་དོལ་པོ་བས་བདེན་པ་ཡིན་ན་བདེན་པར་གྲུབ་དགོས་རེད་ཟེར། འུར་སྟོན་རིན་པོ་ཆེ་བདེན་པ་ཡིན་ཀྱང་བདེན་པར་གྲུབ་དགོས་མ་རེད་ཟེར་དེའི་སྐོར་ལ་ནི་རྩོད་པ་བྱས་པ་དེ་ནི་གསུང་རྒྱུན་ཡོད་རེད། དེ་མ་ཚད་ཀྱི་ད་ལྟ་དེ་གསར་གྱི་མཁས་པ་ཆེན་པོ་ཨ་ནི་ངག་དབང་ཆོས་གྲགས་རྒྱལ་མཚན་བོད་ཀྱི་གྲུབ་མཐའ་སྐབས་སུ་དེ་གསུངས་ཡོད་རེད། དེ་བདེན་གྲུབ་ཞེས་པའི་དེ་ཨ་ནི་ད་ཐ་སྙད་ཡོད་དང་མེད་རྒྱ་གར་མཁས་པ་གིས་དེ་སྤྱིར་བཏང་ང་ཚོས་ད་ལྟ་ད་ག་རེ་བྱས་ཐ་སྙད་ཡོད་དང་མེད་ཟེར། ང་ཚོས་ད་ནི་འདི་རྒྱུ་སྟངས་ཀྱི་རིམ་པ་དེ་ཡོད་མེད་ཟེར་གི་ཡོད་མ་གཏོགས། ཡང་ཅིག་རྒྱ་གར་ཡིན་ཏེ་བཀའ་བསྟན་ལ་སོགས་པ་ཁོང་ཚོ་རྒྱ་གར་སྐད་ཆ་བཤད་གི་ཡོད་ཀྱི་རེད། ཨ་ནི་བདེན་གྲུབ་ཟེར་ང་ཚོ་བོད་ཀྱི་ཐ་སྙད་བཏགས་ཀྱི་ཡོད་རེད་ཡོད་མ་རེད་དེ་ཟེར་གི་མེད། སྤྱིར་བཏང་ཡིན་ན་བདེན་གྲུབ་ཟེར་དེ་བསྒྱུར་བོད་ཀྱི་བསྒྱུར་བ་དེ་རྒྱ་གར་ནང་ད་ལྟ་བསྒྱུར་རང་བྱེད་དེ་བསྒྱུར་ཡོད་དེ་བསྟན་བཅོས་ནང་ལ་བདེན་གྲུབ་ཟེར་ཐ་སྙད་མཐོང་གི་ཡོད་རེད་ཡོད་མ་རེད་ཟེར་བ་ཡིན་ན་དེ་མཐོང་གི་ཡོད་རེད། དེ་ཡོད་དེ། དེ་ལྟར་ཤེས་རབ་བརྟགས་པ་ཡང་། རང་ངོ་བོ་དོན་དམ་དུ། ཤིན་ཏུ་ཡང་ནི་གྲུབ་པས་ན་ཟེར་ནས་དབུ་མ་སྒོམ་རིམ་སྐབས་སུ་གསུངས་འདུག་འོ་དེའི་དགོས་མཁོ་རྒྱུ་མཚན་གྱིས་དེ་གསུང་གི་ཡོད། དེ་སྒང་ལ་དོན་དམ་པར་བདེན་པའི་རྒྱུ་མཚན་གྱིས་བདེན་གྲུབ་ཟེར་བ་དང་། དེ་མ་ཚད་ཀྱི་སྤྱིར་བཏང་རྒྱུད་ཀྱི་སྐབས་སུ་ཅི་ཡང་ད་གང་ལྟར་ལྷ་མོ་སྒྲ་དབྱངས་ཀྱི་རྒྱུད་གང་ནང་བདེན་གྲུབ་ཟེར་དེ་ཚིག་དེ་འདུག་ད་ག་རེ་ཟེར་དེ་ནི་ཡིན་ན་དོན་དེ་ལོག་པ་རེད་པ། དེས་ན་ས་བཅད་ལྔ་པ་ཞེས་པ་ཡིན་ན་ད་ཆོས་ཉིད་ནི་བདེན་གྲུབ་ཞེས་པའི་བདེན་གྲུབ་དེ་ནི་སྤྱིར་བཏང་བདེན་གྲུབ་དང་འགལ་ཞེས་བདེན་གྲུབ་གཉིས་ཀའི་ཤེས་བྱ་ལ་དེ་ནི་སྲིད་མི་སྲིད་ཀྱི་ཁྱད་པར་དེ་གཉིས་ཀྱི་ཁྱད་པར་ག་འདྲ་འཇོག་དགོས་རེད་ཟེར་བ་ཡིན་ན། ད་ཆོས་ཉིད་བདེན་གྲུབ་ཀྱི་དོན་དེ་གོང་ནས་ངས་དེ་བཤད་ཚར་བ་རེད། ད་གང་ལྟར་འགལ་ཞེས་བདེན་གྲུབ་དེ་ག་འདྲ་འཇོག་དགོས་རེད་ཟེར་བ་ཡིན་ན། སྤྲོས་པའི་བདེན་གྲུབ་ཟེར་བ་དང་འགལ་ཞེས་བདེན་གྲུབ་ཟེར་དེ་ཁྱད་པར་རེད། དེ་ལ་སོགས་གསུང་དགོས་རེད། དེ་ག་འདྲ་འཇོག་སྤྱིར་བཏང་བརྟག་པ་མཐའ་བཟུང་གིས་བཞག་ན་མ་གཏོགས་སྤྱིར་བཏང་ཡོད་མ་རེད་བ། དེ་བག་ཆགས་ཀྱི་སྣང་ཙམ་དང་རྟོག་པས་བཞག་ཙམ་ལ་མ་ལྟོས་པར་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཞིག་ལ་འགལ་ཞེས་བདེན་གྲུབ་ཟེར་དེ་འཇོག་དགོས་རེད། དེ་ལ་སྤྲོས་པའི་བདེན་གྲུབ་པའང་གསུང་དགོས་རེད། དེ་ལྟར་ནི་ཀུན་མཁྱེན་ཇོ་ནང་བས་བཞེད་ཀྱི་ཡོད་མ་རེད། དེ་མེད་པ་དེ་གང་ཅིག་ལུང་དྲངས་ནས་དེ་མང་པོ་སྒྲུབ་བྱ། དེ་དྲུག་པ་དེ་ནི་ད་རིགས་པས་དཔྱད་བཟོད་དུ་གྲུབ་མ་གྲུབ། དེ་ལ་ནི་མཁས་པ་མང་པོ་གིས་ནི་ རྙིང་མ་གི་ཕྱོགས་ན་ཡོད་རེད། ས་སྐྱ་གི་ཕྱོགས་ན་ཡོད་རེད། བཀའ་བརྒྱུད་ཕྱོགས་ན་ཡོད་རེད། མང་པོ་ཅིག་གི་བདེན་གྲུབ་རེད་ཟེར་ཡ་དེ་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་རིགས་པས་དཔྱད་བཟོད་དུ་མ་གྲུབ་པ་རེད་ཟེར། མང་ཆེ་བ་གིས་དེ་འདྲ་གསུང་གི་ཡོད་རེད། ཡིན་ན་ཀུན་མཁྱེན་ཇོ་ནང་བའི་ལུགས་ལ་རིགས་པས་དཔྱད་བཟོད་དུ་གྲུབ་པ་རེད་ཟེར། རྒྱུ་མཚན་ག་རེ་བྱས་ན། ད་གང་ལྟར་ཅིག་བདེན་མེད་སྒྲུབ་བྱེད་ཀྱི་རིགས་པ་གིས་གནོད་ཀྱི་མི་འདུག་ཟེར། གཅིག་དུ་བྲལ་གྱི་རིགས་པ་ཡིན་ན་འདྲ། ད་ལྟ་ནི་རྟེན་འབྲེལ་གྱི་རིགས་པ་ཡིན་ནའང་འདྲ། དེ་ལ་སོགས་པ་གནོད་ཀྱི་མི་འདུག་མི་གནོད་པ་དེ་ཨོ་ཀེ་ལུང་གི་དང་རྟེན་འབྲེལ་གྱི་རིགས་པ་གི་དེ་ལ་སོགས་པ་མི་གནོད་པ་དེ་གི་ཆ་དང་། རྩ་ཤེས་རང་ན་ནི་ལྟོས་གྲུབ་མ་ཡིན་པ། ལྟོས་པ་མ་ཡིན་པ། འོ་དེ་ལ་སོགས་པ་གསལ་པོ་གསུངས་བསྡད་འདུག་དེ་མ་ཚད་ཀྱི་མདོ་མང་པོའི་ནང་ལ་ཡང་རྟེན་འབྲེལ་ཞེས་པ་དེ་རྒྱུ་རྐྱེན་ལས་སྐྱེ་བ་ཅིག་ལ་གསུང་གི་འདུག་ཟེར། རྒྱུ་རྐྱེན་མ་སྐྱེ་བ་ལ་རྟེན་འབྲེལ་ཅིག་གསུང་གི་མི་འདུག་ཟེར། རྒྱུ་རྐྱེན་ལས་སྐྱེ་བ་ཅིག་ཚར་མ་ཚར་དེ་ཡང་ང་ཚོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལྟ་བུ་བསམ་བློ་བཏང་ནས། མདོ་སྡེ་པ་ལྟ་བུ། ད་བྱེ་བྲག་སྨྲ་བ་ཟེར་གྱི་མ་རེད་པ། མདོ་སྡེ་པ་ལྟ་བུ་བསམ་བློ་བཏང་ནས་དངོས་པོ་དེ་རྒྱུ་རྐྱེན་ལས་སྐྱེ་བ་རེད་ཟེར། དངོས་མེད་ཀྱི་ཆོས་རྣམས་རྒྱུ་རྐྱེན་ལས་སྐྱེ་བ་མ་རེད་ཟེར་དེ་ཟེར་གྱི་མ་རེད། སྐབས་འདིའི་རྒྱུ་རྐྱེན་ལས་སྐྱེ་མ་སྐྱེའང་གསུང་རྒྱུ་ཡོད་རེད། སྤྱིར་བཏང་ནས་རྣམ་རྟོག་གི་འདུ་བྱས་པ་ལས་སྐྱེ་བ་ཡིན་མིན་གྱི་སྒོ་ནས་བསམ་བློ་བཏང་དགོས་འདུག་ཟེར། ལན་སློང་བ་ཞིག་གིས་དེ་དྲི་བ་ཞིག་གནང་རོགས་གནང་། འོ་ལགས་སོ། དེ་ནས་གོང་ས་བླ་མའི་རྣམ་འདྲེན་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་དང་། དེ་ནས་སྔ་འགྱུར་བཀའ་ཐོག་ཨ་ཟི་མོ་སིལ་མདོ་སྔགས་ཆོས་འཁོར་གླིང་གི་བསྟན་པའི་མངའ་བདག་ཆེན་པོ་ཨ་ཟུམ་རྣམ་སྤྲུལ་འགྱུར་མེད་རྒྱ་མཚོ་རིན་པོ་ཆེ་རྣམ་གཉིས་གཙོས་པའི་རིས་སུ་མ་ཆད་པའི་དེ་ནས་བསྟན་འཛིན་སྐྱེས་ཆེན་དམ་པ་ཡོངས་ཀྱི་གུས་ཕྱག་སྔོན་དུ་བཏང་ནས། དེ་ནས་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོར་ཕེབས་པའི་དེ་ནས་མཁས་བཙུན་བཟང་པོ་དཔལ་ལ་མངའ་དབང་འབྱོར་བ་གཙོ་སྐྱོང་བ་དང་དམ་བཅའ་གཙོས་པའི་མཁན་སློབ་དགེ་བའི་བཤེས་གཉེན་དང་བཙུན་པ་བཙུན་མ་ཡོངས་ལ། དེ་ནས་དྲི་བ་དྲི་མཁན་ཡོངས་ཀྱི་སྐུ་ཚབ་བྱས་ནས་འཚམས་འདྲི་ཕྱི་དྲོ་བདེ་ལེགས་ཞུ་བ་དང་འབྲེལ། དེ་ནས་ད་རྩོམ་ཤོག་འདི་ལྟ་བུ་ལ་མཚོན་ན་ནི་ད་མདོ་སྔགས་རབ་འབྱམས་ཀྱི་གནད་དོན་གསལ་བར་བྱེད་པ། དེ་ནས་ཀུན་མཁྱེན་དོལ་པོ་དང་ཀུན་མཁྱེན་ཇོ་ནང་དང་། དེ་བཞིན་དུ་རྗེ་བཙུན་ཏཱ་ར་ནཱ་ཐ་ལ་སོགས། དེ་ནས་བཀའ་བསྟན་གྱི་རྗེས་སུ་འབྲངས་ནས་རྩོམ་ཤོག་ཚད་ལྡན་ཞིག་རྩོམ་གནང་བ་ལ། ད་ང་འདྲ་བོ་ཞིག་གིས་དེ་ནས་དྲི་བ་དྲི་ཡ་གི་སྤོབས་པ་ཡང་སླེབས་ཀྱི་མི་འདུག་སྟེ། ཡིན་ན་ཡང་ད་གླེང་སློང་བ་ཡིན་དུས་དྲི་བ་ཆུང་ཆུང་ཅིག་དྲི་ཆོག་པ་བྱེད། ད་དྲི་བ་དང་པོ་དེ་གང་ཡིན་ཟེར་དུས། ད་ལྟ་ཆོས་ཉིད་བདེན་གྲུབ་ཅེས་པའི་གང་ལ་འཇོག་དགོས་ཡིན་མིན་སྐབས་སུ། དེ་ནས་སངས་རྒྱས་དེ་ལ་བདེན་གྲུབ་ཆོས་ཁོ་ན་སྣང་། བདེན་མེད་ཀྱི་དེ་ནས་ཆོས་ནི་སོ་སོར་སྐྱེ་བོ་ལ་སོགས་སྣང་བའི་ཆོས་དེ་མི་སྣང་ཟེར་དེ་ནས་གསུངས་ཡོད་རེད་ལ། ལགས་སོ། དེའི་སྐབས་སུ་དེ་ནས་དེའི་རྒྱབ་རྟེན་ལུང་དེ་ལ་དེ་ནས་རྗེ་བཙུན་ཏཱ་ར་ནཱ་ཐ་གིས་ནི། ཁ་ཅིག་སངས་རྒྱས་ཀྱིས་མ་དག་པའི་སྣང་བ་ཐམས་ཅད་གཟིགས་ཀྱང་བདེན་འཛིན་མེད་པས་མ་འཁྲུལ་བ་ཡིན་ནོ་ཟེར་སྐད་ཟེར་ཏེ། དེའི་སྐབས་ཀྱི་ཁ་ཅིག་ཟེར་དེ་སྔ་རྒོལ་དེ་སུ་ཆགས་ཡོད་རེད། དེ་ལ་སོགས་པ་ཁོང་གིས་ནི་སྔོན་མེད་ལེགས་བཤད་ནང་གསུངས་ཡོད་རེད། དེ་ཁ་ཅིག་དེ་སྤྱིར་བཏང་ཡིན་ན། འདི་འདྲ་བོ་ཅིག་དམིགས་བསལ་གྱི་ཁོང་གིས་གསལ་ཁ་གསུངས་ཡོད་མ་རེད། གསུངས་མེད་ན་ཡང་དེ་ཁ་ཅིག་དེ་ང་རང་གིས་ལྟ་བ་ཡིན་ན། ད་དེ་གང་ལྟར་སྤྱིར་བཏང་ཀུན་རྫོབ་ཀྱི་ཆོས་སྣང་བྱེད་མཁན། ཨ་ནི་སངས་རྒྱས་ལ་ཀུན་རྫོབ་ཀྱི་ཆོས་སྣང་བྱེད་མཁན་ཚོ་མང་པོ་འདུག་བ་ལ། འོ་དེའི་ངོ་ལ་ནི་སྤྱིར་བཏང་ནི་གསུང་གི་ཡོད་ས་རེད། ད་དེ་མང་པོ་ཅིག་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཀུན་རྫོབ་ཀྱི་ཆོས་རྣམས་སངས་རྒྱས་ལ་སྣང་གི་རེད། ཡིན་ན་ཡང་བདེན་འཛིན་ཡོད་མ་རེད། དེའི་རྒྱུ་མཚན་གྱིས་སྐྱོན་ཡོད་མ་རེད་ཟེར་དེ་འདྲའི་གསུང་མཁན་མང་པོ་ཞིག་ཡོད་རེད། ད་ང་ཚོ་བོད་ཀྱི་ནི་མཁས་པ་ཁྲོད་ནང་ལ་དེ་འདྲ་མང་པོ་བྱུང་ཡོད་རེད། ཆོས་བརྒྱུད་མང་པོ་ནང་དེ་བྱུང་ཡོད་རེད། ད་དེ་ལ་ཆ་ག་ལ་ཚང་མ་ནི་སྤྱི་ལྡོག་འདྲ་བོ་ཅིག་བཤད་ཡིན་ས་རེད་ལ། ལགས་སོ། དེ་ནས་ད་ལྟ་སངས་རྒྱས་ལ་དེ་ནས་ཀུན་རྫོབ་ཟེར་ན་མི་འདུག་ད་བདེན་མེད་ཀྱི་ཆོས་དེ་མི་སྣང་ཟེར། དེ་མི་སྣང་བ་དེ་སངས་རྒྱས་རང་སྣང་ལ་མི་སྣང་བ་རེད་དམ། ཡང་ན་གཞན་སྣང་ལ་མི་སྣང་བ་རེད། སངས་རྒྱས་ལ་སྤྱིར་བཏང་ཡིན་ན་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། སངས་རྒྱས་རང་སྣང་ཟེར་ཡ་དེ་གཞན་སྣང་ཟེར་ཡ། སྤྱིར་བཏང་ཡིན་ན་སངས་རྒྱས་ཀྱི་རང་སྣང་ཡིན་ན་ང་ཚོ་ད་ལྟའི་ནི་ཆོས་ཉིད་ཡིན་པས་ཁྱབ་ཟེར་དེ་གསུངས་འགྲོ་གི་འདུག་བ། དེ་ནས་སངས་རྒྱས་ཀྱི་གཞན་སྣང་ཟེར་བ་ཡིན་ན། སངས་རྒྱས་ལ་གཞན་སྣང་ཟེར་ན་དམིགས་བསལ་གྱིས་ནི་དེ་འདྲ་གསུང་གི་ཡོད་མ་རེད། ད་གཞན་སྣང་ལབ་པ་ཡིན་ན་ཆོས་ཉིད་ཀྱི་སངས་རྒྱས་རང་གི་སྣང་བ་དེ་གཞན་སྣང་། སེམས་ཅན་ལ་གང་ལྟར་ཀུན་རྫོབ་ཀྱི་ཆོས་སྣང་ཚུལ་གྱི་རིམ་པ་དེ་གཞན་སྣང་ཟེར་འཇོག་གི་ཡོད་རེད། སངས་རྒྱས་ལ་ཁོ་རང་ལ་སྣང་བ་དེ་དོན་དམ་བདེན་པར་བདེ་བར་གཤེགས་པའི་སྙིང་པོ་མ་གཏོགས་འཇོག་ཡ་ཡོད་མ་རེད་ཟེར་གྱི་ཡོད་རེད། ད་སངས་རྒྱས་གཞན་སྣང་ལ་དེ་ཀུན་རྫོབ་ཆོས་ལ་སོགས་སྣང་ཡ་ཡོད་ར། ལའོ། སངས་རྒྱས་གཞན་སྣང་ལ། ཨོ། སངས་རྒྱས་གཞན་སྣང་ལ་ཀུན་རྫོབ་ཀྱི་ཆོས་སྣང་གི་ཡོད་རེད་ཡོད་མ་རེད་ཟེར་ངོ་རེད་པས། ལགས་སོ། སངས་རྒྱས་གཞན་སྣང་ལབ་པས་ན་ཁྱེད་ག་འདྲ་ལབ་དགོས་རེད། སངས་རྒྱས་གཞན་སྣང་ཟེར་བ་དེ། ཡང་ན་ནི། ཆོས་ཉིད་ལས་སྣང་བ་ལས་ལོགས་སུ་ལ་སངས་རྒྱས་གཞན་སྣང་ཟེར་དགོས་རེད་པས། ཡང་ན་གདུལ་བྱ་གི་སྣང་ཚུལ་ལ་བརྟེན་ནས་སངས་རྒྱས་གཞན་སྣང་ཟེར་དགོས་རེད་པས། ག་འདྲ་གོ་དགོས་ཡོད་རེད། གདུལ་བྱ་འདི་ཚོ་ཡི་དེ་ནི་སྣང་ངོ་ལ་གཞན་སྣང་ཟེར། རེད་རེད་རེད། དཔེར་ན། སྤྱིར་བཏང་ཡིན་ན་གདུལ་བྱ་གི་སྣང་ཚུལ་ལ་བྱས་པ་ཡིན་ན་ད་ཁོ་རང་ལ་སྣང་བ་ཡོད་རེད་པ། དེ་སངས་རྒྱས་ཀྱི་རང་སྣང་ཆགས་ཀྱི་ཡོད་མ་རེད། སངས་རྒྱས་ཀྱི་སྣང་བ་ཆགས་ཀྱི་ཡོད་མ་རེད་པ། དེ་སངས་རྒྱས་གདུལ་བྱ་གི་སྣང་བ་དེ་སངས་རྒྱས་ཀྱིས་མཁྱེན་གྱི་ཡོད་རེད། རྟོགས་ཀྱི་ཡོད་རེད། མཁྱེན་ནས་ཆོས་རྣམས་མ་གཟིགས་ཕྱིར་ཟེར་ང་ཚོ་རྟ་མཆོག་མངོན་རྟོགས་རྒྱན་གསུང་གི་འདུག་བ། འོ་དེ་ནང་བཞིན་གྱི་དགོངས་པ་བླངས་འགྲོ་དགོས་རེད། ལགས་སོ་ལགས་སོ། ད་ཕལ་ཆེར་དྲི་བ་འདི་གམ་ཅིག་ཡིན་ས་རེད་ང་རང་གི། ལགས་སོ། ད་རྣམ་པ་ཚོ་གིས་གོང་དུ་ཞུས་པ་ནང་བཞིན་བྱས་ནས་དེ་ནི་ཚིག་ཉུང་ལ་དོན་འདུས་པའི་སྒོ་ནས་དེ་དྲི་བ་ཅིག་གནང་རོགས་གནང་། ཐོག་མ་དེ་མཁན་པོ་ལྷག་པ་ཚེ་རིང་ཅིག་རེད་ཤག་གཅིག་ད་ལྟ་ས་བཅད་ལྔ་པ་ནང་ལ་བདེན་གྲུབ་དེ་བཤད་འོང་སྐབས་སུ་རང་ཉིད་ཀྱི་བདེན་གྲུབ་དང་དགག་བྱའི་བདེན་གྲུབ་ཟེར་ནས་རྣམ་པ་གཉིས་འདྲ་བོ་བཞག་ཡོད་འདུག་ལ། ལགས་སོ། དེ་འདིའི་སྐབས་སུ་རང་བཞིན་བདེན་གྲུབ་ཟེར་དེ། ད་སེམས་ཀྱི་གནས་ལུགས་རིན་ཐང་བདེ་བར་གཤེགས་པའི་སྙིང་པོ་དེར་བཞག་ཡོད་དང་དེ་ནི་ག་འདྲ་ཅིག་ལ་ངོས་བཟུང་ཡོད་ལ་སྤྱིར་བཏང་། ལགས་སོ། ཏག་ཏག་གོ་མ་སོང་ག་ལ། འདིའི་སྐབས་སུ་རང་བཞིན་བདེན་གྲུབ་དང་དགག་བྱའི་བདེན་གྲུབ་ཟེར་རྣམ་པ་གཉིས་བཞག་ཡོད་འདུག་ལ། དགག་བྱའི་བདེན་གྲུབ་ལ་རེད་པས། ས་བཅད་ལྔ་པ་ལ། ལགས་སོ་ལགས་སོ། ཨ་ནི་དེ་མ་སོང་ཁྱེད་ཀྱི་རང་བཞིན་བདེན་གྲུབ་དང་དགག་བྱའི་བདེན་གྲུབ་གཉིས་ཁྱད་པར་འདྲ་བོ་བཞག་ཡོད་འདུག་ལ། ལགས་སོ། རང་བཞིན་བདེན་གྲུབ་ཟེར་དེ་དེ་ནི་གནས་ལུགས་ད་བདེ་གཤེགས་སྙིང་པོ་དེར་བཞག་ཡོད་དང་དེ་ནི་ག་འདྲ་ཅིག་ལ་ངོས་བཟུང་ཡོད་ལ། དགག་བྱའི་བདེན་གྲུབ་དེ་གང་ལ་ངོས་བཟུང་གི་ཡོད་རེད་ལབ་རེད་པ། རང་བཞིན་གྱི་བདེན་གྲུབ་གསུངས་འདུག་ལ། རང་བཞིན་བདེན་གྲུབ། ལགས་སོ། རང་བཞིན་བདེན་གྲུབ་ཟེར་དེ་ད་ག་འདྲ་ཅིག་ལ་བཞག་ཡོད། སྤྱིར་བཏང་རིན་ཐང་བདེ་བར་གཤེགས་པའི་སྙིང་པོ་ཁོ་རང་ལ་བཞག་ཡོད་དང་ད་སྤྱིར་བཏང་དེའི་སྐབས་སུ་བདེན་གྲུབ་ཟེར་དེ་རང་གི་ངོ་བོ་མི་སྟོང་བའི་ཆར་བཞག་ཡོད་རེད་པས་ལ། རང་ངོ་བོ་མི་སྟོང་བ་རེད་ཟེར་དགོས་རེད། ང་ཚོ་བདེན་གྲུབ་ཟེར་ཡ་དེ། ཆོས་ཉིད་བདེན་གྲུབ་ཟེར་ཡ་འདུག་བ་ལ། ལགས་སོ། ཆོས་ཉིད་བདེན་གྲུབ་རེད་གསུང་ཡ་དེ་རང་ངོ་བོ་མི་སྟོང་བའི་ཆ་ལ་གསུང་གི་ཡོད་རེད། ལགས་སོ་ལ། དེ་ནི་ད་བདེ་གཤེགས་སྙིང་པོ་དེ་ཁོ་རང་རང་ངོ་བོ་རང་བཞིན་མ་སྟོང་པ་བདེན་གྲུབ་དེ་འདྲ་ཡིན། བདེན་པ་གྲུབ་པ་དེ་འདྲ་ཅིག་ཡིན་ལབ་དགོས་ཡོད་རེད་པས། བདེན་པ་གྲུབ་པ་རེད་ཟེར་ཁས་ལེན་དགོས་རེད། ལགས་སོ། དེ་ནི་དེ་བྱེད་འོང་དུས་སྤྱིར་བཏང་ང་ཚོ་ད་སངས་རྒྱས་ཀྱི་མདོ་ནང་ལ་སྟོང་ཉིད་16་དེ་འདྲ་བཤད་འོང་བའི་སྐབས་སུ་དེ་ནི་འདུས་མ་བྱས་སྟོང་པ་ཉིད་དང་གསུངས་འོང་སྐབས་ད་དེའི་སྐབས་སུ་འདུས་མ་བྱས་ཟེར་དེ་དེ་ནི་ད་ལྟ་རིན་ཐང་བདེ་བར་གཤེགས་པའི་སྙིང་པོ་དེ་ལ་ངོས་བཟུང་བ་དང་དེ་ནི་ག་འདྲ་ཅིག་ལ་ངོས་བཟུང་བ་ལ་དེའི་སྐབས་སུ། འདུས་མ་བྱས་སྤྱིར་བཏང་སྟོང་ཉིད་16་བཤད་འོང་རེད་བ་ལ། རེད་ལ། སྟོང་ཉིད་16་བཤད་འོང་སྐབས་སུ་འདུས་མ་བྱས་སྟོང་པ་ཉིད་དང་མཐའ་ལས་འདས་པ་སྟོང་པ་ཉིད་དང་ཟེར་ད་དེ་འདྲའི་མར་བགྲངས་འོང་འདུག་བ། རེད་རེད། དེ་འདྲའི་བགྲངས་འོང་སྐབས་སུ་དེའི་སྐབས་སུ་འདུས་མ་བྱས་སྟོང་པ་ཉིད་ཟེར་དེ་ནི་དེ་འདྲའི་གི་ད་སེམས་ཀྱི་གནས་ལུགས་དེ་ལ་ངོས་བཟུང་ཡོད་རེད་པས། ཡིན་ན་གཞན་པ་དེ་འདྲ་ཅིག་ལ་ངོས་བཟུང་ཡོད་རེད་ཞུ་ཡ་ཡིན། སྤྱིར་བཏང་སྟོང་ཉིད་16་སྐབས་སུ་ནི་འདུས་བྱས་ཀྱི་སྟོང་པ་ཉིད་དང་འདུས་མ་བྱས་ཀྱི་སྟོང་པ་ཉིད་དེ་འདྲ་གསུང་གི་འདུག་ལ། དེ་གསུང་བའི་སྐབས་སུ་ནི་ཀུན་མཁྱེན་ཇོ་ནང་བས་སྤྱིར་བཏང་ཡིན་ན་ནི། དེ་བདེན་གྲུབ་དེ་ལ་བདེན་གྲུབ་ཟེར་གི་འདུག་སྟོང་ཉིད་དེ་ལ་འཇོག་ཚུལ་རྣམ་པ་གཉིས་ཀྱིས་འཇོག་དགོས་རེད། དོན་དམ་གྱི་འཇོག་ཚུལ་གཅིག་དང་ཀུན་རྫོབ་ཀྱི་འཇོག་ཚུལ་གཉིས་གསུང་དགོས་རེད། དོན་དམ་གྱི་འཇོག་ཚུལ་བཤད་པ་ཡིན་ན་སྟོང་གཞི་ཡང་ད་ག་རང་བྱས་ནས་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་བཞག་གི་ཡོད་རེད། ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ནི་གང་ལྟར་ཀུན་རྫོབ་ཀྱི་སྤྲོས་པའི་འདུས་མ་བྱས་ཟེར་ཡ་ཡིན་ན་འདྲ་གི། ད་དེ་ལ་སོགས་པའི་སྟོང་པ་བཞག་ན་འགྲིག་གི་ཡོད་རེད་ལ། མཁན་པོ་ནོར་བུ་བཀྲ་ཤིས་ལགས་ཀྱིས་ད་ན་དེའི་རྗེས་སུ་དགེ་བཤེས་ཚུལ་ཁྲིམས་ལགས་ཀྱིས་ད་དྲི་གནང་རོགས་གནང་། ཨོ་ལགས་སོ། ཨ་ནི་འདི་ལ་དཔྱད་རྩོམ་དམ་བཅའ་སློབ་དཔོན་ཤེས་རབ་གྲགས་པ་མཆོག་ལ་བཀའ་འདྲི་ཞུ་ཡ། འདི་ལ་ནི་ཆོས་ཉིད་བདེན་གྲུབ་ཏུ་གསུངས་ཡོང་དུས་ནི་ཆོས་ཉིད་བདེན་གྲུབ་དེ་ད་དགག་བྱ་མ་ཡིན་གསུང་གི་ཡོད་རེད་བ། རེད་ལགས། ད་དེ་མ་ཡིན་ཡོང་དུས་ད་རིགས་པའི་དགག་བྱ་དང་ལམ་གྱི་དགག་བྱ་གང་ཡང་མ་ཡིན་གསུང་གི་ཡོད་ས་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་ད་དཔེར་ན་གཅིག་ཏུ་གྲུབ་ཀྱི་རིགས་པ་ལ་སོགས་པ། ཨ་ནི་ཐལ་འགྱུར་ཐུན་མོང་དང་ཐུན་མོང་མ་ཡིན་པའི་གཏན་ཚིགས་དེ་ཚོ་གིས་ད་དགག་ཐུབ་ཀྱི་ཡོད་མ་རེད་བ། རེད་ལགས། ད་དེ་འདྲ་ཡིན་དུས་ཨ་ནི་མི་ཐུབ་པའི་རྒྱུ་མཚན་གཙོ་བོ་ག་རེ་ལ་ཐུག་རེད། རྒྱུ་མཚན་གཅིག་དེ་རེད། གཉིས་ནི་གལ་སྲིད་ཨ་ནི་ཆོས་ཉིད་བདེན་གྲུབ་དེ་ཨ་ནི་དགག་པ་ཡིན་ན། ཡིན་གཅིག་མིན་གཉིས་ཨ་ནི་ཆོས་ཉིད་བདེན་གྲུབ་ཀྱི་ཨ་ནི་ངོ་བོ་ཟེར་དགོས་ན་འདྲ་རང་བཞིན་དེ་དགག་དགོས་རེད་བསམ་གྱི་མི་འདུག་གཙོ་བོ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་གང་ཡིན་ན་ཡང་བརྟག་ཅིང་དཔྱད་ཡོང་དུས་ཨ་ནི་མ་གྲུབ་པ་ཅིག་ཨ་ནི་མ་བརྟགས་མ་དཔྱད་པའི་ངོ་ལ་ད་གང་ཟག་རང་རང་སོ་སོ་གི་ཀུན་རྫོབ་ཏུ་འཛིན་པའི་འཛིན་པ་ཡིན་ན་འདྲ། དོན་དམ་པར་འཛིན་པའི་འཛིན་པ་ཡིན་ན་འདྲ། ཞེན་པ་ཅིག་སླེབས་ཡོང་དུས་དེ་ལྟ་བུའི་ཞེན་པ་དེ་ཆོས་ཉིད་ལ་ཞེན་པ་ཡིན་ན་ཡང་དགག་དགོས་ཡ་འདྲ་བོ་དེ་འདྲའི་མཐོང་གི་འདུག་དེའི་སྒང་ལ་དགོངས་ཚུལ་ག་རེ་ཡོད་ན། ལགས་སོ། ང་ཚོས་ནི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ལབ་ན་འདྲ་གི། ཆོས་ཉིད་བདེན་གྲུབ་རེད་ཟེར་དེ་རིགས་པའི་དགག་བྱ་མ་ཡིན་པ་གཙོ་བོ་དེ་གཅིག་གི་སྒྲ་རྟོག་གི་དཔྱད་གཞི་གིས་ཁོ་ལ་གཏན་ལ་འབེབས་ཐུབ་ཀྱི་ཡོད་མ་རེད། ད་སྒྲ་དང་རྣམ་རྟོག་གི་དཔྱད་གཞི། ད་ཡིད་ཀྱི་རྣམ་རྟོག་གིས་ཀུན་ནས་བསླངས་པའི་སྒྲའི་བརྗོད་པ་དེ་དང་། དེའི་རྣམ་རྟོག་གཉིས་ཀྱིས་གང་ལྟར་ནི་དཔྱད་གཞི་དེ་ནི་བརྗོད་ཐུབ་ཀྱི་མེད་པའི་རྒྱུ་མཚན་གྱིས་དེ་རིགས་པ་གི་ཡུལ་ལས་འདས་པ་རེད་ཟེར། དེའི་རྒྱུ་མཚན་གྱིས་དེ་ནི་བཀག་མི་ཐུབ་པ་དེ་གཙོ་བོ་དེ་ཆགས་ཡོད་རེད། གཅིག་བྱས། གཅིག་དེ་ད་ལྟ་མཁན་རིན་པོ་ཆེ་གིས་ད་ལྟ་ གསུང་བ་དེ་ཕྱི་མ་དེ་ག་རེ་གསུངས་སོང་ལ། དེའི་རང་བཞིན་དེ། གཙོ་བོ་ང་ཚོས་ད་དབུ་མ་པའི་ནི་དགག་བྱ་ངོས་འཛིན་པ་གི་རྒྱུ་མཚན་གཙོ་བོ་དེ་ད་ཞེན་པ་གི་དགོས་རེད་བ། ཞེན་པ་ཆོད་དགོས་རེད་བ། རེད་རེད་རེད། ཞེན་པ་ཆོད་དགོས་དུས་ཨ་ནི་ཆོས་དང་ཆོས་ཉིད་ཆོས་ཅན་ག་རེ་ཡིན་ན་ཡང་གང་ལ་ཞེན་པ་ཡོད་ན་དེ་ལ་ཕལ་ཆེར་དགག་པ་བཏང་དགོས་ཀྱི་རེད་བསམ་གི་འདུག་རེད་རེད། ཆོས་ཉིད་ལ་གལ་སྲིད་དཔེར་ན། ད་མ་ཡིན་དགག་ལ་ཞེན་སོང་ན་འདྲ། མེད་དགག་ལ་ཞེན་སོང་ན་འདྲ། གཞན་སྟོང་ལ་ཞེན་ན་འདྲ། རང་སྟོང་ལ་ཞེན་ན་འདྲ། ཞེན་པ་ཡོད་ཚར་བའི་གཞུག་ལ་དགག་པ་བཏང་དགོས་རེད་བསམ་གི་ཡོད། རེད་རེད་རེད། དེ་རེད། དེ་འདྲ་ཡིན་ཙང་དེའི་སྐབས་སུ་ནི་གལ་སྲིད་དགག་པ་བཏང་ཡིན་ན། ད་གཙོ་བོ་ཁོ་ཞེན་པ་དགག་ཡིན་ཙང་ད་བདེ་གཤེགས་སྙིང་པོ་ལ་ཞེན་པ་ཡོད་ན་ཡང་ད་དེ་ལ་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ་བཀོད་ནས་དེ་ཞེན་པ་ཆོད་ཡག་གི་ཆེད་དུ། ད་ཆོས་ཆོས་ཅན་མཐའ་དག་ཆོས་དང་ཆོས་ཉིད་མཐའ་དག་དགག་དགོས་རེད་བསམ་གི་འདུག་སྟེ། རེད་རེད། ད་ཁྱེད་རྣམ་པས་གསུངས་ན་ཆོས་ཉིད་དེ་དགག་ཡ་མེད་པ་དང་པོ་ནས་དམིགས་བསལ་གནང་གི་འདུག་ཨ། རེད། དམིགས་བསལ་གནང་ཡ་མི་འདུག་དྲན་གི་ཡོད་རེད། དམིགས་བསལ་གནང་ཡ་མི་འདུག་ཟེར་ག་རེ་ཅིག་ལབ་ན་ཞེན་པ་གཅིག་ལྷག་འགྲོ་གི་འདུག་བསམ་གི་འདུག་དགོས་མ་རེད། སྤྱིར་བཏང་ཆོས་ཉིད་ལ་ཞེན་པ་བདེན་གྲུབ་ཡིན་ན་ཡང་། དངོས་གནས་ཚུལ་ལ་བདེན་གྲུབ་ཡིན་ན་ཡང་བདེན་གྲུབ་གཞན་པ་ཅིག་ཡོད་པ་ཡིན་ན་དེ་བཀག་དགོས་རེད། དེ་བཀག་དགོས་པ་ཡིན་པ་ང་ཚོས་ད་ལྟའི་འདིའི་སྐབས་སུ་ལའང་གསུངས་ཡོད་རེད། དོན་དམ་བདེན་འཛིན་མཉམ་གཞག་དུས་ན་སྤང་ཟེར་འཛིན་ལྟར་ན་དེ་གའང་གསུངས་ཡོད་རེད། དོན་དམ་བདེན་པར་འཛིན་པའི་བདེན་འཛིན་གཞན་པ་གིས་བཟུང་ན་སངས་རྒྱས་ས་ལའང་འགྲོ་གི་མ་རེད། མཉམ་གཞག་ལའང་དེ་སྤང་བྱ་རེད། དེ་མ་གཏོགས་ག་ནི་སངས་རྒྱས་ས་ལ་དེ་གཞན་འཛིན་དེ་ནི་ལྷག་འདུག་གི་ཡོད་མ་རེད་ཟེར། དེ་བདེན་པ་དེ་བདེན་པ་རང་ཡིན་པ་དེ་དེ་ཁོང་ལྟར་ནི་རྟག་མཐའ་ལའང་ལྷུང་གི་མ་རེད། དེ་རང་ཡིན་བསྡད་ཡོད་རེད། ཅིག་དེ་མཁན་རིན་པོ་ཆེ་སྔོན་མ་གྱི་དྲི་བ་དེ་ལ་ངས་དེ། མཁན་རིན་པོ་ཆེ་གི་གང་ལྟར་སྤྱིར་བཏང་ཀུན་རྫོབ་ཀྱི་ཆོས་རྣམས་ཐམས་ཅད་ད་ནི་བརྟགས་ཤིང་དཔྱད་པའི་ཚེ་ན། བདེན་མེད་དུ་འགྲོ་གི་རེད་ཟེར་དེ་འདྲ་གསུང་གི་འདུག་མང་པོ་ཅིག་དེ་གསུང་གི། ད་ལྟ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་ནི་བདེན་གྲུབ་བྱེད་མཁན་པཎ་ཆེན་ཤཱཀྱ་མཆོག་ལྡན་ཁོང་གིས་ཡང་དེ་གསུང་གི་རེད། ཡིན་ན་དེ་ག་རེ་ཡིན་ལབ་ན་བརྟགས་ཤིང་དཔྱད་པའི་ཚེ་ན་བདེན་གྲུབ་ཅིག་མ་བརྟགས་ཉམས་དགའ་བར་ལ་ནི་གང་ལྟར། ད་ང་ཚོ་བདེན་དོན་དྲི་བྲལ་སྣང་བ་དེ་ཀུན་རྫོབ་ཀྱི་ཆོས་རྣམས་ཀྱི་བདེན་པ་ཟེར། ཀུན་རྫོབ་བདེན་པ་ཟེར་བའི་དེ་བདེན་པ་གི་དོན་ཚང་ཚུལ་མ་གཏོགས་དོན་དམ་བདེན་པ་ཞེས་པའི་དོན་དམ་བདེན་ཚུལ་གྱི་ཚང་གི་ཡོད་མ་རེད་ཟེར་དེ། དེ་རྗེས་སུ་མཁན་པོ་འཕྲིན་ལས་དབང་ཕྱུག་ལགས་ཀྱིས་ལགས་སོ། བཀའ་འདྲི་གནང་རོགས་གནང་། དེ་ནས་རྒན་ལགས་ལ་དྲི་བ་གཉིས་འདུག་ད་རྒན་ལགས་ཀྱི་གསུང་ཡས་དེ། ཆོས་ཉིད་བདེན་གྲུབ་ཟེར་དེ་ག་རེ་ཟེར་དགོས་རེད། ད་ང་ཚོས་ཆོས་བརྒྱུད་གཞན་པ་གིས་བདེན་མེད་ཡིན་ལབ་པ་རེད། དེ་ཇོ་ནང་གི་བདེན་གྲུབ་ཡིན་ལབ་ཡས་དེ་ཚིག་ཙམ་མ་གཏོགས་ངས་དོན་དག་གཅིག་པ་རེད་འདུག་དྲན་གྱི་འདུག་རྒན་ལགས་ཀྱིས་འདི་གསུང་ཡས་ཀྱི་ཡོད་ར། ག་རེ་ཟེར་ན། འཕགས་པའི་ཡེ་ཤེས་ཀྱི་ཡུལ་དུ་བདེན་པས་ན་བདེན་པའོ། ད་འཕགས་པའི་ཡེ་ཤེས་ཀྱི་ཡུལ་དུ་བདེན་རེད་ཟེར་གྱི་རེད་བ། དེ་ཡིན་ན་འཕགས་པའི་ཡེ་ཤེས་ཀྱི་ཡུལ་དུ་བདེན་ན་བདེན་མེད་མ་ཁྱབ་ཟེར་དེ་ལབ་དགོས་རེད་བ། རེད་རེད་རེད་རེད། ཡང་ན་ད་འཕགས་པའི་ཡེ་ཤེས་ཀྱི་ཡུལ་དུ་བདེན་ན་བདེན་རེད་ཟེར་ཁྱེད་རྣམ་པ་དེ་གསུང་དགོས་རེད་བ། རེད། ད་ཐ་སྙད་ཙམ་མ་གཏོགས་དོན་དག་བྱེད་པ་ཅིག་གང་མཐོང་གི་མི་འདུག་རེད་བ། རེད་རེད། ད་ཡིན་ན་ཡང་དེ་རིགས་ཀྱི་དོན་གྱི་གནས་ཚུལ་དེ་རིགས་ཀྱི་བམ་ནས་ཡང་། ད་ག་རེ་ཟེར་དགོས་རེད། ཇོ་ནང་གི་ལྟ་བ་དེ་བདེན་གྲུབ་འདོད་དགོས་རེད། རྟག་པ་འདོད་དགོས་རེད། མི་རྟག་པ་འདོད་དགོས་རེད་ཟེར་དགག་པ་མང་པོ་སྐྱོན་ཡས་ཀྱི་རྒྱབ་ལོགས་ཀྱི་རྒྱུ་མཚན་ག་རེ་ཡོད་རེད་དྲན་འདུག་ཁྱོད་རང་དེ་གཅིག་གསལ་བཤད་གནང་ན། རེད་ལགས་སོ། དྲི་བ་གཅིག་དེ་བྱས། དེ་ལོ་དང་པོ་དེ་གསལ་བཤད་བཏང་། ལགས་སོ་ལགས་སོ། དང་པོ་དེ་ནི་དགེ་བཤེས་ཀྱིས་གསུངས་པ་ནང་བཞིན་རེད། ངས་དེ་ནང་ལ་བཀོད་བཞག་ཡོད། སྤྱིར་བཏང་ཨ་ནི་བདེན་གྲུབ་ཟེར་དེ་ཨ་ནི་རྒྱ་ཇོ་ནང་གི་བདེན་གྲུབ་ཟེར་གྱི་འདུག་ཨ་ནི་རི་བོ་དགེ་ལྡན་པ་ལྟར་ཡིན་ན་ཆོག་ཡང་ན་དེ་མིན་པའི་རྙིང་མ་ནང་ལ་གང་ལྟར་བདེན་གྲུབ་ཟེར་མཁན་ཡང་ཡོད་རེད། ཨ་ནི་བདེན་པ་ཡིན་ཀྱང་བདེན་པར་མ་གྲུབ་ཟེར་མཁན་ཡང་ཡོད་ས་རེད། བཀའ་བརྒྱུད་ནང་ལའང་དེ་འདྲ་ཡོད་ས་རེད། ས་སྐྱ་ནང་དེ་འདྲ་ཡོད་རེད། ད་ཡིན་ན་ཡང་ཡོད་རེད་དེ། ཡིན་ན་ཡང་འབབ་ས་དེ་སྤྱིར་བཏང་དོན་ངོ་མ་བཤད་པ་ཡིན་ན། རྒྱལ་བ་ཇོ་ནང་བའི་བདེན་གྲུབ་ཟེར་ཡ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་མིན་གྱི་ལ་རྒྱག་གི་རེད། རྒྱག་རེད་དེ། ཡིན་ནའང་ད་ག་རེ་བྱས་ང་ཚོ་ལ་རྒྱལ་བ་ཇོ་ནང་བ་ལ་དེ་གནད་འགག་ཡོད་མ་རེད། བདེན་པ་ཡིན་ཀྱང་བདེན་པར་མ་གྲུབ་ཟེར་གནད་འགག་ཟེར་བཤད་ཡ་ཡོད་མ་རེད། བདེན་པ་ཡིན་ན་བདེན་པར་གྲུབ་དགོས་ཁྱབ་ཀྱི་རེད་ཟེར་དེ་གནད་འགག་དེ་གང་ཐ་སྙད་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། བདེན་པ་བེད་སྤྱོད་བཏང་ན་འགྲིག་གི་རེད། བདེན་གྲུབ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ཡིན་ནའང་ད་ཆོས་བརྒྱུད་གཞན་མ་ཚོས་དེ་བཏང་ན་འགྲིག་གི་ཡོད་མ་རེད་ཟེར། བདེན་གྲུབ་བེད་སྤྱོད་བཏང་དུས་ག་རེ་བྱེད་དགོས་ཀྱི་འདུག་ལབ་ན། དགག་བྱའི་བདེན་གྲུབ་མ་གཏོགས་གོ་ཡ་ཡོད་མ་རེད་ཟེར། དགག་བྱའི་བདེན་གྲུབ་མ་གཏོགས་གོ་ཡ་མེད་ཙང་ད་བདེན་པ་ཡིན་ལབ་དུས་བདེན་གྲུབ་རེད་ཟེར་ཉོན་ན་དཔེ་དེ་ལོགས་ཀ་རེད་ཟེར། བདེན་གྲུབ་ཡིན་ཟེར་བ་ཡིན་ན་མུ་སྟེགས་པའི་བདག་དང་གྱུར་པ་འདྲ་བོ་ཆགས་ཀྱི་འདུག་དེ་འདྲ་མང་པོ་ཐལ་འགྲོ་གི་འདུག་ཟེར་གྱི་ཡོད་རེད། ཕྱི་མ་དེ་ད་ཕལ་ཆེར་ཁྱེད་ཀྱི་དྲི་བ་ད་ལྟ་དེའི་སྔོན་གྱི་ད་ཟུར་འདྲ་བོ་ཅིག་མཐོང་ཡོང་ཙམ། ད་མང་པོ་ཅིག་གིས་ག་རེ་ཅིག་ལབ་ན། ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ། ད་དེ་རི་བོ་དགེ་ལྡན་པའི་ཕྱོགས་ལ་ཡིན་ན། ཤེས་པ་དང་རྟག་པའི་གཞི་མཐུན་ཁས་ལེན་གྱི་ཡོད་མ་རེད། ཤེས་པ་དང་རྟག་པའི་གཞི་མཐུན་ཁས་མ་བླངས་ཙང་། རྒྱལ་བ་ཇོ་ནང་བས་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཤེས་པ་རེད། དེ་མ་ཚད་ཀྱི་ཚད་མ་རེད། དེ་གསུངས་བསྡད་ཡོད། ཤེས་པ་རེད་ཚད་མ་རེད་གསུང་བ་ཡིན་ན། ད་ཤེས་པ་རེད་ཚད་མ་རེད་རྟག་པ་རེད། ད་ནི་ཞེ་སྡང་རྒྱུ་རྐྱེན་གྱི་གཞན་དབང་དུ་མ་གྱུར་བ་རེད། དེ་ལབ་པ་ཡིན་ན་ད་ཕྱི་རོལ་པ་དང་འདྲ་ཚར་སོང་བ་ཟེར་དེ་འདྲའི་འདྲ་བོ་ཅིག་གསུང་གི་འདུག་ཡིན་ན་ཡང་དེ་འདྲའི་མ་དེ་སྤྱིར་བཏང་ཡིན་ན་བྱས་པ་ཡིན་ན་ད་ཆོས་ཀྱི་ཨ་ནི་རི་བོ་དགེ་ལྡན་མ་གཏོགས་པའི་གཞན་མང་ཆེ་བ་ཆོས་ཉིད་ལབ་པ་ཡིན་ན་སྒྲ་གི་བདེ་གཤེགས་སྙིང་པོ་ལབ། ད་སྤྱིར་བཏང་ཡིན་ན་རྫོགས་ཆེན་ཕྱག་ཆེན་དེ་ཐམས་ཅད་དེ་གང་ལྟར་ དགོངས་པ་གཅིག་པ་འདྲ་བོ་ཆགས་ཀྱི་རེད། དེ་རྒྱུ་མཚན་གྱིས་ནི་ཆོས་ཉིད་ཤེས་པ་ཡིན་པའང་ཁས་ལེན་གྱི་རེད། ཨ་ནི་ཚད་མ་ཡིན་པའང་ཁས་ལེན་གྱི་རེད། རྟག་པ་དང་ཤེས་པ་གཉིས་ཀྱི་གཞི་མཐུན་ཡོད་པའང་འདོད་ཀྱི་ཡོད་རེད། དེ་རྒྱུ་མཚན་སྐྱོན་ཡོད་མ་རེད། དྲི་བ་གཉིས་པ་ཅིག་བཏང་གནང་གི། ད་ལྟ་དྲི་བ་དེ་ཐུང་ཐུང་རྒྱུ་གང་ཡིན་ཟེར་ན། ད་ལྟ་ཁྱེད་ཀྱིས་གསུང་ཡས་དེ་ད་ཀུན་མཁྱེན་དོལ་པོ་གི་བཞེད་གཞུང་གསུང་དགོས་ར། ཀུན་མཁྱེན་དོལ་པོ་བས་དོལ་པོ་ལབ་ན་ཐ་སྙད་དེ་ལ་ད་འགྲེལ་སྟངས་འདྲ་མི་འདྲ་མང་པོ་འདུག་ཨ། ཁྱེད་ཀྱིས་དོལ་པོ་ལབ་ཡས་དེ་ལ་ཅིག་འགྲེལ་བཤད་འདྲ་བོ་ག་འདྲ་ག་འདྲ་གནང་དགོས། དེ་ལས་སྤྱི་དོན་བཤད་སྟངས་མང་པོ་འདུག་རེད་བ། དེ་བྱས་ན་ད་ཁྱེད་རང་ལ་ཡང་ད་ལྟ་ཀུན་མཁྱེན་དོལ་པོ་བའི་རྣམ་ཐར་དེ་ནས་མཇལ་ཡོད་རེད། དེ་བྱེད་དུས་དེ་ཚོའི་ནང་ནས་ཕལ་ཆེར་དོལ་པོ་ལབ་ཡས་དེ་ལ་ཅིག་འགྲེལ་བཤད་རྒྱག་སྟངས་དེ་ནི་ཏན་ཏན་ཡག་པོ་རག་ཡོད་རེད་དྲན་གྱི་ཡོད། ངས་དེ་བྱས་ན་ཞུ་གི་ཡོད། གང་ཡིན་ཟེར་ན་དོལ་པོ་ལབ་ཡས་དེ་ག་འདྲ་བྱས་ནས་འགྲེལ་གྱི་ཡོད། སྤྱིར་བཏང་ཀུན་མཁྱེན་དོལ་པོ་བ་ཟེར་ཡ་དེ་ཁོང་ག་ནས་སྤྱིར་བཏང་དེ་ཁྱེད་ཀྱིས་གསུང་ཡ་ཡིན་ན་ཕལ་ཆེར་དེ་དོལ་པོ་ལབ་ཡའི་མིང་འདོགས་སྟངས་དེ་ག་འདྲ་འདྲ་བོ་ཆགས་རེད་པས་ཟེར་དེ་འདྲ་རེད་པས་ལགས། དེ་ཡིན་དུས་ཀུན་མཁྱེན་ཇོ་ནང་བའི་ག་རེ་སྤྱིར་བཏང་ཁོང་གི་མཚན་ལ་དོལ་པོ་ཟེར་ཡ་དེ་ག་རེ་བྱས་ལབ་ན། ད་ལྟ་ཨ་ནི་ང་ཚོ་དམར་ཚང་ཡོད་རེད་བ། དེའི་རེད་ནི་དམར་ཚང་ལབ་ཡ་ཅིག་ཡོད་རེད། ཀ་ཡེ་རེད། སྤྱིར་བཏང་ཡིན་ན་ང་ཚོས་ད་ལྟ་དུས་དེའི་ས་ཆ་དང་མིང་དེ་བྱས་པ་དེ་ནི་སྤྱིར་བཏང་མདོ་ནང་ཐོན་ཡོད་རེད། སྤྱིར་བཏང་ད་ལྟ་དེ་རྔ་བོ་ཆེ་མདོ་དང་སྤྲིན་ཆེན་པོ་མདོ། ཀུན་མཁྱེན་དོལ་པོ་བ་ལ་སྤྱིར་བཏང་ལུང་བསྟན་མང་པོ་ཞིག་གསུང་ཡ་ཡོད་རེད། དེ་ཡིན་ན་ཡང་དེང་སང་ང་ཚོ་ལྟ་བ་ཡིན་ན་ཅིག་ལུང་དེ་ཆགས་མང་པོ་ཅིག་རག་གི་ཡོད་མ་རེད། ད་ཆོས་བརྒྱུད་མང་པོ་ཅིག་དེ་འདྲ་ཆགས་ཡོད་རེད། ང་ཚོ་སྔོན་མ་སྤྱིར་བཏང་ནི་མདོ་གཅིག་ནང་ལ་གསུངས་ཡོད་རེད། གཅིག་ཡོད་གསུངས་ཡོད་རེད། གཉིས་གསུངས་ཡོད་རེད་ཟེར་གི་ཡོད་རེད། དེ་ཡིན་ན་ད་རག་ཡ་དེ་ད་ལྟ་དེ་དཀའ་ལས་ཆགས་ཡོད་རེད། ཡིན་ན་ཀུན་མཁྱེན་དོལ་པོ་བའི་ལུང་ད་གཉིས་འདྲ་བོ་ཅིག་རག་གི་ཡོད་རེད། དེའི་ཁར་རྔ་བོ་ཆེ་མདོ་དང་སྤྲིན་ཆེན་པོ་མདོ་རེད། རྔ་བོ་ཆེ་མདོ་དང་སྤྲིན་ཆེན་པོ་མདོ། སྤྲིན་ཆེན་པོ་མདོ་ལ་སོགས་པ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མང་པོ་ཅིག་དེ་འདི་བྱ་དགོས་རེད། སྤྱིར་བཏང་སློབ་དཔོན་ཀླུ་སྒྲུབ་ལ་སྦྱར་གྱི་ཡོད་རེད་དེ། སློབ་དཔོན་ཀླུ་སྒྲུབ་ལ་སྦྱར་ན་མི་འགྲིག་པ་ཡིན་པ་མང་པོ་ཅིག་གསུང་བ་མ་ཚད་ཀ་ཡེ་རེད་ཟེར། དེ་ནི་ད་ལྟ་དེང་སང་ཡིན་ན་ཁོང་ཚོ་གི་ས་ཆ་དེ་མིང་ལ་ཀ་ཡེ་རེད་གསུང་གི་འདུག་མ་ཚད། ཨ་ནི་འདི་གི་གསུང་བ་ནང་བཞིན་གྱི་འུར་སྟོན་རིན་པོ་ཆེའང་ད་ལྟ་ཨ་ནི་སྤྲིན་ཆེན་པོ་མདོ་གི་ལུང་དེ་ཨ་ནི་འོ་ད་མང་པོ་ཅིག་གིས་སློབ་དཔོན་ཀླུ་སྒྲུབ་ལ་སྦྱར་གྱི་འདུག་ཟེར་ཡ་དེ་འགྲིག་གི་མི་འདུག་སློབ་དཔོན་ཀླུ་སྒྲུབ་སྦྱར་མི་འདུག་བཤད་པ་བཏང་དགོས་ཡ་ཅིག་ཆགས་འདུག་ལབ། དེའི་སྐབས་ལ་ཁོང་རྣམ་པ་གཉིས་ཀ་ནི་རྩོད་པ་བྱེད་ཚུལ་གྱི་རྣམ་པ་དང་དེ་འདྲ་མང་པོ་ཅིག་གསུང་ཡ་ཅིག་ཡོད་རེད་ལ། ལགས་སོ། ད་ལྟ་མཁན་པོ་འཕྲིན་ལས་དབང་ཕྱུག་ལགས་ཀྱིས་དྲི་བ་ཞིག་དྲིས་ནས་ད་ལྟ་སྐྱོར་དཔོན་ཐུབ་བསྟན་ལགས་ཀྱིས་གོ་སྒྲིག་གནང་རོགས་གནང་། གྲ་སྒྲིག་ཨོ་ལགས། ད་ངའི་དྲི་བ་དེ། ད་ང་ཚོ་འདི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་འཆད་ཚུལ་ལ་མཁས་པ་མང་པོ་རང་རང་སོ་སོ་རྣམ་དཔྱོད་དབང་གིས་འཆད་ཚུལ་མང་པོ་ཞིག་གསུངས་འདུག་འདི་དང་འབྲེལ་བའི་སྒོ་ནས་བཤད་ན། དཔེར་ན་ད་ང་ཚོ་བདེ་བར་གཤེགས་པའི་གི་སྙིང་པོ་དེ་ད་གཞི་ལ་ཡོད་པ་ཤེས་ནས། ད་རྒྱལ་བ་ཇོ་ནང་པ་ཡོང་དགོས་དེ་ལ་གཞི་ལ་དེ་ནས་ཁོ་ཡོད་པ་ཤེས་ནས། དེ་ལ་ཡོན་ཏན་རང་བཞིན་གྱིས་གྲུབ་པ་ཟེར། དོན་དམ་པའི་ཡོན་ཏན་རང་བཞིན་གྱིས་གྲུབ་པ་བཤད་ཡོད་ར། ད་དེ་ལ་དེ་ནས་གསལ་པོ་ཅིག་གོ་མ་སོང་ལ། གསལ་པོ་ཅིག་གོ་མ་སོང་། དཔེར་ན་ད་བདེ་བར་གཤེགས་པའི་སྙིང་པོ་དེ་ར། ལགས་སོ། དེ་ནས་དོན་དམ་པ་ལ་ད་རང་ཆས་སུ་ཡོན་ཏན་རང་ཆས་གྲུབ་པ་ཡོད་པ་ཁྱེད་རྣམ་པ་གསུངས་ཡོད་ར། རེད་རེད། རང་བཞིན་གྲུབ་པར་གསུངས། དེ་ཁས་ལེན་པ་དེ་ད་སྤྱིར་བཏང་མདོ་ནང་གསུངས་ཡོད་རེད། བསྟན་བཅོས་ནང་རྒྱུད་བླ་མ་དེ་ཚོ་ནང་དཔེར་ན་རྣམ་དབྱེར་མེད་པའི་མཚན་ཉིད་ཀྱིས་དེ་ནས་བླ་མེད་ཆོས་སྟོན་མེད་དེ་ཚོ་བཤད་ཡོད་ར། རེད་རེད་རེད། དེ་འདྲ་བཤད་ཡ་དེ་ལ་ད་ཆོས་ཀྱི་ས་བོན་གྱི་དེ་ནས་སྡོམ་གསུམ་ར་ཡིན་ནོ་དགག་པ་ཟེར་དགོས་ན། ད་དེ་ཇོ་ནང་པ་ཁ་ཐུག་གསུངས་ཡིན་དེ་ཧ་མོ། སྤྱིར་བཏང་ཁོ་རང་གི་ཅིག་གསུངས་ཡོད་ར། ད་དཔེར་ན་གཞན་དང་རེད་རེད། དེ་ཚོ་ལ། ག་རེ་ཟེར་ན། འོན་ཀྱང་མདོ་སྡེ་འགའ་ཞིག་ཏུ་ཐེག་པ་ཆེན་པོ་རྒྱུད་བླ་མ་གོས་ངན་ནང་ནས་རིན་ཆེན་ལྟར། དེ་ནས་སྙིང་པོ་ཡོད་པ་གསུངས་པ་ནི། སེམས་ཅན་རྣམས་ལ་སྙིང་པོ་ཡོད་པ་གསུངས་པ་ནི། དེ་ནས་དགོངས་གཞི་སྟོང་པ་ཉིད་རྒུད་པ་15་སྤོང་བའི་ཕྱིར། དངོས་ལ་གནོད་བྱེད་ཚད་མ་ནི། མི་རྟག་བདག་དང་མཚུངས་ཕྱིར་དང་། ངེས་པའི་དོན་གྱི་ད་བདེན་པའི་དངོས་པོ་ནི་ངེས་པའི་དོན་གྱི་མདོ་སྡེ་དང་རྣམ་པ་གི་འགའ་ཞིག་ཅེས་གསུངས་ཡོད་ར། རེད་རེད། ཨོ་དེ་ལ་དེ་གཅིག་གི་དེ་ནས་ཅི་ཟེར་དགོས་ར། དེ་ནས་ཁོང་གི་ད་མཁས་པ་ཆེན་པོ་དེ་འདྲ་ཅིག་གསུངས་ཡོད་དོ། ཨོ་རེད་ད་རེད། དེ་ལ་དེ་ནས་ཅིག་མི་འགལ་བའི་ཚུལ་འདྲ་ཅིག་དེ་ཅིག་གསུངས། དེ་ནས་ང་ད་རེས་དྲི་བ་ཅིག་དྲི་བ་ཐུང་ཐུང་ཅིག་ལགས་སོ། ད་ལྟ་ནི་ས་སྐྱ་པཎྜི་ཏ་གི་ལུང་དེ་རེད་པ་ལ། དེ་དེ་སྤྱིར་བཏང་ཡིན་ན། དེའི་སྐབས་ལ་ནི་ཀུན་མཁྱེན་ཇོ་ནང་པ་དེ་བྱོན་ཡོད་མ་རེད། ཡིན་ན་ཡང་དེའི་ལྟ་གྲུབ་འཛིན་མཁན་དེ་བྱོན་ཡོད་ས་རེད། དེའི་སྐབས་ལ་ཕལ་ཆེར་ནི་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་ཕལ་ཆེར་ནི་བྱོན་ཡོད་པ་འདྲ་བསམ་སོང་། ད་དུས་སྐབས་ཏག་ཏག་ང་ཚོ་ཆོས་ཉིད་བསྔོ་བ་ཡིན་མིན་གང་དེ་འབྲི་གུང་དུ་ཤེས་མ་གཏོགས། ད་ལྟ་དེ་དེ་ནས་གཞན་སྟོང་ནས་ལགས་སོ། ད་ངའི་དྲི་བ་ཡིན་ན་ཡང་ད་ལྟ་ཨ་ནི་ང་ཚོས་ད་དེ་སྤྱིར་བཏང་འདྲ་གི་མ་རེད། སྤྱིར་བཏང་ཡིན་ན་ང་ཚོས་ད་ལྟ་ནི་མང་པོ་ཅིག་དེ་ནི་ཆོས་རྗེ་ས་པཎ་ཡིན་ན་ཆོག་གི། ད་གང་ལྟར་ཡིན་ཆོས་ས་པཎ་གཞན་སྟོང་འགྲེལ་མཁན་དང་རང་སྟོང་འགྲེལ་མཁན་མང་པོ་ཡོད་རེད། དེ་ཡིན་ནའང་གལ་ཏེ་ནི་རང་སྟོང་འགྲེལ་མཁན་ཅིག་ཡིན་ན་ད་དེ་གང་ལྟར་ནི་སྤྱིར་བཏང་ནི། དཔེར་ན་འདི་རེད་རེད་ལ། དཔེར་ན་ང་ཚོ་རང་ཡོན་ཏན་རང་བཞིན་ཟེར། དཔེར་ན་ཟབ་པོ་དང་སྐྱེས་བུ་མིན་པའི་བདག་ཟེར་དེ་དང་འདྲ་གི་འདུག་ཟེར། ད་དངོས་མུ་སྟེགས་པ་དང་མཚུངས་པ་མ་རེད་ཟེར། ངས་དེ་ལ་དཔེར་ན་ང་ཚོ་གི་གཞི་དུས་ལ་ཡོད་པ་དེ་ཇོ་ནང་ཆེན་པོ་ནས་བཤད་པ་དེ་ད་ཡོན་ཏན་དེ་མངོན་པ་མི་གསལ་བའི་ཚུལ་གྱིས་ཡོད་རེད་ཟེར། དེ་ནི་སྒྲིབ་པ་ལང་ཀར་གཤེགས་པའི་མདོ་སྐབས་སུ་དེ་འདྲ་གསུངས་པ་རེད་པ། ད་གལ་ཏེ་མུ་སྟེགས་པས་མཚུངས་ཀྱི་ཡོད་རེད་ཟེར་བ་ཡིན་ན། ལང་ཀར་གཤེགས་པའི་མདོ་སྐབས་སུ་ནི་བློ་གྲོས་ཆེན་པོ་ངས་དེ་བཞིན་གཤེགས་པ་མཉམ་པར་སྨྲ་བ་དེ་ནི་ཇི་ལྟར་དེ་ནི་མི་འདྲ་བ་ལགས་ལ། དེ་སྐབས་སུ་ནི་དེ་ནི་བློ་གྲོས་ཆེན་པོ་དེ་བཞིན་གཤེགས་པ་མཉམ་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་སྟོང་པ་ཉིད་དང་ཡང་དག་པར་ཐ་སྙད་ཡིན་པའི་ཕྱིར་ཟེར་ནས། དེ་གི་སྟོང་ཉིད་ཡིན་པའི་རྒྱུ་མཚན་གྱིས་ད་ལྟ་དེའི་སྟོང་ཉིད་དེ་ངོ་བོ་ཉིད་ཀྱི་རྐྱེན་ཤེས་པ་ཡིན་ན་ཆོས་ཉིད་གོ་དགོས་འདུག་བ། དེ་ཡིན་པའི་རྒྱུ་མཚན་གྱིས་ད་ལྟ་ནི། འདི་སྐབས་སུ་གླང་ཆེན་གྱི་མདོ་ལ་རང་ལ་ནང་ལ་འགལ་སྤོང་མཛད་ཡོད་རེད། དེ་དེ་ལྟར་དུ་ཨ་ནི་ཁས་ལེན་དགོས་རེད། རྒྱལ་བ་ཇོ་ནང་པས། དེ་ང་དྲི་བ་ཞིག་དེ། དཔེར་ན་ང་ཚོ་ད་དེ་ར་དཔེ་གནད་འགག་ཆེ་པོ་འདུག་དཔེར་ན་གཙོ་བོ་དེ་བཤད་ས་གཞི་འགྲེལ་རྒྱ་འགྲེལ་རེད། དཔེར་ན་རྗེ་བླ་མ་གཞིར་བཞག་བྱས་ན་རྒྱ་འགྲེལ་ད་10་མ་གཏོགས་ཡོད་མ་ཟེར་བ་ད་ཐོགས་མེད་གི། ཐོགས་མེད་མེད་དུས་ཐོགས་མེད་ཀྱི་གཞུང་ནང་ན་ཁོ་གཞུང་ནང་དངོས་སུ་འདུག་དཔེར་ན་སངས་རྒྱས་རིགས་ལ་དེ་འདྲའི་ཉེར་བཏགས་ཕྱིར་ཟེར་ར། དེ་ནས་སེམས་ཅན་ལ་སྙིང་པོ་ཟེར་སངས་རྒྱས་རིགས་ལ་དེ་འདྲའི་ཉེར་བཏགས་ཕྱིར་ཚུགས་ཀྱི་ཡོད། ག་རེ་ཟེར་ན་སངས་རྒྱས་རིགས་ལ་དེ་འདྲའི་ཉེར་བཏགས་ཕྱིར་ཟེར་དུས་དེ་བཤད་པའི་དཔེར་ན་རང་བཞིན་གནས་རིགས་ཟེར་ཡ་དེ་ལ་ར། དེ་ནས་ཡོན་ཏན་དེ་ཚོ་དེ་ནས་ཉེ་བར་བཏགས་པ་རེད་ཟེར་ཡ་དེ་མ་གཏོགས་ཁོ་གཞི་ལ་ཡོད་མ་རེད་ཟེར་དེ་སྒྲ་ཁ་ཇི་སྐད་ཁས་ལེན་རོགས་དང་། དཔེར་ན་ས་བོན་དེ་རང་དང་ཤེས་བྱ་ཀུན་དེ་ཚོ་ཁས་ལེན་ཡོད་དོ། ད་ང་ཚོ་གི་གཞན་དོན་སྨྲ་བ་གཞིར་བཞག་བྱས་ཡོང་དུས་སངས་རྒྱས་རིགས་ལ་དེ་འདྲའི་ཉེར་བཏགས་ཕྱིར་ཟེར་དུས་དེ་སློབ་དཔོན་ཐོགས་མེད་ཀྱི་གཞུང་ཚུགས་ད་ག་རང་ཡོད་རེད་ར། དེ་ག་དེ་སངས་རྒྱས་རིགས་ལ་དེ་འདྲའི་ཉེར་བཏགས་ཟེར་སངས་རྒྱས་རང་བཞིན་གནས་རིགས་ཟེར་ཡོད་ན་བདེ་གཤེགས་སྙིང་པོ་དེ་ལ་ཡོན་ཏན་དེ་ཚོ་སྟོབས་ཀྱིས་མི་འགྱུར་ལ་ཡོན་ཏན་རང་བཞིན་སུ་ཡོད་པ་རེད་ཟེར་དེ་ཉེ་བར་བཏགས་པ་ཟེར་ཚུགས་གསུངས་ཡོད། དེ་ལ་དགོངས་པ་ག་འདྲ་འགྲེལ་ཡོད་རེད་ཟེར། ད་ལྟ་སློབ་དཔོན་ཐོགས་མེད་ཀྱི་ད་ལྟ་གསུང་དེ་ལ། ལགས་སོ། སངས་རྒྱས་རང་བཞིན་ཉེར་བཏགས་ཕྱིར་ཟེར་ཏེ། སྤྱིར་བཏང་ཨ་ནི་འདི་ནང་ལ་སྤྱིར་བཏང་རྒྱུད་བླ་མ་གྱི་དེ་ད་དཔེ་ཁ་ཤས་ནང་མཐོང་གི་ཡོད་རེད་བསམ་སོང་། ད་ལྟ་འདི་ཚིག་ཡིན་བསམ་སོང་། ཡོད་རེད། དེ་ལྟ་དེ་ར། འདི་རང་ནས་ཡོད་རེད། ད་ལྟ་དེ་ད་ལྟ་ཐོགས་མེད་ཀྱི་འགྲེལ་བ་རྒྱུད་བླ་མ་འགྲེལ་བ་རྒྱ་འགྲེལ་10་མ་གཏོགས་ཡོད་མ་ཟེར། ད་ཡོད་མི་ཤེས། དེ་རང་ནས་ཡོད་རེད། ངས་ཀློག་ཡིན། འདི་རང་འདུག་ར། ཡིན་ནའང་རྒྱུད་བླ་མ་ད་ལྟ་ང་ཚོ་གི་བླ་མ་མི་ཕམ་ཞལ་ལུང་གི་རྒྱུད་བླ་མ་དེ་རྩ་བ་ནང་གི་དེ་རང་ལྷེ་ལྷེ་ཡོད་དེ་ར། ཡིན་ན་ཚུགས་དེ་ག་རང་ཡོད། དེ་ནས་ད་ལྟ་ནས་ཡོད། དེ་སངས་རྒྱས་རང་བཞིན་ཉེར་བཏགས་ཕྱིར་ལ་དེ་ ཉེར་བཏགས་ཕྱིར་ཟེར་བ་ད་བཏགས་པ་རེད་ཟེར་ཡ་བྱས་ན་སངས་རྒྱས་རང་འབྲས་བུ་དེ་དགོངས་དག་ལྟད་མོ་འདྲ་ཟེར་ཡ། སྒྲ་རྟོག་གི་སྤྱིར་བཏང་བཏགས་པ་དེ་ཡོད་ཆོག་གི་རེད། ཡིན་ནའང་སྒྲ་རྟོག་གི་བཏགས་ཙམ་ལ་འཇོག་གི་ཡོད་མ་རེད་ཟེར་གོ་རེད། ལགས། ད་དེ་ཆོས་སུ། མཁན་པོ་འཆི་མེད་ལྷུན་གྲུབ་ལགས་ཀྱིས་གྲ་སྒྲིག་གནང་རོགས་གནང་། ལགས་སོ། ཨ་ནི་སློབ་དཔོན་མཆོག་ལ་དྲི་བ་ཉུང་ཉུང་ཞིག་ཨ་ནི་དྲི་ཆོག་པ་བྱེད། ཨ་ནི་ང་རང་གི་དྲི་བ་དེ་གང་ཡིན་ཟེར་ན། ཨ་ནི་དེ་བདེ་བར་གཤེགས་པའི་སྙིང་པོ་དེ་ཨ་ནི་འཁོར་བའི་ཆོས་ཀུན་ལ་ཁྱབ་ཡོད་གསུངས་འདུག་ལགས་སོ། ཨ་ནི་ཁྱབ་ཡོད་ན་ཨ་ནི་ད་རིའི་ཁང་ཁྱིམ་སོགས་ལ་རིའི་ཁང་ཁྱིམ་ལ་སོགས་པ་ལ་ཡང་ཨ་ནི་བདེ་བར་གཤེགས་པའི་སྙིང་པོ་དེ་ཨ་ནི་གནས་ལུགས་གནས་སྟངས་དེ་ག་འདྲས་ཡིན། ལགས་སོ། དེ་ཁྱེད་ཀྱིས་ག་རེ་གསུངས་སོང་གོ། བདེ་བར་གཤེགས་པའི་སྙིང་པོ་འགྲོ་ཐམས་ཅད་ལ་ཁྱབ་ཡོད་རེད་གསུངས་ལ་ཡ་དེ་ག་རེ་གསུངས། དེ་ད་གཞི་འཁོར་བའི་ཆོས་ཐམས་ཅད་ལ་ཁྱབ་ཡོད་ན་རེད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 ། རིའི་ཁང་ཁྱིམ་སོགས་ལ་ཡང་ད་ནི་བདེ་བར་གཤེགས་པའི་སྙིང་པོ་གནས་ཡོད་ར། རེད་ཡོད་རེད། ཡོད་རེད་ཡོད་རེད། ཨ་ལེ། དེ་ཡོད་རེད། དེ་ཁོ་གང་ལྟར་ཨ་ལེ་དེ་གནས་ལུགས་ཀྱི་ཚུལ་དུ་ཡོད་རེད་པ། ཁོ་གི་ཆོས་ཉིད་ཀྱི་གནས་ལུགས་ཀྱི་ཚུལ་དུ་ཡོད་རེད། སྤྱིར་བཏང་ཡིན་ན་ང་ཚོས་ག་རེ་བྱས་ལབ་ན་འཁོར་བའི་ཆོས་ཐམས་ཅད་ལ་ཁྱབ་ཡོད་རེད་ཟེར། ཁྱབ་པ་དེ་ང་ཚོས་ནི་འདི་གིས་མཚུངས་ཀྱི་འདུག་བ། དེ་སྤྱིར་བཏང་ཡིན་ན་རྗེ་ཏཱ་ར་ནཱ་ཐ་དང་དེ་ལ་སོགས་མང་པོ་ཅིག་གིས་གསུངས་ཡོད་རེད། ཁྱབ་པའི་ཚུལ་དེ་ག་འདྲས་འདྲ་བོ་ཆགས་ཀྱི་འདུག་ལབ་པ་ཡིན་ན། ང་ཚོས་ད་ལྟ་ཆོས་ཉིད་ཀྱི་སོ་སོ་སོ་རང་རང་གི་གནས་ལུགས་དེ་མ་མཐོང་དབང་གིས་འཁྲུལ་བའི་སྣང་བ་གི་དབང་གིས། དེ་ནས་ཕྱི་ལ་ནི་སྒྲིབ་པ་ཅན་འདྲ་བོ་ཅིག་དེ་འདྲས་སྣང་བསྡད་ཡོད་རེད། ང་ཚོ་ནང་ལ་སེམས་ལ་སྒྲིབ་ནས་ཨ་ནི་ཕར་དངོས་གནས་ཆོས་ཉིད་དེ་ད་ཀུན་རྫོབ་ཀྱི་ཆོས་ཀྱི་སྣང་བ་འཁྲུལ་བ་དེ་ལ་སོགས་པ་དེ་དེ་གི་སྣང་བསྡད་ནས་ཕར་དངོས་དེ་དངོས་གནས་འདྲ་བོ་རང་མཚན་པ་དེ་རང་མཚན་པ་དེ་དཔེ་ཆ་བཏང་ན་ལབ་ན་ད་ཆོས་ཉིད་དེ་དེ་མ་མཐོང་ཅིག་དེ་འདྲའི་འདྲ་བོ་གི་དབང་གིས་ནི་ཚང་མ་སྣང་བ་དེ་དེ་བྱུང་ཡོད་རེད་ཟེར། དེ་སོང་བའི་རྒྱུ་མཚན་ལ་བརྟེན་ནས་འཁོར་བའི་ཆོས་ཐམས་ཅད་ལ་ཁྱབ་བསྡད་ཡོད། རང་རང་གི་ཆོས་ཉིད་ཀྱི་ཚུལ་དུ་ཁྱབ་ཡོད་རེད། དེའི་ཤུལ་དེ་ན་ཀུན་རྫོབ་ཀྱི་རེ་རེ་རེ་ཡི་ཤུལ་དེ་ན་ཆོས་ཉིད་དེ་ཡོད་བསྡད་ཡོད་རེད་ཟེར། དེ་ཕར་བསལ་བཞག་པ་ན་དེ་རྟོགས་འགྲོ་གི་རེད་ཟེར། དེའི་རྒྱུ་མཚན་རེད་ཟེར། ད་ཁྱབ་ཡོད་ན་ནི་ད་དེ་ག་རེ་བྱེད། རིའི་ཁང་ཁྱིམ་སོགས་ཡང་ད་ཉིན་ཞིག་ཨ་ནི་སངས་རྒྱས་ཡོད་མེད་ད་དྲི་བ་དེ་ཡིན། ལའོ། དྲི་བ་དེ་དེ་གསལ་པོ་བྱས་ནས་གསུང་རོགས་གནང་། དེ་གོ་གི་མི་འདུག་ཡ། ད་བེམ་པོ་དེ་ཚོ་ཡང་ད་ནམ་ཞིག་སངས་རྒྱས་ཡོད་མེད། མི་དགོས། ཁང་ཁྱིམ་བེམ་པོ་ལ་སོགས་པ་ནི། མི་དགོས་ལབ་རེད། སངས་རྒྱས་ཡོད་མེད། ལགས་སོ། ལའོ། བེམ་པོ་ཨ་ལེ་ཨ་ལེ་བེམ་པོ་ར་ལའོ་ལགས་སོ་ལགས་སོ། བེམ་པོ་ལ་སོགས་པ་སངས་རྒྱས་ཡོད་རེད་ཡོད་མ་རེད་ཟེར་ལབ་ཡིན་རེད་བ། བེམ་པོ་ལ་རྣམ་པ་གཉིས་གསུངས་ཡོད་རེད་ང་ཚོ། རྒྱལ་བ་ཇོ་ནང་ཡིན་ན་རིག་པ་མ་ཡིན་པའི་ཆོས་ཡིན་ན་བེམ་པོ་ཡིན་པས་ཁྱབ་ཟེར་འདུག་རིག་པ་མ་ཡིན་པའི་ཆོས་ཡིན་ན་བེམ་པོ་ཡིན་པས་ཁྱབ་ཟེར། ཡིན་ན་མདོ་སྡེ་པའི་ལུགས་ལ་ཡིན་ན་བེམ་པོ་ལ་མེད་རྡུལ་དུ་གྲུབ་པ་ཟེར་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། རྒྱལ་བ་ཇོ་ནང་པའི་ལུགས་ལ་བེམ་པོ་དེ་རིག་པ་མ་ཡིན་པའི་ཆོས་ཡིན་ན་བེམ་པོ་ཡིན་པས་ཁྱབ་ཟེར་ལབ་པ་ཡིན་ན་གང་ཟག་ད་སྤྱིར་བཏང་ཡིན་ན་བེམ་པོ་གྱུར་པའི་གང་ཟག་ཡོད་ཆོག་གི་རེད། དེ་གང་དེ་བདག་མེད་དུ་བྱེད། དེ་ལ་སོགས་པ་སངས་རྒྱས་ཡོད་རེད། དེའི་རྒྱུ་མཚན་གྱིས་དེ་སྐྱོན། སྤྱིར་བཏང་ཁྱེད་ཀྱིས་གསུང་ཡ་དེ་ད་བུམ་པ་དང་ཀ་བ་ལ་སོགས་པ་ལ་བསམ་གསུང་ཡིན་ས་རེད། བུམ་པ་དང་ཀ་བ་ལ་སོགས་པ་ལ་སངས་རྒྱས་ཡོད་མ་རེད། ཡིན་ན་ཆོས་དབྱིངས་ཡོད་པ་ཙམ་གྱིས་སངས་རྒྱས་པ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་གོ། ད་དེའི་རྗེས་སུ་དཔལ་ལྡན་རྡོ་རྗེ་ལགས་ཀྱིས་གྲ་སྒྲིག་གནང་རོགས་གནང་། འོ་ལགས་སོ། དེ་ནས་སློབ་དཔོན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ཀུན་མཁྱེན་ཇོ་ནང་པ་གི་རིན་ཆེན་ངེས་དོན་རྒྱ་མཚོ་དེ་ཚོ་གཙོ་བོ་གཞི་བཞག་བྱེད་དགོས་པའི་སྐབས་སུ། ཆོས་ཉིད་བདེ་གཤེགས་སྙིང་པོ་དེ་དེ་ནས་དོན་དམ་བདེན་པ་རང་གི་ངོ་བོ་མི་སྟོང་པ་བདེན་གྲུབ་ཡིན་ཟེར་དེ་འདྲ་ཅིག་ཞལ་བཞེས་དགོས་ར། རེད་ལགས་སོ། དེ་བཞེས་ཞལ་བཞེས་དགོས་དུས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རིགས་པ་ གཅིག་དུ་བྲལ་དེ་ལྟ་བུ་དེ་འདྲའི་དོན་བྱེད་རིགས་པས་ཀྱིས་བརྟགས་ཤིང་དཔྱད་ནས་གཏན་ལ་ཕབ་ན་ཡང་དེ་སྟོང་ཉིད་གཏན་ལ་ཕབ་ཐུབ་མ་རེད་ཟེར་དེ་ཆ་ཅིག་བཞེད་ཀྱི་ཡོད་ར། རེད། དེ་བཞེད་དགོས་དུས་ཇོ་ནང་པའི་ལུགས་ལ་བདེ་གཤེགས་སྙིང་པོ་དེ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གཅིག་དུ་བྲལ་རིགས་པའི་ཐད་ཀྱི་ཡང་ཡར་མི་སྙོག་པའི་རྒྱུ་མཚན་འོ་དེ་ཆགས་ཡོད་ར་ལ། རེད་ལ། ཡར་མི་སྙོག་པའི་རྒྱུ་མཚན་དེ་ཆགས་དགོས་པའི་གཙོ་བོ་གཅིག་ག་རེ་རེད། ལགས་སོ། སྤྱིར་བཏང་ཡིན་ན། དབུ་མ་རྩ་བ་ཤེས་རབ་ནས་བཀག་པའི་རིགས་པ་ལ་སོགས་པ་ཡིན་ན་འདྲ་གི། ད་གང་ལྟར་ཨ་ནི་འདི་ལ་སོགས་པ་དེ་རྩོད་པ་དེ་གང་ལ་དེ་སྔ་རྒོལ་དེ་ག་བ་ཆགས་ཀྱི་འདུག་ང་ཚོས་དེ་ལྟ་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། དེའི་བྱས་སྐབས་ལ་ཁོང་གིས་ནི་བྱང་ཆུབ་སེམས་འགྲེལ་ལ་སོགས་པའི་སྐབས་ལ་གསུང་བ་ཡིན་ན། ད་ལྟ་ནི་སེམས་ཙམ་པ་དེ་གསུང་གི་ཡོད་རེད། མང་པོ་ཅིག་སེམས་ཙམ་པ་དེ་ག་རེ་རེད་ཟེར་བ་ཡིན་ན། དེ་མ་རེད་ལ། བློ། དེ་རིགས་པ་དེ་གི་མི་སྙོག་པའི་རྒྱུ་མཚན་དེ་གསུངས་ཀྱང་དེ་ངས་དེ་ཡོང་གི་རེད་པ། དེ་ཡོང་གི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། དེ་ཤོག་ལྔ་དེ་སྤྱིར་བཏང་ནས། ཤོག་ལྔ་ལ་ཤོག་ལྔ་ཤོག་མེད་ད། བདེ་གཤེགས་སྙིང་པོ་དེ་ལ། ལགས་སོ། དཔལ་མགོན་འཕགས་པ་ཀླུ་སྒྲུབ་རིགས་པས་ཀྱིས་མི་ཁེགས་པའི་རྒྱུ་མཚན་དེ། ངས་དེ་ཞུ་དགོས་བསམ་སོང་ཡ། འོ་དེ་ཁ་ཐུག་སོང་ཡ་ན་འགྲིག་འོང་། ཐད་ཀར་ཁ་ཐུག་འགྲོ་ན་འགྲིག་འདུག་ཡ། ང་འདོད་པ་དེ་ང་འདོད་པ་མ་རེད་ད། ང་གི་ཇོ་ནང་ཞིག་འདོད་པ་ཅིག་ཡོད་ར། དེ་དང་ཁྱེད་དང་གཉིས་མཚུངས་དེ་ག་ལྟ་ཡིན་གཙོ་བོ། ལགས་སོ་ལགས་སོ། མི་ཁེགས་པའི་རྒྱུ་མཚན། ངས་དེ་ག་རེ་བྱས་ལབ་ན། ངས་དེ་ག་རེ་བྱས་ལབ་ཀྱི་ཡོད་རེད་ལབ་ན། རྩ་ཤེའི་སྐབས་ནས་བཀག་པའི་དེ་བདེན་གྲུབ་ཟེར་ཡ་དང་། ཨ་ནི་རྒྱ་ཇོ་ནང་བའི་བཞེད་པའི་བདེན་གྲུབ་གཉིས་ཀ་ལ་ལོགས་ཀ་རེད། རྒྱུ་མཚན་ག་རེ་བྱས་རྩ་ཤེ་ནས་བཀག་པའི་དེ་བདེན་གྲུབ་ཟེར་བ་དེ་སྒྲ་རྟོག་གི་ཨ་ནི། ད་ནི་བཏགས་གཞི་ཞེས་སྒྲ་རྟོག་གི་བཞག་པ་ཙམ་གྱི་ཆོས་རྣམས་ད་རྣམ་རྟོག་གི་བཞག་ཙམ་དང་ནི་དེའི་ངོ་ནས་ཕྱི་རོལ་དུ་གྲུབ་པ་ཅིག་ཡོད་པ་ཡིན། རྣམ་རྟོག་གི་བཞག་ཙམ་གྱི་སྣང་བ་ལྟར་དུ་ཕར་ལ་ནི་གྲུབ་པ་ཡོད་པ་ཡིན་ན། སྒྲ་རྟོག་གི་བཏགས་པ་ལྟར་དུ་ཡང་ན་རྣམ་རྟོག་གི་སྣང་བ་ལྟར་དུ་ཕར་ལ་གྲུབ་པ་ཡིན་ན་དེ་བཀག་གི་ཡོད་རེད། དེ་བཀག་དགོས་པའི་རྒྱུ་མཚན་ག་རེ་བྱས་ལབ་ན་དེའི་ཤོག་ལྔ་དེ་སེམས་ཙམ་པ་དང་བྱེ་བྲག་སྨྲ་བ་མདོ་སྡེ་པ་གསུམ་ཆགས་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ལ་དོན་ནི་གསུང་དགོས་རེད། ལགས་སོ། དེ་འདྲ་ཡིན་སོང་དུས་ད་ཀུན་མཁྱེན་ཇོ་ནང་པ་གིས་དབུ་མའི་རིགས་པ་དེ་གི་བདེ་གཤེགས་སྙིང་པོ་ལ་མི་ཁེགས་པའི་རྒྱུ་མཚན་དེ་བདེ་གཤེགས་སྙིང་པོ་ཁོ་རང་དེ་ནས་བློ་ཡུལ་ལས་འདས་པའི་རྒྱུ་མཚན་རེད་འདུག་བློ་ཡུལ་ལས་འདས་པ་མ་རེད་ལ། གཟུང་འཛིན་རྣམ་རྟོག་གི་ཡུལ་ལས་འདས་པའི། གཟུང་འཛིན་རྣམ་རྟོག་རྟོག་པའི་བྱེད་སྟངས་ང་ཚོ་རྟོག་པའི་ཡུལ་རེད་ཟེར་གི་རེད་ཡིན་ན། གཟུང་འཛིན་གྱི་རྟོག་པའི་ཡུལ་བདེ་གཤེགས་སྙིང་པོ་གྱུར་རེད། གཟུང་འཛིན་གྱི་ད་དེ་ནི་གཟུང་འཛིན་གྱི་ཡུལ་ནང་ཕལ་ཆེར་ཆགས་འགྲོ་གི་ཡོད་ས་རེད་བསམ་གི། གཟུང་འཛིན་གྱི་ཡུལ་དུ་གྱུར་པ་ཞིག་ཡིན་ན་དཔལ་མགོན་འཕགས་པའི་ཀླུ་སྒྲུབ་ཀྱི་རིགས་པས་ཀྱི་མི་ཁེགས་པའི་གཟུང་འཛིན་རྣམ་པར་རྟོག་པ་ཅིག་ད་ག་ནས་བཞག་ད་ངས་ག་རེ་བཞག་གི་རེད་ལབ་པ་ཡིན་ན། སྤྱིར་བཏང་ཡིན་ན་ཀུན་མཁྱེན་ཇོ་ནང་པའི་ལུགས་ལ་རྗེས་དཔག་གི་ཡུལ་རེད་ཟེར་གི་ཡོད་རེད། རྟོག་པའི་ཡུལ་རེད་ཟེར་གི་ཡོད་རེད། རེད་དེ་ཡིན་ན་ཡང་། དེའི་སྤྱི་བཞིན་དུ་ཡུལ་ཤེས་ཀྱི་ཡོད་རེད་ཟེར་ན་ཤེས་ཀྱི་ཡོད་མ་རེད་ཟེར་གི་ཡོད་རེད། སྒྲ་རྟོག་གི་སྤྱི་བཞིན་ཡུལ་དུ་མི་ཤེས་པའི་རྒྱུ་མཚན་གང་ལ་ཐུག་སོང་བ་རེད་ལབ་པ་ཡིན་ན། དེ་རང་ཀུན་དེ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་འཇོག་བྱེད་ཀྱི་ཤེས་པ་དེ། རྣམ་རྟོག་གི་ཡུལ་ལས། རྣམ་རྟོག་གི་ད་འཇོག་བྱེད་ཀྱི་ཤེས་པ་ཅིག་ཡོད་རེད་པ། རྣམ་རྟོག་ད་དེ་རྣམ་རྟོག་ལ་སོགས་པ་ཡོད་རེད་པ། དེ་ལས་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་གྱིས་ད་གང་ལྟར་ནི། རྣམ་རྟོག་ལ་སོགས་པའི་ཡག་གི་དེ་ཇི་མ་ཇི་བཞིན་རྟོགས་ཐུབ་པ། དཔེར་ན་ང་ཚོ་མདོ་ཁམས་པའི་གཟུགས་ཁམས་ཀྱི་དེ་ཡང་འཇོག་བྱེད་དེ་ཇི་བཞིན་རྟོགས་ཐུབ་མི་འདུག་པ། དེ་ནང་བཞིན་རེད་ཟེར་གི། ཡ་ལགས་སོ། ད་ང་ཡི་འདོད་པ་དང་དེ་མཐུན་མ་སོང་། ངས་བསམ་ན་ཇོ་ནང་པའི་བདེ་གཤེགས་སྙིང་པོ་དེ་དཔལ་མགོན་འཕགས་པའི་ཀླུ་སྒྲུབ་རིགས་པ་གིས་ཡར་མི་སྙོག་ཡ་དེ། ཁོ་རང་དེ་ནས་རྣམ་རྟོག་གི་ཡུལ་ལས་འདས་ནས་དེ་ནས་ཆོས་དབྱིངས་ཁོ་རང་དེ་ནས་ཁོ་རང་ཡང་དེ་ནས་བློ་གཟུང་འཛིན་གྱི་ཡུལ་ལས་འདས་ཚར་དུས་དེ་ལ་གང་ཟག་དང་ཆོས་ཀྱི་བདག་འཛིན་གྱི་དེ་ནས་རྩ་ནས་མི་འཇུག་པའི་རྒྱུ་མཚན་གྱིས་ད་དེ་ལ་བདག་འཛིན་ཤེས་མ་རེད། དེ་ཡིན་དུས། ད་ཀླུ་སྒྲུབ་ཀྱི་རིགས་པ་དགོས་མ་རེད་ཟེར་ནས་ངས་ཁྱད་ཆོས་ཐུན་མོང་མ་ཡིན་པ་ཇོ་ནང་གི་ངས་དེ་འདྲས་ཅིག་བཤད་ན་གཟི་བརྗིད་ཆེན་པོ་འདུག་དགེ་བཤེས་ཀྱིས་དེ་གསུང་བ་དེ་དེ་ད་ལྟ་ནས་ད་ག་རེ་བྱེད་རེད། ང་ཚོ་ བདག་གཉིས་ཀྱི་འཛིན་པ་བྱེད་དགོས་མི་འདུག་བདག་གཉིས་ཀྱི་འཛིན་པ་མི་བྱེད་ཚར་དུས་བདེ་གཤེགས་སྙིང་པོ་དེ་ལས་ཀླུ་སྒྲུབ་ཀྱི་རིགས་པ་དགོས་ཡ་མི་འདུག་དགེ་བཤེས་གསན་ཞུ་རེད། དེ་གསུངས་རེད་དྲན་སོང་ངས་ཁྱེད། མ་རེད་མ་རེད་ཁྱེད་གསན་ཞུ་ཨ། དེ་འདྲས་གསུང་དགོས་རེད། སྤྱིར་བཏང་ཇོ་ནང་པའི་ནང་ལ་སྔོན་མ་ཡིག་ཆ་མང་པོ་ཅིག་ནང་ལ་རྣམ་རྟོག་ཡུལ་ལས་འདས་ཟེར་ཡ་མང་པོ་ཡོད། དེ་དངོས་གནས་རེད། དགེ་བཤེས་གསུང་བ་རེད། མང་པོ་གིས་ཡང་ག་རེ་བྱེད་ལབ་ན་རྣམ་རྟོག་ཡུལ་ལས་འདས་པའི་རྒྱུ་མཚན་གྱིས་དེ་རེད་ཟེར་དེ་གསུང་གི་ཡོད་རེད། ཡིན་ན་ཡང་ང་ཚོས་རྣམ་རྟོག་གི་སྤྱོད་ཡུལ་ལས་འདས་ཟེར་ཡ་དང་དེ་གཉིས་དཔེ་ཆ་ལོགས་ཀ་བཏང་ཐུབ་དགོས་རེད། རྣམ་རྟོག་གི་སྤྱོད་ཡུལ་ལས་འདས་ཟེར་ཡ་སྐབས་ལ་ཀུན་མཁྱེན་ཇོ་ནང་པས་རྣམ་རྟོག་གི་སྤྱོད་ཡུལ་ལས་འདས་ཟེར་ཡ་སྐབས་སུ་ག་རེ་བྱེད། ཇི་བཞིན་ཡུལ་དུ་མི་བྱེད་པའི་རྒྱུ་མཚན་གྱིས་སྤྱོད་ཡུལ་འདས་ཟེར་དགོས་རེད། རྣམ་རྟོག་ཡུལ་ལས་གལ་ཏེ་ཡ་ནི་རྟོག་པའི་ཡུལ་བྱེད་ཀྱི་ཡོད་པ་ཡིན་ན་རྣམ་རྟོག་གི་ཡུལ་ཆགས་ཀྱི་ཡོད་རེད། ང་ཚོ་རྒྱ་ཇོ་ནང་པ་ཡིན་ན་རྟོག་པའི་ཡུལ་རེད་ཟེར་གི། དེ་ཡིན་པ་དེ་ག་འདྲ་ཆགས་དགོས་རེད་ཟེར་བ་ཡིན་ན། ད་གང་ལྟར་ཚོགས་ལམ་དང་སྦྱོར་ལམ་གཉིས་སྐབས་སུ་དོན་སྤྱིའི་ཚུལ་དུ་རྟོགས་ཀྱི་རེད། དོན་སྤྱིའི་ཚུལ་དུ་རྟོགས་ཀྱི་རེད། དེ་ཡིན་པ་དེ་དད་པ་ཉིད་ཀྱིས་རྟོགས་བྱ་སྟེ་ཟེར་རྒྱུད་བླ་མ་སྐབས་སུ་གསུངས་ཡོད་རེད། འོ་དེ་ལ་བརྟེན་ནས་རྟོག་པའི་ཡུལ་རེད། ཡིན་ན་རྟོག་པ་ཇི་བཞིན་ཡུལ་བྱེད་ཀྱི་མ་རེད་ཟེར་དགོས། ད་དེའི་རྗེས་སུ་འགྱུར་མེད་ངེས་དོན་གྱིས་ཨ་ནི་གྲ་སྒྲིག་གནང་རོགས་གནང་། སློབ་དཔོན་ཤེས་རབ་གྲགས་པ་མཆོག་ལ་འཚམས་འདྲི་ཞུ་བ་དང་འབྲེལ་རེད་བ། ད་རྒྱལ་བ་ཇོ་ནང་མཆོག་གིས་ག་རེ་ཟེར་ན་འདོད་པ་དཔེ་ཡག་པོ་བཀོད་བཞག་འདུག་ཟེར་རེད་བ། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ང་རང་གིས་ཤེས་འདོད་ཅིག་ཡོད། དང་པོ་ག་རེ་ཟེར་ན་རྒྱལ་བ་ཇོ་ནང་པའི་ལུགས་ལ་ག་རེ་ཟེར་ན་ཆོས་ཅན་ཀུན་རྫོབ་ཀྱི་སྣང་བའི་ཆ་དེ་རང་སྟོང་། རེད་བ། ཆོས་ཉིད་ཀྱི་ཆ་དེ་གཞན་སྟོང་ཟེར་དེ་འདྲ་ང་རང་གོ་ཚོད་ལ་དེ་འདྲ་ཅིག་གོ་སོང་རེད་བ། རེད་ལགས། ད་འདི་དེ་ལ་ད་ཆོས་ཅན་སྣང་བའི་ཆ་དེ་རང་སྟོང་ཟེར་བ་སོགས་ང་ཚོ་རྙིང་མའི་ཕྱོགས་ཀྱི་རང་སྟོང་ཟེར་ཡ་དེ་ག་རེ་ཟེར་ག་རེ་ཟེར་ན། བུམ་པ་རང་མ་གྲུབ་པའི་ཆ་ནས་རང་སྟོང་ཟེར་བ་རེད་བ། ད་རྒྱལ་བ་ཇོ་ནང་གི་ཕྱོགས་ནས་ད་ཀུན་རྫོབ་ཆོས་ཅན་སྣང་བའི་ཆ་དེ་རང་སྟོང་འགྲེལ་སྟངས་དེ་འགྲེལ་བཤད་ག་འདྲ་བ་ཞིག་སྐྱོན་གྱི་ཡོད་ན། ཁྱེད་ཀྱིས་ག་རེ་རྒྱལ་བ་ཇོ་ནང་ཨ་ལས་ཀུན་རྫོབ་ཀྱི་ཆོས་རྣམས་བཀག་པའི་ཆ་ནས་རང་སྟོང་། མ་རེད། ཀུན་རྫོབ་ཀྱི་ཆོས་རྣམས་རང་སྟོང་། དོན་དམ་གྱི་ཆོས་རྣམས་གཞན་སྟོང་། ཆོས་ཉིད་ཀྱི་ཆ་རྣམས་རང་སྟོང་དང་ཆོས་ཅན་གྱི་ཆ་རྣམས། ཆོས་ཅན་གྱི་ཆ་རྣམས་རང་སྟོང་དང་ཆོས་ཉིད་ཀྱི་ཆ་རྣམས་གཞན་སྟོང་ཟེར་འདི་འདྲའི་གསུང་སྟངས་ཅིག་འདུག་བ། ལགས་སོ། ཨོ་འདི་དེ་ག་འདྲ་བ་ཅིག་ད་རང་སྟོང་གཞན་སྟོང་འགྲེལ་བཤད་ག་འདྲས་སྐྱོན་དགོས་རེད། ལགས་སོ། ཀུན་རྫོབ་ཀྱི་ཆོས་རྣམས་རང་སྟོང་ཟེར་ཏེ་རང་སྟོང་དེའང་བཤད་སྟངས་འདྲ་གི་མི་འདུག་རི་བོ་དེ་འདི་གསུང་བ་དང་མ་རེད་དེ། རྙིང་མ་གི་དེ་འདྲ་ད་ལྟ་ཡི་གེ་གསུང་ཚུལ་བྱས་པ་ཡིན་ན་ངས་ཏག་ཏག་བྱས་ནས་ཁོང་རྣམ་པ་གི་དེ་འདྲ་བྱེད་ཀྱི་ཡོད་མེད་ཏག་ཏག་ཤེས་མ་སོང་། སྤྱིར་བཏང་བུམ་པ་བུམ་པས་སྟོང་ཟེར་གྱི་ཡོད་རེད་གསུང་གི་འདུག་ལ། ཡིན་ན་ཡང་རྒྱལ་བ་ཇོ་ནང་གིས་བུམ་པ་བུམ་པས་སྟོང་ཟེར་གྱི་ཡོད་མ་རེད། བུམ་པ་བུམ་པས་སྟོང་ལབ་ན་འགྲིག་གི་ཡོད་མ་རེད། བུམ་པ་བུམ་པ་རང་ངོ་བོས་སྟོང་ཟེར་དེ་གཅིག་འདུག་དེ་རང་སྟོང་དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་རེད། ཡང་ན་བུམ་པ་རང་ངོ་བོ་བདེན་གྲུབ་ཀྱིས་སྟོང་ལབ་པ་ཡིན་ན་དེ་འགྲིག་གི་ཡོད་རེད། དེ་འདྲའི་འདྲ་བོ་ལ་རང་སྟོང་བཞག་གི་ཡོད་རེད། རང་ངོ་བོ་བདེན་གྲུབ་ཀྱིས་སྟོང་བ། ཀུན་རྫོབ་ཀྱི་ཆོས་རྣམས་ཐམས་ཅད་རང་ངོ་བོ་བདེན་གྲུབ་ཀྱིས་སྟོང་བ་རེད། རང་བཞིན་གྱིས་སྟོང་བ་རེད། རང་ངོ་བོས་སྟོང་བ་རེད་ཟེར་དེ་འདྲ་འགྲོ་གི་ཡོད་རེད། ཡིན་ནའང་དེ་གཞན་སྟོང་ཟེར་ཡ་དེ་རང་ངོ་བོ་བདེན་གྲུབ་ཀྱིས་མི་སྟོང་བར་གཞན་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཀྱི་སྤྲོས་པས་སྟོང་བའི་རྒྱུ་མཚན་གྱིས་ལ་གཞན་སྟོང་ཟེར་མདོར་བསྡུ་ན་དེ་འདྲ་བཞག་གི་འདུག་ཟེར། ལགས་སོ། ད་དྲི་བ་གཉིས་པ་དེ། དེ་ང་ཚོ་སྤྱིར་བཏང་བདེ་གཤེགས་སྙིང་པོ་དེ་སེམས་ཅན་ཀུན་གྱི་རྒྱུད་ལ་ཡོད་པའི་སྒྲུབ་བྱེད་ཀྱི་རིགས་པ་དེ་ང་ཚོ་ག་རེ་ཟེར་ན། རྫོགས་སངས་སྐུ་ལས་འཕྲོས་ཀྱི་བདེ་གཤེགས་སྙིང་པོའི་ཕྱིར་དང་རིགས་ཡོད་ཕྱིར་ན་རིགས་བྱུང་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་བ་རེད་བ་ལ། ལགས་སོ། དེ་རིགས་པ་གསུམ་གྱི་སྒྲུབ་སྐབས་སུ་འདི་ལྟ་བུའི་རིགས་པ་དེ་ད་ང་ཚོ་རྟགས་ཡང་དག་ཁས་ལེན་ན། ད་འབྲས་རྟགས་ཡང་དག་རང་བཞིན་རྟགས་ག་རེ་ལ་ཁས་ལེན་དགོས་རེད། ལགས་སོ། ད་ལྟ་དེ་རེད། ད་ནི་སེམས་ཅན་རྣམས་ཀྱི་ལུས་ཅན་ཀུན་ཆོས་ཅན། སངས་རྒྱས་སྙིང་པོ་ཅན་ཡིན་ཏེ། རྫོགས་པའི་སངས་རྒྱས་ཆོས་ཀྱི་སྐུ་ཁྱབ་ཅིང་འཕྲོ་ཞིང་ཁྱབ་པའི་ཕྱིར་ཟེར། ཡང་ན་དེ་གསུང་དགོས་རེད་བ། ད་རིགས་ཡོད་པའི་ཕྱིར། རིགས་ཀྱི་ཚུལ་གནས་པའི་ཕྱིར་ཟེར་ཡ་འགྲོ་དེ་ང་ཚོ་ཕལ་ཆེར་དེ་ཡས་ནས་རང་བཞིན་གྱི་སྟེང་ལྟར་འཇོག་དགོས་ས་རེད་ལ། རང་བཞིན་རྟགས་ལ་འཇོག་དགོས་པའི་ད་རྒྱུ་མཚན་འདྲ་བོ་དེ་བདག་གཅིག་བྲལ་སྒྲུབ་དགོས་རེད་བ། རང་བཞིན་རྟགས་ལ། བདག་གཅིག་བྲལ་སྒྲུབ་དགོས། བདག་གཅིག་བྲལ་སྒྲུབ་སྟངས་དེ་ག་འདྲ་རེད། བདག་གཅིག་བྲལ་སྒྲུབ་པ་དེ་ནི་ད་དེ་རྟགས་ཆོས་གཉིས་ཀ་ནི་སྤྱིར་བཏང་བདག་ཉིད་གཅིག་པའི་སྒོ་ནས་ཐ་དད་ད་ལྟའི་ལྟ་བ་རེད་ཟེར་བ། ངོ་བོ་དང་རྫས་ཐ་དད་སྤྱིར་བཏང་ནི་ངོ་བོ་ཐ་དད་གྲུབ་ཚུལ་དེ་རེད། དེ་ངོ་བོ་གཅིག་ཏུ་གྲུབ་ཚུལ་དེ་རེད་མ་གཏོགས་ཡང་ཡོད་མ་རེད་པ། ད་དེའི་རྗེས་སུ་ཐ་དད་གང་ཞིག་ལ། སློབ་དཔོན་ཀརྨ་སྟོབས་རྒྱལ་གྱིས་གྲ་སྒྲིག་གནང་རོགས་གནང་། དྲི་བ། ལགས་སོ། དེ་ནས་བཀུར་འོས་རྒན་མཆོག་ལ་དྲི་བ་ཅིག་ཞུས་ན། ནས་འདི་རྩོམ་ཤོག་དེའི་ནང་ལོགས་ལ་ག་རེ་ཟེར་གྱི་ཡོད་ཟེར་ན། སངས་རྒྱས་ཀྱིས་ཀུན་རྫོབ་ཀྱི་ཆོས་དེ་ནི་གཟིགས་ཀྱི་མ་རེད་ཟེར་རེད་བ། དེ་ལ་དེ་ནས་སྒྲུབ་བྱེད་ཀྱི་ལུང་དང་རིགས་པ་གཉིས་ཀ་ཅིག་བཀོད་ཤག་ཡིན་ན་ཡང་ད་དེ་ལ་དོགས་པ་ཅིག་ག་རེ་ཡོད་ཟེར་ཡོང་དུས། དེ་འདྲ་ཡིན་སོང་ན། དེ་ནས་སངས་རྒྱས་ཀྱིས་སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཁྱབ་བསྡད་པ་ག་འདྲ་བྱས་ནས་གཟིགས་ཀྱི་རེད་ཟེར། ཁྱབ་པ་ཡོད་པ་དེ་སངས་རྒྱས་ཀྱིས་རྟོགས་ཀྱི་རེད། རྒྱལ་བ་ཇོ་ནང་པའི་ལུགས་ལ་ག་རེ་ཟེར། རྟོགས་ཟེར་ཡ་དང་སྣང་ཟེར་ཡ་དེ་སོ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 ་ཡོད་རེད། དེ་མདོ་སྡེ་པའི་ལུགས་ལའང་དེ་ཟེར་གྱི་ཡོད་རེད་པ། ཡིན་ན་ཡང་དེ་རྒྱལ་བ་ཇོ་ནང་པའི་ལུགས་ལ་རྣམ་མཁྱེན་གྱིས་ཀུན་རྫོབ་ཀྱི་ཆོས་རྣམས་རྟོགས་ཀྱི་རེད་ཟེར་ན་རྟོགས་ཀྱི་ཡོད་རེད། ཨ་ནི་དེ་མ་གཏོགས་ཨ་ནི་སྣང་གི་རེད་ཟེར་ན་སྣང་གི་ཡོད་མ་རེད། གཟིགས་ཞེས་པའི་དོན་དེ་སྣང་བའི་དོན་ལ་གོ་ཡ་ཡོད་རེད། མཚམས་མཚམས་རྟོགས་པའི་དོན་ལ་གོ་ཡ་ཡོད་རེད། ཡིན་ན་ཡང་འདི་རྟགས་འཇུག་མངོན་རྟོགས་རྒྱན་སྐབས་སུ་གསུངས་པ་དེ། འགྲིག་འདུག་རེད་བ། དེ་གཟིགས་དང་རྟོགས་པ་གཉིས་ཀྱི་ཁྱད་པར་བཞག་ན་ཡང་ཁོང་གིས་རྟོགས་ཡ་དེ་གཟིགས་པའི་སྒོ་ནས་རྟོགས་དགོས་རེད། ད་མ་གཟིགས་ནས་རྟོགས་དགོས་རེད་ཟེར། ཨ་ལས། དེ་ཐ་སྙད་སྐབས་ཐོབ་ཀྱི་གོ་ཚུལ་འདུག་ར་ལ། སྤྱིར་བཏང་ང་ཚོ་གཟིགས་ཟེར་ཡ་དེ་རྟོགས་པའི་དོན་ལ་གཅིག་པུར་སྦྱར་ག་ནའང་དེ་འདྲ་ཡོང་གི་འདུག་ཡིན་ན་ང་ཚོ་ཁྱེད་ནི་ཆོས་རྣམས་མ་གཟིགས་ཕྱིར་ཟེར་གྱི་འདུག་ལ། འོ་དེའི་སྐབས་ཀྱི་གཟིགས་ཟེར་ཡ་དེ་སྣང་བའི་དོན་ལ་ཆགས། སྣང་ནས་རྟོགས་པའི་དོན་ལ་ཆགས་ཀྱི་འདུག་དེ་སྣང་ནས་རྟོགས་པ་ཡོད་མ་རེད་བ། མཁྱེན་གྱི་རེད་དེ། ཡིན་ན་ཀུན་རྫོབ་ཀྱི་ཆོས་རྣམས་གཟིགས་ཀྱི་མ་རེད་ཟེར་སྐབས་སུ་སྣང་གི་མ་རེད་ཞེས་པའི་སྣང་ནས་རྟོགས་པའི་དོན་མ་རེད་ཟེར། སྣང་རྟོགས་ཀྱི་མ་རེད་གསུངས། ལགས་སོ། ད་དེ་རྗེས་སུ་ཤྲཱི་སིདྡྷི་སིདྡྷ་ཁོང་གིས་དེ་ནས་ ལགས་སོ། གོ་སྒྲིག་གནང་ན། ད་ལྟ་རྒྱལ་བ་ཇོ་ནང་པའི་གིས་བཤད་པའི་གཞན་སྟོང་ཅིག་ཡོད་རེད་བ། དོན་དམ་པའི་བུམ་པ་དེ་གཞན་སྟོང་ཡིན་པ་འདོད་ཀྱི་ཡོད་རེད་བ། དེའི་སྐབས་ནས་དེ་མིན་གཞན་སྟོང་དེ་རྒྱ་གཞུང་ཚིག་རག་གི་འདུག་དེ་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་སྔ་ནས་གསུངས་པའི་གི་གཞན་སྟོང་ཟེར་ཚིག་ཡོད་རེད་མ་རེད། ལགས་སོ། ད་དེ་རེད། ཁ་ཐུག་རེད། དེ་ཡིན་དང་པོ་མང་པོ་ཅིག་གིས་ག་རེ་རེད་ཟེར་ ཡོད་མེད་གི་ཡོད་མེད། ད་ངས་དེ་ཡོང་དགོས་རེད་པ། ང་འགྲེལ་བཤད་མ་ཡིན་ག་ཡོད་མེད། ལགས་སོ་ལགས་སོ། འགྲིག་འགྲིག་འགྲིག་སྟོན་པ་ཤཱཀྱ་ཐུབ་པས་དེ་གཞན་སྟོང་ཟེར་དེ་ཡོད་རེད། ཐ་སྙད་ཡོད་རེད། ཡིན་ན་གཞན་སྟོང་ཟེར་ཡོད་མ་རེད། གཞན་གྱིས་སྟོང་བ་ཟེར་དེ་ཡོད་རེད། ཨོ་ལགས་སོ། གཞན་སྟོང་ཟེར་མི་འདུག་གཞན་གྱིས་སྟོང་བ་ཟེར་ཚིག་ཅིག་འདུག་ཟེར་གི་རེད་བ། ལགས་སོ། ལན་རག་སོང་། ཐུགས་རྗེ་ཆེ། གཉིས་པ་དེ་ལ་གཞན་སྟོང་དེ་དབུ་མ་པ་ཡིན་ན་དབུ་མའི་གྲུབ་མཐའ་ནང་ལོགས་ལ་གཞན་སྟོང་ལ་ཁྱབ་པའི་གི་ཚད་ག་རེ་བཞག་རེད་དབུ་མ་གི། ལའོ། གཞན་སྟོང་དེ་ལྟ་བ་གྲུབ་མཐའ་ནང་ལ་དབུ་མའི་ལྟ་བ་རེད། ག་རེ་དགོངས་འདུག་མདོ་སྡེ་པ་རེད། དབུ་མའི་ལྟ་བ་ནང་རེད། དབུ་མའི་ལྟ་བ་ཡིན་ན་གཞན་སྟོང་དང་རང་སྟོང་གཉིས་ཀ་ལ་ཁྱབ་པའི་དབུ་མའི་ལྟ་བ་ཞིག་བཞག་དགོས་རེད་བ། དེའི་ཚེ་ག་རེ་བཞག་གི་རེད། རྒྱལ་བ་ཇོ་ནང་པས་ནི། རྒྱལ་བ་ཇོ་ནང་པས་ལབ་དགོས་རེད་བ། ལགས་སོ། ལགས་སོ། རྒྱལ་བ་ཇོ་ནང་པའི་བཤད་སྟངས་དབུ་མའི་ཚད་དེ། ཚད་ལམ་སང་། མར་གཞན་སྟོང་དང་རང་སྟོང་གཉིས་ཚད་ལབ་གི་འདུག་བ། གཉིས་ཆ་ལ་མར་གཞན་སྟོང་རང་སྟོང་ཟེར། དབུ་མ་ལ་གཞན་སྟོང་དང་རང་སྟོང་གཉིས་ཀ་ལ་ཁྱབ་པའི་དབུ་མ་ཚད་བཞག་དགོས་རེད་བ། དེ་ག་རེ་བཞག་གི་རེད། ད་དབུ་མ་གི་དེ་ཚད་བཞག་དགོས་རེད་བ་ལ། དེ་གིན་ལབ་དགོས་རེད། དེ་དབུ་མ་གི་ཚད་དེ་ག་འདྲ་བཞག་དགོས་རེད། དེ་གཉིས་ཀ་དབུ་མ་ཡིན་པའི་རྒྱུ་མཚན་དེ་དོན་དམ་པར་བདེན་དངོས་ཁས་མི་ལེན་པ། ཐེག་ཆེན་པ་གང་ཞིག་དོན་དམ་པར་བདེན་དངོས་ཁས་མི་ལེན་པ་ཅིག་འཇོག་གི་ཡོད་རེད་ཟེར། ཨོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་གཉིས་པ་དེ་ལ་ད་ལྟ་ང་རང་ཚོ་རྒྱལ་བ་བཀའ་བརྒྱུད་ནས་བཤད་པའི་གི་གཞན་སྟོང་དང་ཇོ་ནང་པའི་གཞན་སྟོང་བཤད་པའི་གཞན་སྟོང་གཉིས་ལ་ཁྱད་པར་ཕྱེ་གི་ཡོད་མེད། འདི་འདུག་རྒྱལ་བ་ཇོ་ནང་པའི་གཞན་སྟོང་དང་། འདི་བཀའ་བརྒྱུད་པའི་ཕྱོགས་ཀྱི་གཞན་སྟོང་གཉིས་ཀ་ལ་བཤད་སྟངས་ང་རང་ལྟ་བ་ཡིན་ན་ཁྱད་པར་མི་འདུག་ཟེར་གི་ཡོད་རེད། ཡིན་ན་ཡང་ད་ལྟ་འདི་ཡིན་ནས་ཀརྨ་པ་ཁྲི་ལི་བ་ད་ལྟའི་རེད་བ། དེ་དང་ལ་སོགས་པ་དང་ཀརྨ་མི་བསྐྱོད་པའི་རྡོ་རྗེ་དེ་གསུང་ཚུལ་ཏོག་ཙམ་མ་འདྲ་འདུག་དེ་ཡིན་ན་ཡང་རྒྱལ་བ་ཇོ་ནང་པའི་དེ་དང་གཉིས་ཀ་ཕལ་ཆེར་གཅིག་པ་འདྲ་བོ་ཡིན་ས་རེད་བསམ་གི་ཡོད་རེད་ང་། ད་དེ་ཕྱིས་སུ་ཨ་ནི་སངས་རྒྱས་བསྟན་པ་གི་ཨ་ནི་གྲ་སྒྲིག་གནང་རོགས་གནང་། དྲི་བ། འོ་ལགས་སོ། སློབ་དཔོན་ཤེས་རབ་གྲགས་པ་མཆོག་ལ་དྲི་བ་གཉིས་ཕུལ་ཆོག་པ་བྱས། ཨ་ནི་ད་ལྟ་མདོ་ནས་བཤད་པའི་རིགས་སམ་ཁམས་བདེ་བར་གཤེགས་པའི་སྙིང་པོ་དང་སྔགས་ནས་བཤད་པའི་གཞིའམ་གཞི་རྒྱུད་ཟེར་ར། ལགས་སོ། འདི་ཡིན་དུས་ཙམ་པ་ལ་ད་སེམས་ཅན་ཀུན་གྱི་འཁྲུལ་ས་གི་གཞི་དེ་དང་། གདོད་མའི་མགོན་པོ་ཀུན་ཏུ་བཟང་པོ་མ་འཁྲུལ་བའི་གཞི་གཉིས་དེ་གཅིག་རེད་དམ་གྱི་ཁ་ཁ་རེད། ལགས་སོ། དེ་ནི་གཅིག་འཁྲུལ་བའི་གཞི་དེ་ལབ་དགོས་རེད་པས། ཨོ་གཞི་དེ་ལ་གཞི་དེ། དེ་གཞི་གཉིས་གཅིག་རེད་པ། གཅིག་རེད་པས་ལ། ལགས་སོ། གཅིག་ཡིན་ན་ཨ་ནི་ང་སློབ་དཔོན་མཆོག་ལ་ལུང་ཅིག་ཕུལ་ཆོག་པ་བྱས། ཨ་ནི་ཀུན་བཟང་སྨོན་ལམ་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ལྷན་ཅིག་ཀུན་བརྟགས་མ་རིག་གཉིས། སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན་ཟེར་གི་འདུག་ད། ཨ་ན་གདོད་མའི་མགོན་པོ་གི་ག་རེ་ཟེར་ན་ད། ལྷན་ཅིག་དང་ཀུན་བརྟགས་ཀྱི་མ་རིག་འདུག་ཨ། འདི་ལ་མ་འཁྲུལ་བ་རེད་པས་ཀྱི་ག་འདྲས་རེད། དྲི་བ་དང་པོ་འདི་དེ་ཡིན། ཁྱེད་ཀྱིས་ག་རེ་དེ་དང་པོ་དེ་གཅིག་རེད་ཟེར་དེ་ནི། འདིར་གསུངས་མ་རེད་པས། ད་སྤྱིར་བཏང་ད་ནི་མདོ་དང་སྔགས་གཉིས་ཀྱི་དེ་འཁྲུལ་བའི་གཞི་ཟེར་འགྲོ་དང་ཀུན་རྫོབ་ཀྱི་ཆོས་ཐམས་ཅད་འཁྲུལ་བའི་གཞི་དེ་གསུང་ཚུལ་གཉིས་ཀ་གཅིག་པ་རེད་མ་རེད་དེ་གསུང་གི་རེད་པས། མ་རེད་མ་འདི་མ་རེད་མ་རེད་ལ། འོ་ན་ག་རེ། འདི་སེམས་ཅན་ཀུན་གྱི་འཁྲུལ་ས་གི་གཞི་བརྗོད་ར། ང་ཚོ་སེམས་ཅན་ཟེར་མཁན་དེ་ག་རེ་ཟེར་ན་གཞི་དེ་ཉིད་ལ་འཁྲུལ་ནས་སེམས་ཅན་ཆགས་རེད། གདོད་མའི་མགོན་པོ་ཀུན་ཏུ་བཟང་པོ་དེ་སངས་རྒྱས་ག་རེ་བྱས་ཆགས་རེད་ཟེར་ན་གཞི་དེ་ལ་གཞི་སྣང་ཤར་བ་དང་མ་འཁྲུལ་ནས། ཡེ་དུས་མ་སངས་རྒྱས་ཆགས་རེད་ཟེར་ང་ཚོ་ཤེས་ཀྱི་ཡོད་ར་ལ། རེད། དེ་ཡིན་དུས་ཙམ་པ་དེའི་གཞི་གཉིས་དེ་གཅིག་རེད་པས་ཀྱི་ཁ་ཁ་རེད་ཟེར། སངས་རྒྱས་ཀྱི་དེ་མ་འཁྲུལ་བའི་དེ་འདྲའི་གཞི་ཟེར་དང་། སེམས་ཅན་ལ་འཁྲུལ་བའི་དེ་གཞི་གཉིས་གཅིག་རེད་མ་རེད་དེ་རེད་བ། ཨོ་ལགས་སོ་ལགས། དེ་གཉིས་གཅིག་རེད། གཅིག་ཡིན་ན་ཨ་ནི་དེའི་ལུང་འདི་གི་འགལ་བ་སླེབས་ཀྱི་འདུག་དེ་ལུང་དེ་ཨ་ནི་ དྲི་བ་རེ་རེ་ཅིག་ལགས་སོ། ད་དྲི་བ་གཉིས་པ་ རེ་རེ་མ་གཏོགས་དུས་ཚོད་ འདི་ལགས་སོ་ལགས། དྲི་བ་ཐུང་ཐུང་མ་གཏོགས་མེད་ལ་གཉིས་པ་དེ། ཨ་ནི། ད་ན་ང་ཚོ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སངས་རྒྱས་གཉིས་ངོས་འཛིན་བྱེད་དུས་ཙམ་པ་ལ་ད་ན། ང་ཚོ་དག་པ་གཉིས་ལྡན་སངས་རྒྱས་དང་རང་བཞིན་རྣམ་དག་གི་སངས་རྒྱས་ཀྱི་རང་བཞིན་རྣམ་དག་སངས་རྒྱས་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ་ལ། རང་བཞིན་རྣམ་དག་གི་སངས་རྒྱས་རེད། ཨོ་འདི་ངོས་འཛིན་བྱེད་དུས་ཙམ་པ་ལ་སེམས་འདི་ཉིད་དང་སེམས་ཅན་གྱི་སེམས་དང་སངས་རྒྱས་གཉིས་ལ་ཁྱད་པར་ག་རེ་ཡོད། ལགས་སོ། སྤྱིར་བཏང་སེམས་ཅན་གྱི་སེམས་ཟེར་བ་ཡིན་ན། དེ་ལ་གོ་ཡ་གཉིས་ཡོད་རེད། ཀུན་རྫོབ་ཀྱི་སེམས་ལ་སེམས་ཅན་ཁོ་རང་གི་སེམས་ཟེར་ཡ་ཅིག་ཡོད་རེད། མཐར་ཐུག་གི་སེམས་ཀུན་རྫོབ་ཀྱི་ད་སེམས་ཅན་གྱི་མཐར་ཐུག་པའི་སེམས་ཟེར་ཡ་ཡིན་ན་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་གི་རེད། དེ་གཉིས་ལ་ཁྱད་པར་ཡོད་མ་རེད། སེམས་ཅན་ཁོ་རང་གི་རྟེན་གང་ཟག་གི་དབང་གིས་ད་གློ་བུར་གྱི་དྲི་མ་སྒྲིབ་མ་གྲུབ་ཀྱི་ཚུལ་མ་གཏོགས་གཞན་སངས་རྒྱས་ཀྱི་སེམས་ཟེར་ཡ་དང་ཆོས་ཉིད་ཟེར་ཡ་དང་ཆོས་ཉིད་ཀྱི་སེམས་ཟེར་ཡ་དང་སོ་སྐྱེ་གི་ཆོས་ཉིད་སེམས་གཉིས་ལ་ཁྱད་པར་ཡོད་མ་རེད། ད་དེའི་ཕྱིས་སུ་བསོད་ནམས་དཔལ་ཐོབ་ཀྱིས་དྲི་བ་གྲ་སྒྲིག་གནང་རོགས་གནང་། ད་ལྟ་དེའི་མདུན་ལ་བཞུགས་མཁན་རྣམ་པ་ཡིས་དྲི་བ་དྲི་ཡ་ཡོད་ན་ད་ལྟ་ཁ་ཐུག་དྲི་བ་ཞིག་དྲིས་གནང་ན་འགྲིག་གི་རེད། ལགས་སོ། དམ་བཅའ་བ་ལ་དྲི་བ་ཉུང་ཉུང་ཙམ་ཕུལ་བ་ཟེར། རྒན་གྱིས་དེ་ན་ག་རེ་གསུངས་གནང་འདུག་ཟེར་ན། འཕགས་པའི་སྤྱོད་ཡུལ་དུ་བདེན་པས་ན་བདེན་པའོ་ཟེར་ནས་གསུངས་འདུག་ཨ་ལ། ལགས་སོ། གོ་གི་མི་འདུག་ལགས། འཕགས་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པ་ཡིན་ན་ད་ཁྱེད་བདེན་པ་ཡིན་པས་ཁྱབ་ཀྱི་རེད་ཨ་ལ། ལགས། འཕགས་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པ་ཡིན་ན་ད་ཁྱེད་བདེན་པ་ཡིན་དགོས་རེད་ཨ་ལ། ལགས་སོ། འཕགས་པའི་ཡེ་ཤེས་ཀྱི་ངས་ད་ལྟ་དེ་ནས་ཞིབ་ཆ་བྱས་ཡོད་རེད། འཕགས་པའི་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་པ་ཙམ་གྱིས་དོན་དམ་བདེན་པ་ཡིན་པ་འཇོག་གི་ཡོད་མ་རེད་ལགས། ཨོ་ལགས་ལགས། ད་ཁྱེད་བདེན་པ་ཡིན་ན་ཁྱེད་སྒྱུ་མ་དང་རྨི་ལམ་ལྟ་བུ་མ་ཡིན་པས་ཁྱབ་དགོས་རེད་ཨ་ལ། ལགས། ཁྱེད་བདེན་པ་ཡིན་ན་ཁྱེད་ཀྱི་ཡུལ་བདེན་པ་ཡིན་ན་ཁྱེད་ཀྱི་ཡུལ་བདེན་པ་ཡིན་ན་ཟེར། ཁྱེད་ད་སྒྱུ་མ་དང་རྨི་ལམ་ལྟ་བུ་མ་ཡིན་པས་ཁྱབ་དགོས་རེད་ཨ་ལ། ཁྱོད་ཡུལ་བདེན་པ་ཡིན་ན་ལབ་བདེན་གྲུབ་ཡིན་ན། ཨོ་ལགས། ལགས་སོ། དེ་ཁྱོད་ཡུལ་བདེན་པ་ཡིན་ན་ཡུལ་ཅན་དུ་ལབ་དགོས་རེད་པས། ཨོ་ཤ། བདེན་གྲུབ་མ་ཡིན་པས་ཁྱབ་དགོས་རེད་ཨ་ལ། ག་རེ། བདེན་གྲུབ་མ་ཡིན་པས་ཁྱབ་དགོས་རེད་ཨ་ལ། ཁྱབ་སོང་ན་ནི། ཨ་ནི་སངས་རྒྱས་ཀྱི་མདོ་ལས་ག་རེ་གསུངས་ཡོད་རེད་ཟེར་ན་ནི། ཆོས་ཐམས་ཅད་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། མྱ་ངན་ལས་འདས་པ་ཡང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཟེར། མྱ་ངན་ལས་འདས་པའི་ཆོས་ལྷག་པའི་ཆོས་ ཞིག་ཡོད་ན་ཡང་དེ་ཡང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ། འོ་ཟེར་ནས་གསུངས་ད་འདི་ག་འདྲ་བྱས་ནས་འགྲེལ་བ་འགྲེལ་གྱི་ཡིན་ན། ལགས་སོ། དེ་ཡོད་རེད་དེ་ད་ལྟ་དེ། མདོ་ནང་ལ་དེ་གསུངས་ཡོད། བསྟན་བཅོས་ནང་ལ་དེ་གསུངས་ཡོད་རེད། དེ་ཡོད་དེ་དེ་ག་རེ་འགྲེལ་གྱི་ཡོད་རེད་ལབ་ན་ཀུན་མཁྱེན་ཆོས་རྒྱལ་བས་ནི་འཁྲུལ་འཇོམས་དང་དེ་ལ་སོགས་པ་ནང་ལ་ག་རེ་འགྲེལ་བ་རྒྱག་གི་འདུག་ལབ་པ་ཡིན་ན། སངས་རྒྱས་ཀྱི་མདོ་ནང་ལ་ཆོས་ཉིད་དེ་བདེན་མེད་སྒྱུ་མ་རེད་ཟེར་ཡ་འདྲ་བོ་དང་དཔེ་དེ་ལ་བཀོད་ནས་དེ་འདྲས་ནས་གསུངས་འདུག་དེ་ག་རེ་ལ་གོ་དགོས་རེད་ལབ་པ་ཡིན་ན། ད་ནི་དགག་བྱའི་བདེན་པར་མེད་པ་ལ་དགག་བྱའི་བདེན་པར་མ་གྲུབ་པའི་ཚུལ་དེའི་རྒྱུ་མཚན་ལ་དེ་གསུང་གི་ཡོད་རེད་མ་གཏོགས་ཨ་ནི་དོན་དམ་པར་བདེན་པ་མེད་པའི་ཚུལ་ལ་གོ་ཡ་མ་རེད་ཟེར་དེ་ལ་སྦྱར་འགྲོ་གི་འདུག་དེ་ནས་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ལགས་སོ། ཏིས་ཏིས་ཏིས། དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་རྒན་ལགས་ཀྱིས་ག་རེ་གསུངས་སོང་ཟེར་ན། ཆོས་ཐམས་ཅད་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ལྡན་ཟེར་ནས་གསུངས་སོང་ར། ཆོས་ཀྱི་གནས་ལུགས་ལྡན་ཟེར་ནས་གསུངས་སོང་ར། ད་ཆོས་ཀྱི་གནས་ལུགས་ལྡན་པ་ཡིན་ན་ད་སེམས་ཅན་དེ་དག་ལ་ཆོས་ཀྱི་གནས་ལུགས་ལྡན་དང་མི་ལྡན་ཟེར་ན་ལྡན་ཟེར་ནས་ཞུ་དགོས་རེད་ལ། ད་ལྡན་པ་ཡིན་ན་དེ་འདྲ་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་ཡིན་དང་མིན་ཟེར་ནས་དྲི་བ་དེ་ཡིན། ད་སེམས་ཅན་ཐམས་ཅད། དེ་སྔོན་མ་ནས་ད་ཡོང་ད་ཡོད་རེད། དེ་ག་འདྲ་འདྲ་བོ་རེད་ལབ་པ་ཡིན་ན། སེམས་ཅན་གྱི་རྒྱུད་ཀྱི་ཆོས་ཉིད་དེ་སངས་རྒྱས་རེད། བདེན་པ་རེད། དེ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་སེམས་ཅན་དེ་སངས་རྒྱས་རེད། དེ་འགྲོ་གི་ཡོད་མ་རེད། དེ་མི་འགྲོ་བ་དེ་རྗེ་བཙུན་ཏཱ་ར་ནཱ་ཐ་གིས་ག་རེ་གཞན་སྟོང་སྙིང་པོ་ལ་དཔེ་ག་རེ་བཞག་ཡོད་རེད་ཟེར་བ་ཡིན་ན། དེ་ཡོད་པ་ཙམ་གྱིས་དེ་སངས་རྒྱས་དང་དེ་ཡོད་པ་ཙམ་གྱིས་དེ་ཤི་བ་བཞག་ཡིན་ན། སངས་རྒྱས་ཀྱི་ཁོང་གི་བཞུགས་ཁྲི་ཡོད་རེད་བ། བཞུགས་ཁྲི་ཡོད་རེད་བ། ང་ཚོ་ཀུན་རྫོབ་ཀྱི་སངས་རྒྱས་ཡང་ཁོ་རང་གི་བཞུགས་ཁྲི་སྒང་ལ་བཞུགས་བསྡད་ཡོད་རེད་བ། དེ་གདན་ཁྲི་དང་ལ་སོགས་པ་ཀྱང་དེ་ཀུན་རྫོབ་ཀྱི་ཆོས་ཐམས་ཅད་མཁྱེན་གྱི་ཡོད་རེད་བས། ད་འོ་ན་འདི་འོ་ན་ནང་བཞུགས་འདུག་རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་བ་དེ་ག་འདྲ་ཅིག་ལ་སྦྱར་གྱི་ཡིན། ཁྱད་པར་ཡོད་རེད་ཟེར་ཀུན་མཁྱེན་རིན་པོ་ཆེ་གི་རི་ཆོས་ནང་ལ་གསལ་པོ་གསུངས་ཡོད་རེད། མེད་མེད། འོ་ན་རིགས་ཡོད་ཕྱིར་ན་ལུས་ཅན་ཀུན་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་བ་དེ་ག་འདྲ་ཅིག་འགྲེལ་གྱི་ཡིན། ཨོ་དེ་ལུས་ཅན་རྟག་ཏུ་སངས་རྒྱས་སྙིང་པོ་ཅན་བྱེད་སྟངས་སྙིང་པོ་དེ་ལ་ནི་འགྲེལ་ཚུལ་རྣམ་པ་གསུམ་ཡོད་རེད། བྱེད་སྟངས་བཞི་འདྲ་བོ་རྒྱ་གར་ནང་འདུག་ད་ལྟ་ནི་དཔའ་བོ་གཙུག་ལག་ཕྲེང་བ་ངས་ཏག་ཏག་ཅིག་དྲན་མ་སོང་། ཡིན་ནའང་ད་གརྦྷ་ཟེར་ཡ་དང་གསན་ཞུ་བ། གརྦྷ་ཟེར་ཡ་དང་ཧྲི་ད་ཡ་ཟེར་དང་ས་ར་ཟེར་ཡ་དེ་ནི་སྒྲ་སྐད་ཐ་དད་ལ་བའི་སྒོ་ནས་ད་ལྟ་ང་ཚོའི་ལུས་ཅན་ཀུན་དེ་ནི་ད་ལྟ་ནི་སངས་རྒྱས་སྙིང་པོ་ཅན་རེད་ཟེར་ཡ་དེ་སྦས་པའི་ཚུལ་གྱིས་ཡོད་པ། ང་ཚོ་ནི་ས་གཞི་སྤྲིན་གྱིས་ཁེབས་ཚེ་སྐྱེ་བོ་རྣམས། ཉི་མ་སྤྲིན་གྱི་འོབས་ནང་གནས་བཞིན་མ། འགྲོ་བའི་བདེ་གཤེགས་སྙིང་པོའང་དེ་དང་མཚུངས་ལབ་ཀྱི་འདུག་བ། ས་གཞི་སྤྲིན་གྱིས་ཁེབས་ཚེ་བྱེད་སྟངས་ཉི་མ་ཁོ་རང་སྤྲིན་གྱིས་གོས་འགྲོ་ཡ་འདྲ་བོ་དང་དེ་དྲི་མ་གོས་ཆགས་ཡ་ཅིག་ཡོད་མ་རེད། ང་རང་ཚོ་གིས་དེ་མ་མཐོང་ནས་དེ་བ་ལ་སྤྲིན་སྒྲིབ་པའི་རྒྱུ་མཚན་གྱིས་དེ་ཟེར་གྱི་འདུག་ཟེར། དེའི་རྗེས་སུ། ལགས་སོ། སྐྱོར་དཔོན་སྐལ་བཟང་ནོར་བུ་གིས་གོ་སྒྲིག་གནང་རོགས་གནང་། ལགས་སོ། དེ་ནས་དམ་བཅའ་བ་ལ་དྲི་བ་ཅིག་ཕུལ་ཆོག་པ་བྱས། དེ་ནས་དྲི་བ་དེ། སངས་རྒྱས་དེ་མཉམ་བཞག་ལ་སྡོད་ཀྱི་སྐབས་མ་གཏོགས་རྗེས་ཐོབ་ཞུགས་པའི་སྐབས་ཅིག་ཡོད་མ་རེད་བ། དེ་ནས་མཉམ་བཞག་གི་སྐབས་སུ་དེ་ནས་དེ་རུ་གི་ཆོས་ཉིད་བདེན་གྲུབ་དེ་མཐོང་གི་རེད་གི་མཐོང་གི་མ་རེད། ཆོས་ཉིད་བདེན་གྲུབ་འཛིན་གི་འཛིན་གི་མ་རེད་ལབ་རེད་བ། ད་མཐོང་དང་མ་ འཛིན་གི་ཡོད་རེད། དེ་ནས་ད་སྤྱི་བཏང་མདོ་ནང་ལ་ཨ་ནི་སྤྱི་བཏང་གང་ཡང་མཐོང་བ་མེད་པ་ནི་དེ་ཁོ་ན་ཉིད་མཐོང་བའོ་ལབ་ཡ་དེ་ཚོ་ཡོད། ད་གང་ཡང་མཐོང་བ་མེད་པ་ལབ་ཡ་དེ་དེ་ཁོ་ན་ཉིད་མཐོང་ལབ་དུས་སྐབས་སུ་སངས་རྒྱས་དེ་ཡང་དེ་ཁོ་ན་ཉིད་མཐོང་བ་ཆགས་ཡོད་རེད་བ། ད་དེ་ལ་ཡང་གང་ཡང་མཐོང་བ་མེད་ལབ་ཡ་དེ་དང་ཁྱེད་རང་གིས་དེ་ནས་ད་བདེན་གྲུབ་མཐོང་ཡ་ཡོད་རེད་ལབ་ཡ་དེ་ཚོ་ཨ་ནི་འགལ་གྱི་མ་རེད་པས། མ་འགལ་ན་མི་འགལ་ཚུལ་ག་རེ་རེད། ལགས་སོ། དེ་ནི་འགལ་གི་མ་རེད་ཟེར་དང་གང་ཡང་མཐོང་བ་མེད་ཟེར་དང་། མཐོང་བ་མེད་པ་ན་ནི་མཐོང་ཆོག་ཟེར་འགྲོ་དང་དེ་འདྲའི་འདྲ་བོ་ཁ་ཤས་ཡོད་རེད། དེ་ཡིན་ནའང་དེ་ནི་ཀུན་རྫོབ་ཀྱི་སྤྲུལ་པའི་ནི་མཐོང་བ་མེད་པ་དེ་ནི་ད་ཆོས་ཉིད་དེ་མཐོང་བ་དེ་ཆོག་རེད་ཟེར་གི་མ་གཏོགས། ཨ་ནི་སྤྱིར་བཏང་དོན་དམ་དེ་མཐོང་བ་མེད་པ་གསུང་གི་ཡོད་མ་རེད། ལང་ཀ་ དྲི་བ་རེ་རེ་ཅིག་གསལ་པོ་གསུང་གི་རེད། དྲི་བ་རེ་རེ། དྲི་བ་བྱེད། ཨོ་ལགས་སོ། དེ་ནི་ལགས་སོ། ངའི་དྲི་བ་ཅིག་བཀོད་ཆོག་པ་ཅིག་ཁྱེད་ཀྱི་རྩོམ་ཤོག་127་སྒང་ལ་ཡིན་ན། ཀུན་རྫོབ་ཀྱི་ཆོས་རྣམས་དེ་ཉིད་བདེན་པར་མ་གྲུབ་པའི་ཚུལ་དེ་ཡང་མ་གཟིགས་འདྲ་བོ་ཅིག་ཁྱེད་ཀྱིས་གསུང་གི་འདུག་བ། དེས་ན་བཀའ་འཁོར་ལོ་ཐ་མའི་དགོངས་པ་ངེས་པར་དུ་གསལ་བར་བྱེད་པ། དཔལ་རྒྱལ་བ་ཇོ་ནང་བའི་རིང་ལུགས་ཅིག་ལ་མཚོན་ན་ཆོས་རྗེ་ཉི་ཧོང་པ་དེ་མེད་དུ་མི་རུང་བ་ཅིག་རེད། འོ་ན་ཁོང་གིས་བསྟན་བཅོས་མངོན་པར་རྟོགས་པའི་རྒྱན་འགྲེལ་བ་དང་བཅས་པའི་རྒྱན་འགྲེལ་ཤན་ཕྱེ་ཡིད་ཀྱི་མུན་སེལ་སྐབས་སུ་ཡིན་ན། སོ་སོ་སྐྱེ་བོ་ལ་ཇི་ལྟར་སྣང་བ་ལྟར་དུ་སྣང་ནས་མུ་མཁྱེན་ཅིང་། སོ་སོ་སྐྱེ་བོ་ལ་མི་སྣང་བ་ལྟར་དུ་སྣང་ནས་མཁྱེན་ཏེ། སངས་རྒྱས་ལ་བདེན་མེད་སྒྱུ་མ་ལྟར་སྣང་ངོ་ལབ་ཡ་དེ་ལ་ལུང་དོན་ག་རེ་ཅིག་གནང་གི་ཡིན། ལགས་སོ། དྲི་བ་གཅིག་དེ་ནི་དྲི་བ་དེ་གཞན་མ་ཅིག་ཡིན་ད། སྤྱིར་བཏང་ཨ་ནི་ཀུན་མཁྱེན་དོལ་པོ་དང་ཉི་ཧོང་གཉིས་དགོངས་པ་གཅིག་འདྲ་བོ་རེད་གསུང་གི་ཡོད་རེད། དེ་ཡིན་ན་ཡང་སྐབས་སྐབས་ལ་དེ་གཏན་ལ་འབེབས་སྟངས་ཀྱི་རིམ་པ་ལ་ནི་ཁྱད་པར་ཏོག་ཙམ་འདུག་གདུལ་བྱ་དབང་གིས་ཡིན་ན་ཡང་འདྲ་གི། ཡང་ན་རང་གི་སོ་སོ་གི་གོ་ཚུལ་གྱི་དབང་གིས་ན་འདྲ་གི། དེ་མང་པོ་ཅིག་ཡོད་རེད། དཔེར་ན་ནི་ཉི་ཧོང་པའི་ནི་ཀུན་རྫོབ་ཀྱི་ཆོས་སྣང་བར་བྱེད་པ་ལྟ་བུ་ཅིག་ཡོད་རེད། དེ་མ་ཚད་ཀྱི་ནི་ཁོང་གིས་ག་རེ་གསུངས་པ་རེད་ཟེར་བ་ཡིན་ན། མ་དག་པའི་དེ་བཞིན་ཉིད་མི་འདོད་པའི་བྱེད་པ་འདྲ་བོ་ཅིག་གསུངས་ཡོད་རེད། དེ་འུ་ཆོས་ལ་སོགས་པའི་བཀག་ཡོད་རེད། ཀུན་མཁྱེན་རིན་པོ་ཆེ་གིས་ཡང་དེ་ལ་སོགས་པ་དེ་འདྲས་ནི་བྱེད་ཀ་མེད་པ་དེ་གསུངས་རེད། ཀུན་མཁྱེན་དོལ་པོའི་དགོངས་པ་མ་རེད། ད་དྲི་བ་ཅིག་དྲི་བ་ལན་རྒྱག་དུས་སྐབས་སུ་ཡིན་པ་ཡིན་ན་ དེ་འདྲ་བོ་འདུག་རིག་གཞུང་ངེས་དོན་རྒྱ་མཚོ་སྐབས་སུ་ཡིན་ན་ང་ཚོ་སྒྲུབ་ཆུ་ཟེར་བ་དེ་ཡོངས་གཅོད་ཀྱི་ཆ་ནས་སྒྲུབ་ཆུ་རེད། དོན་དམ་པ་དེ་ཉིད་ལ་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཀྱིས་སྟོང་ཞིང་ཡོན་ཏན་ཐམས་ཅད་ལྡན་པའི་རྒྱུ་མཚན་གྱིས་སྒྲུབ་ཆུ་རེད། ཡོངས་གཅོད་ཀྱི་ཆ་ནས་བཞག་གི་ཡོད་རེད། དེ་རོ་ལབ་ནས་ཞིབ་ཆ་གནང་གི་ཡོད་རེད་བ་ར། རེད། དེ་ཡིན་ན་ང་ཚོ་སྒྲུབ་ཆུ་དེ་སྤྱིར་བཏང་ཡོངས་གྲགས་ཀྱི་ཆ་ནས་སྒྲུབ་པ་དེ་མ་བཞག་སོང་ན། ཚལ་མོན་པ་བསོད་ནམས་བཟང་པོ་ད་ཡབ་སྲས་15འི་ནང་ཚན་དུ་གྱུར་བ་ཚལ་མོན་པ་བསོད་ནམས་བཟང་པོས་དགག་པ་དང་སྒྲུབ་པའི་མཚན་ཉིད་རྣམ་གཅོད་དང་ཡོངས་གཅོད་ཀྱི་ཆ་གཉིས་ཀྱི་སྒོ་ནས་བཞག་པ་དེ་མི་འགལ་ཚུལ་ག་འདྲ་འདྲ་བོ་ཅིག་ཡིན་ན། ལགས་སོ། དེ་སྤྱིར་བཏང་ཡིན་ན་ཀུན་མཁྱེན་ཇོ་ནང་པའི་སྒྲུབ་ཆུ་ཟེར་ཡ་དེ་དེ་ལ་ང་ཚོ་དེ་ཟེར་མ་ལ་འདི་ཞུ་ན་བསམ་སོང་། སྒྲུབ་པ་རང་དབང་གིས་བཏགས་པ་མ་རེད་ཟེར་དེ་ལ་གསུང་གི་འདུག་བ། སྤྱིར་བཏང་སྒྲུབ་པ་རང་དབང་གིས་བཏགས་པ་ཟེར་ཡ་དེ་ག་རེ་གོ་གི་ཡོད་ལབ་ན། དངོས་པོ་ཡིན་པ་ཅིག་སྒྲུབ་པ་ཡིན་པ་ཅིག་དེ་འདྲ་ཡོད་འདྲ་ཅིག་བསམ་བློ་བཏང་དགོས་ས་རེད་བསམ་གི། ཡིན་ནའང་ད་ནི་སྒྲུབ་ཆུ་ཟེར་བ་དེ་ང་ཚོ་ཤེས་རབ་སྒྲོན་མའི་སྐབས་སུ་གསུངས་ཡོད་རེད། དབུ་མ་ཤེས་རབ་སྒྲོན་མའི་སྐབས་སུ་ཡང་མ་ཡིན་དགག་ལ་སྒྲུབ་པ་གཙོ་ཆེ་སྟེ་གསུངས་ཡོད། དེའི་སྒྲུབ་པ་དེ་ལ་ཡོངས་གཅོད་ཀྱི་ཕྱོགས་ལ་བློ་ལ་འཆར་གྱི་ཡོད་པའི་དོན་ལ་བཞག་གི་ཡོད་རེད། སྤྱིར་བཏང་ད་འདི་གི་ག་རེ་གསུང་གི་རེད་ལབ་པ་ཡིན་ན། ཚལ་མོན་བསོད་ནམས་བཟང་པོ་གིས་གསུང་ཡ་དེ་ཡོངས་གཅོད་དུ་གྲུབ་པ་དང་རྣམ་གཅོད་དུ་གྲུབ་པ་ཟེར་ཡ་དེ་ག་རེ་བྱས་ལབ་ན། བློ་དེ་ཡོངས་གཅོད་དུ་གྲུབ་པ་ན་དགག་བྱ་ནི། རྣམ་གཅོད་དུ་གྲུབ་པ་ལབ་ན། རང་འཛིན་རྟོག་པ་དེས་དགག་བྱ་དངོས་སུ་བཅད་པའི་སྒོ་ནས་ད་དེ་འདྲའི་འདྲ་བོ་རྟོགས་དགོས་པ་ཅིག་ལ་ཨ་ནི་རྣམ་གཅོད་དུ་གྲུབ་པ་ཟེར། དེ་འདྲའི་མི་དགོས་པ་ཅིག་ལ་ད་བློ་ཡོད་ཚུལ་ཡོངས་གཅོད་ཚུལ་གྲུབ་པ་ཙམ་མ་གཏོགས་དགག་བྱ་དངོས་སུ་བཅད་མི་དགོས་པ་ཙམ་ལ་དེ་ཨ་ནི་ཡོངས་གཅོད་ཟེར་དགོས་རེད། སྐྱོར་དཔོན་ཆོས་སྦྱིན་རྒྱ་མཚོ་གི་དྲི་བ་གི། ཁྱེད་ཀྱིས་དེ་གོང་དུ་ད་རྒྱལ་བ་ཇོ་ནང་པ་དང་འགྲོ་མགོན་བཀའ་བརྒྱུད་ཀྱི་དེ་ནས་གཞན་སྟོང་འདོད་ཚུལ་དེ་ཕལ་ཆེར་གཅིག་འདྲ་བོ་ཅིག་ཡིན་གསུངས་སོང་རེད་བ། ལགས་སོ། འདི་དེ་གཅིག་དེ་རྩ་བ་ཉིད་ནས་ཡིན་རྒྱུ་མ་རེད་དྲན་གྱི་འདུག་ག་རེ་ཟེར་ན་ད་སངས་རྒྱས་ཀརྨ་པ་གིས་དབུ་མའི་གི་འདི་ནང་ལ་ཡང་གསལ་པོ་བྱས་ནས་གཞན་སྟོང་ཡིན་ན་ཕལ་ཆེར་རང་སྟོང་ཡིན་པས་ཁྱབ་ཟེར་ཅིག་གསུངས་ཡོད་རེད་ལ། ཁྱེད་རྣམ་པས་ཀྱིས་གཞན་སྟོང་དེ་ད་ཅིག་བདེན་པར་གྲུབ་པ་དང་རང་གི་ངོ་བོས་མི་སྟོང་བ་དུ་གསུང་གི་ཡོད་རེད་བ་ལ། ཨ་ནི་མ་གཞི་ད་གིན་ངས་ཅིག་གོང་དུ་ཅིག་དྲིས་དགོས་དྲན་སོང་། ད་འདི་མཁན་པོ་མཆོག་མཁན་པོ་འཆི་མེད་ལྷུན་གྲུབ་ཀྱིས་ཅིག་དྲིས་གནང་སོང་། འདི་གནད་འགག་ཆགས་བསྡད་ཀྱི་འདུག་ཁྱེད་ཀྱིས་ད་གིན་གོང་དུ་ལ་ཡ། བདེན་པར་འདོད་མཁན་དང་བདེན་པར་མི་འདོད་མཁན་དེ་བབ་ས་འདྲ་བོ་ཅིག་རེད་ཤག་ག་རེ་ཟེར་ན་གཉིས་མེད་ཡེ་ཤེས་ངོ་ལ་བདེན་པར་གྲུབ་པའི་ཆ་ནས་ཨ་ནི་བདེན་པར་གྲུབ་ཟེར་ཏེ་ད་མ་གྲུབ་ཟེར་ཏེ་གཉིས་མེད་ཡེ་ཤེས་ད་ག་རེ་ཟེར་ཅིག་སྒྲ་རྟོག་ཡུལ་ལས་འདས་པའི་ཕྱིར་ན་བྱས་ན་དགོས་རེད་བ། བདེན་པར་མ་གྲུབ་ཟེར་ད་བབ་ས་འདྲ་བོ་དེ་གཅིག་རེད་འདུག་ཅེས་གསུངས་སོང་། ཡང་གཞུག་ལ་ཡ་ད་ལྟ་དབུ་མའི་གཙོ་བོ་ང་རང་ཚོ་གི་བདེན་པར་མ་གྲུབ་ཟེར་ཏེ་དབུ་མའི་གཏན་ཚིགས་ལྔ་ལ་སོགས་པ་དང་། ཨ་ནི་ཅིག་རྟེན་འབྲེལ་གྱི་རིགས་པའི་རྟགས་ཀྱིས་ཡང་སྟོང་པ་ཉིད་དང་བདེན་པར་མ་གྲུབ་གྲུབ་ཀྱི་ཡོད་རེད་བ་ལ། ཁྱེད་ཀྱིས་ཡང་འདི་གིས་གནོད་ཀྱི་མ་རེད་ཅེས་གསུངས་ཟེར་བ། ད་འདི་གནད་འགག་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་ཁྱེད་ཀྱིས་ད་ཅིག་རྒྱལ་བ་ཇོ་ནང་པའི་གི་ད་བདེན་པར་གྲུབ་པ་གཅིག་པོ་མ་རེད། གཡུང་དྲུང་རྟག་པ་ཡིན་གསུང་གི་ཡོད་རེད་བ། དེ་ལྟ་བུའི་གི་ཆོས་ཉིད་དེ་ཨ་ནི་བདེན་པར་མ་གྲུབ་པ་ད་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ན་ད་རྟེན་འབྲེལ་རྟགས་ཀྱིས་དེ་བདེན་པར་མ་གྲུབ་གྲུབ་ནུས་ཀྱི་ནུས་ཀྱི་མ་རེད། ཁྱེད་རྣམ་པ་ཚོ་གིས་དེ་ཡང་རྟེན་འབྲེལ་ཡིན་པ་ཁས་བླང་གི་རེད་དམ་བླང་གི་མ་རེད། བླང་གི་ཡོད་མ་རེད། ད་རྟེན་འབྲེལ་ཡིན་པ་ཁས་བླང་གི་མ་རེད་པས་ལ། ད་ལྟ་གཅིག་གསུངས་སོང་། རྟེན་འབྲེལ་ཡིན་པ་ཁས་མ་བླངས་པ་ཁྱེད་རྣམ་པ་ཚོས་དེ། སྔོན་མ་གི་ངས་དེ་ལ་གསལ་བཤད་ཞུ་ཡོད་ད། ལགས་སོ་ལགས། བཀའ་བརྒྱུད་པའི་ཕྱོགས་ལ་ཨ་ནི་བཀའ་བརྒྱུད་པའི་ཕྱོགས་ཀྱི་གཞན་དབང་དང་། གཞན་དབང་ལབ་དེ་གཞན་སྟོང་དེ་དང་། ལགས་སོ། ཨ་ནི་རྒྱལ་བ་ཇོ་ནང་པའི་གཞན་སྟོང་གཉིས་ལ་འདྲ་ཟེར་ཡ་དང་མི་འདྲ་ཟེར་ཡ་གཉིས་ཡོད་རེད། ཡོད་རེད། ངས་ཀརྨ་ཕྲིན་ལས་པ་དང་ཀརྨ་མི་བསྐྱོད་རྡོ་རྗེ་ལ་སོགས་པའི་ག་རེ་བྱས་ལབ་ན། སེམས་ཅན་གྱི་གཞིའི་དུས་ཀྱི་ཨ་ནི་ཆོས་ཉིད་དེ་ལ་མཚན་བཟང་32ཀྱི་དཔེ་བྱད་བརྒྱན་པ་མ་རེད་ཟེར་ནས་མཐའ་གཅིག་ཏུ་བཀག་བསྡད་འདུག་ཡིན་ནའང་དེ་ཨ་ནི་དེ་ན་རྒྱལ་བ་རང་དེ་རང་བྱུང་རྡོ་རྗེ་དང་དེ་མ་ཚད་ཀྱི་ཀརྨ་ཆོས་གྲགས་རྒྱ་མཚོ་གཉིས་དགོངས་པ་རེད་ཟེར་གསུངས་བསྡད་འདུག་ཡིན་ན་ཀརྨ་རྒྱལ་བ་རང་བྱུང་རྡོ་རྗེ་གིས་ག་རེ་གསུངས་ཡོད་རེད། ཟབ་དོན་སྣང་བ་གི་རང་འགྲེལ་ནང་ལ་གཞིའི་དུས་དེ་ལ་མཚན་བཟང་32བརྒྱན་པ་དང་ཅི་མ་ཅི་ཞིག་གསུངས་ཡོད་རེད། སྒྲ་རྟོག་གི་སྤྱོད་ཡུལ་རེད་འདུག་ཨ་ལ། ད་དེ་སོང་དེ་སོང་། རྒྱལ་བ་ཇོ་ནང་པའི་གཞན་སྟོང་དེ་སྒྲ་རྟོག་གི་སྤྱོད་ཡུལ་རེད་འདུག་ཨ་ལ། སྒྲ་རྟོག་གི་སྤྱོད་ཡུལ་རེད་མ་རེད་ཟེར་དགོས་རེད། མདོ་ནང་ལ་ཡ། ཨ་ནི་ཤེར་ཕྱིན་ཟེར་ཏེ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར། སྒྲ་རྟོག་གི་སྤྱོད་ཡུལ་འདས་པ་ཞིག་གསུངས་ཡོད་རེད། ད་ངས་ཁྱེད་གསང་ཞུ་བ། སྔོན་གྱི་རྟེན་འབྲེལ་ཡིན་པར་རྟགས་མ་གྲུབ་ཟེར་དགོས་རེད། རྒྱལ་བ་ཇོ་ནང་པའི་ལུགས་ལ་ཨ་ནི་ཆོས་ཉིད་རྟེན་འབྲེལ་མ་རེད་ཟེར་དགོས་རེད། དེ་མ་ཚད་ཀྱི་གང་ལྟར་སྒྲ་རྟོག་གི་སྤྱོད་ཡུལ་ལ་མ་རེད་ཟེར་དགོས་རེད། སྒྲ་རྟོག་གི་ཡུལ་ཡིན་པ་ཙམ་གྱིས་སྒྲ་རྟོག་སྤྱོད་ཡུལ་གྱུར་གྱི་མ་རེད། སྒྲ་རྟོག་རྟེན་འབྲེལ་ཡིན་པར་ཐལ། རྟག་པ་ཡིན་པའི་ཕྱིར་ཟེར་ན་རྒན། སྒྲ་རྟོག་གི་ཡུལ་ཡིན་ཀྱང་སྒྲ་རྟོག་གི་སྤྱོད་ཡུལ་མ་རེད་ཟེར་དགོས་རེད། རྟག་པ་ཡིན་པའི་ཕྱིར་ཟེར་ན། ལའོ། རྟག་པ་ཡིན་པའི་ཕྱིར་ཟེར་ན། མ་ཁྱབ་ཟེར་དགོས་རེད། ཁྱབ་པ་ཡོད་མ་རེད་ལ། རྟག་པ་ཞེས་པ་དེ་ཆོས་ཀྱི་གྲགས་པས་གསུངས་པ་བཞིན། ཆོས་ཀྱི་གྲགས་པས་མི་རྟག་པ་ལོ་ལ་རྟག་པའི་ཐ་སྙད་དོ་གསུངས་པ་མ་རེད་པས་ལ། རྟག་པ་རང་ལྡོག་ཆོས་ཀྱི་གྲགས་པས་མི་རྟག་པ་ལོག་ལ་རྟག་པའི་ཐ་སྙད་དོ་ཟེར་སྒྲོ་འདོགས་ཀྱིས་ཕར་བཏགས་བཞག་པ་ཅིག་མ་རེད་པས་ལ། རྟག་པ་དེ་རེད་པས། རྟག་པ་ཟེར་དེ་མི་རྟག་པ་ལོག་པ་ཙམ་ལ་རྟག་པ་ཟེར་རྣམ་རྟོག་གིས་བཏགས་བཞག་པ་མ་རེད་པས་ལ། རྟག་པ་བཞི་པ་དེ་བཏགས་བཞག་པ་རེད། རྟག་པ་དོན་ལ་གྲུབ་ཀྱི་ཡོད་རེད་ཡོད་མ་རེད་ཟེར་བ་ན་དེ་གྲུབ་ཡོད་རེད་ཟེར་དགོས། སྐྱོར་དཔོན་ཆོས་སྦྱིན་རྒྱ་མཚོ་གི་དྲི་བ། ཨོ་ཡ་ལགས་སོ། དེ་ཕྱིས་སུ་སྐྱོར་དཔོན་འཕྲིན་ལས་ཉི་མ། རྒན་ཤེས་རབ་གྲགས་པ་ལགས་ལ་དྲི་བ་ཞིག་གནང་ཡོད་དུས་ར་གཞན་ལ་དེ་གསལ་ཁ་ཡག་པོ་ཞིག་ཡོང་བའི་ཆེད་དུ་རེད། དེ་ནས་དྲི་བ་དེ་ག་ལབ་ན། ད་ཀུན་མཁྱེན་ཇོ་ནང་པའི་ལུགས་ལ་ཀུན་རྫོབ་ཀྱི་ཆོས་རྣམས་སངས་རྒྱས་ལ་སྣང་གི་མ་རེད། ལགས་སོ། ཀུན་མཁྱེན་དོལ་པོ་པའི་ལུགས་ལ་སྣང་གི་མ་རེད། ཀུན་མཁྱེན་དོལ་པོས་སྣང་གི་མ་རེད་གསུང་གི་འདུག་ལགས་སོ། དེ་ཀུན་མཁྱེན་དོལ་པོ་པའི་གཞུང་དེ། ཀུན་མཁྱེན་སྟོན་པ་གྲོལ་བཟང་གི་ཞུས་ལན་སྐབས་སུ་ག་རེ་དེ་རུ་གཞུང་ཞིག་ཡོད་ར། དེ་སྐབས་སུ་ཇི་ལྟ་ཇི་སྙེད་ཆོས་ཀྱི་སྣང་བ་དང་གསུང་བ་ར་ཁོང་གིས། འོ་ད་འདི་ལུང་དེ་ད་ཀུན་མཁྱེན་ཇོ་ནང་ལུགས་ལ་ཀུན་རྫོབ་ཀྱི་ཆོས་སྣང་གི་མ་རེད་གསུང་བ་ར། ལགས་སོ། དེ་མི་སྣང་བ་དེ་ད་ཀུན་མཁྱེན་རིན་པོ་ཆེ་གི་དེ་འདྲའི་ སྟོན་པ་འགྲོ་བཟང་ཞུ་ལེ་ང་ཚོ་ཇི་ལྟར་ཇི་སྙེད་ཆོས་ཀུན་སྣང་བ་དང་གསུངས་ཡོད་ར། དེ་འདྲའི། ལགས་སོ། སྣང་བ་ལྟ་བུ་གསུངས་ཡོད་ར། འོ་དེ་འདྲའི་ལུང་དང་མི་འགལ་སོ་དེ་ག་རེ་རེད། གཞན་ལ་གསལ་ཁ་ཡོང་ཡ་ཆེད་དུ་དྲི་བ་ལན་ཅིག་ཡག་པོ་གནང་རོགས། ལགས་སོ་ལགས་སོ། དེ་ཡིན་ད་ག་རེ་ཞིག་སྔོན་མེད་ལེགས་བཤད་ནང་གསུངས་ཡོད་རེད། སྔོན་མེད་ལེགས་བཤད་སྐབས་སུ་ཆོས་དང་ཆོས་ཉིད་ཟེར་ཡ་དེ་ལ་སྤྱིར་བཏང་ཡིན་ན། དེ་ཆོས་ཟེར་ཡ་ཡང་ཀུན་རྫོབ་ཀྱི་ཆོས་སྟོན་ཡ་ཆེད་དུ་དེ་བསྟན་པ་མིང་གིས་སྨོས་པ་རེད་ཟེར་མ་གཏོགས། སྤྱིར་བཏང་གང་ལྟར་ནི་ཀུན་རྫོབ་ཀྱི་ཆོས་ལ་རང་ལ་གོ་གི་ཡོད་རེད་ཟེར་ན་ཡོད་མ་རེད་ཟེར་ནས་ད་ལྟ་ནི་སྔོན་མེད་ལེགས་བཤད་ནང་ན་གསུངས་ཡོད་རེད། དེ་བསྟན་པ་གི་མིང་གི་སྒོ་ནས་ག་རེ་བྱས་ལབ་ན་ཀུན་རྫོབ་ཀྱི་ཆོས་ཀྱི་ཆོས་ཉིད་ཟེར་ཡ་འདྲ་བོ་དོན་དེ་དང་ཆོས་དང་ཆོས་ཉིད་ལ་དོན་ངོ་མ་བྱས་པ་ཡིན་ན་དེ་གཉིས་ཀ་ནི་བསྟན་གྱི་སོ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 ་སྨོས་བཞག་པ་རེད་མ་གཏོགས་ཡིན་པ་དེ་ཀུན་རྫོབ་དེ་ཆགས་ཀྱི་ཡོད་མ་རེད་ཟེར། དེ་ཕྱིས་སུ་སྐྱོ་དཔོན་འཕྲིན་ལས་ཉི་མ། དེ་ཕྱིས་སུ་ཆོས་ཀྱི། ལགས་སོ། དེ་ནས་དྲི་བ་རྡོག་རྡོག་ཅིག་ཞུ་ཆོག་པ་བྱེད་རོགས། དེ་ལ་ཁྱེད་ཀྱི་རྩོམ་ཤོག་ནང་ལོགས་ལ་ད་ལྟ་ཆོས་ཉིད་བདེན་གྲུབ་དང་དགག་བྱ་བདེན་གྲུབ་གཉིས་ཀྱི་ཁྱད་པར་ཕྱེ་གནང་འདུག་ཨ་ལ། ལགས་སོ། དེ་འདྲའི་གི་གྲུབ་ཟེར་དེ། དགོངས་དག་ཆོས་ཉིད་བདེན་གྲུབ་ཟེར་ཡ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་དང་། དེ་ནས་དགག་བྱ་བདེན་གྲུབ་ཟེར་ཡ་དེ་ག་འདྲས་ཞིག་བཞག་གི་རེད་ཟེར་དེ་བཞག་རོགས་གནང་། ལགས་སོ། ཆོས་ཉིད་བདེན་གྲུབ་ཞེས་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་དང་། དེ་ན། ཆོས་ཉིད་བདེན་གྲུབ་ཟེར་ཡ་དེ་ད་ལྟ་ཁྱེད་རྣམ་པ་གིས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་བཞག་རེད་བ་ལ། ལགས་སོ། དེ་ནས་དགག་བྱ་བདེན་གྲུབ་ཟེར་ཡ་དེ་ག་འདྲས་ཞིག་ལ་ངོས་བཟུང་དགོས་རེད། དགག་བྱའི་བདེན་གྲུབ་ཟེར་བ་དེ་ངས་ད་ལྟ་དེ་ན་བཀོད་བཞག་འདུག་ཨ། དེ་ན་ལགས་སོ། བཏགས་པའི་རྫས་ཤིག་སྤྱིར་བཏང་ཡིན་ན་ང་ཚོ་གི་སྒྲ་རྟོག་གི་ནི་བཞག་པ་ཙམ་དེ་ནི་སྒྲ་རྟོག་གི་སྣང་བ་ཙམ་དེའི་ངོར་ཕར་ངོ་ལ་གྲུབ་པ་ཡིན་ན། ང་ཚོ་གི་སོ་སྐྱེ་གི་སྣང་བ་ལྟར་དུ་ཕར་ལ་ནི་བཏགས་པའི་རྫས་སུ་རང་རྐྱ་ཐུབ་པ་རྫས་སུ་སྣང་བ་ཅིག་ཡིན་ན་དེ་ལ་ནི་དགག་བྱའི་བདེན་གྲུབ་ཟེར་དགོས་རེད། དཔེར་ན་ང་ཚོའི་སྔ་འགྱུར་རྙིང་མ་པའི་ལུགས་ལ་ཞུགས་ཆ་བཞག་པ་ཡིན་ན། གཏན་ཚིགས་ཆེན་པོ་རིགས་པའི་ལྔ་ཡིས་གྲུབ་པ་ཡིན་ན་རང་བཞིན་གྱིས་གྲུབ་པ་ཞིག་ལ། དཔེར་ན། གཏན་ཚིགས་ཆེན་པོ་ལྔ་ཡི་རིགས་པས་དཔྱད་ན་ཡང་ད་དུང་རིགས་པ་གཅིག་གྲུབ་པ་ཡིན་ན་རང་བཞིན་གྱིས་གྲུབ་པ་ཡིན་ན་དེ་ལ་དགག་བྱ་བདེན་གྲུབ་ཟེར་གྱི་ཡོད་རེད། ཁྱེད་རྣམ་པ་ཚོས་ཀྱིས་དེ་འདྲས་ཞིག་ཏིས་གསལ་པོ་ཞིག་ཞུ་ན་ག་འདྲས་བྱ་གི་ཡིན། ལགས་སོ། སྤྱིར་བཏང་བདེན་མེད་སྒྲུབ་བྱེད་ཀྱི་རིགས་པ་ལྔ་ཟེར་གྱི་ཡོད་རེད། དེ་བདེན་མེད་སྒྲུབ་བྱེད་ཀྱི་རིགས་པ་ལྔ་ཟེར་དེ། ཀུན་རྫོབ་ཀྱི་ཆོས་ལ་དེ་ཟེར་གྱི་ཡོད་རེད་མ་གཏོགས་དོན་དམ་གྱི་ཆོས་ལ་དེ་འདྲ་འཇོག་གི་ཡོད་མ་རེད་ཟེར། རྒྱལ་བ་ཇོ་ནང་པས་དེ་ལན་ཟེར་གྱི་རེད། མདོར་བསྡུ་ན་དེ་འདྲ་བཤད་ཀྱི་ཡོད་རེད་ཟེར། ད་དེ་ཆོས་སུ། ཨ་ནི་སྐྱོར་དཔོན་བྱང་ཆུབ་ཚེ་དབང་གིས་གྲ་སྒྲིག་གནང་རོགས་གནང་། ལགས་སོ། ལགས་སོ། སློབ་དཔོན་མཆོག་ལ་བཀའ་འདྲི་ཅིག་ཞུ་ཡ་ལ། ལགས་སོ། སློབ་དཔོན་མཆོག་ལ་བཀའ་འདྲི་ཅིག་ཞུ་ཡ་ལ་དེ། རྒྱལ་བ་ཇོ་ནང་པའི་ལུགས་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དོན་དཔྱོད་ཚད་མས་དཔྱད་ཀྱང་མི་ཁེགས་པའི་བདེན་གྲུབ་རེད་གསུངས་ཡོད་རེད་བ། ལགས་སོ། དེ་གསུངས་དུས་ཙ་ནས་ད་དེའི་བདེན་གྲུབ་དེ་རྟག་པ་རེད་གསུངས་ཡོད་རེད་བ་ལ། ལགས་སོ་ལགས་སོ། དེ་རྟག་པ་དེ་རྟག་མི་རྟག་གཉིས་ཀྱི་ཟླས་ཕྱེ་བའི་རྟག་པ་ལ་གོ་གི་ཡོད་རེད་དམ། ཡང་ན་དེ་ལས་ལོགས་སུ་གྱུར་པའི་ད་ཁ་ཁ་ཅིག་ལ་གོ་གི་ཡོད་རེད། ལགས་སོ། དེ་རྟག་པ་རེད་ཟེར་ཡ་དེ་རྟག་མ་རྟག་གི་རྟག་པ་དེ་ལ་ཞུ་གི་ཡོད་རེད། དེ་ཡང་ང་ཚ་གི་རྟག་པ་ནང་ནས་མཆོག་ཏུ་གྱུར་པ་རེད་ཟེར་དེ་ཟེར་གི་ཡོད་རེད། དེ་ནས་ད་འདུས་བྱས་ཆགས་སོང་ཡང་འདུས་བྱས་ཆགས་འགྲོ་གི་མ་རེད་པས་ལ། ཆགས་ཀྱི་ཡོད་མ་རེད་ལ། གང་ཡིན་ཟེར་ན་དངོས་དང་དངོས་མེད་འདུས་བྱས་མྱ་ངན་འདས་པ་འདུས་མ་བྱས་གསུངས་ཀྱི་ཡོད་རེད་བ། དེ་འདུས་བྱས་ཆགས་འགྲོ་གི་འདུག་བ། རྟག་པ་རེད་མི་འདུག་བ། ལགས་སོ། རྒྱལ་བ་ཇོ་ནང་པའི་ལུགས་ལ། རྟག་པ་དང་དངོས་མེད་གཉིས་དོན་གཅིག་རེད་བཞེད་ཀྱི་ཡོད་མ་རེད། དངོས་མེད་ཀྱི་ཆོས་ཡིན་ན་མཐའ་གཅིག་ཏུ་ཨ་ནི་འདུས་བྱས་ཡིན་པས་ཁྱབ་ཟེར་ནས་ད་ལྟ་ཨ་ནི་ད་རྣམ་རྟོག་གིས་འདུས་བྱས་པ་ཡིན་པས་ཁྱབ་ཟེར་རྩ་ཤེའི་ནང་ལའང་གསུངས་ཡོད་རེད་དེ། དེ་མ་ཚད་ཀྱི་ད་ལྟ་ཨ་ནི་འདི་ནང་ལའང་མང་པོ་ཅིག་གསུངས། རྒྱ་ཀུན་མཁྱེན་དོལ་པོ་བས་ཡང་དེ་གསུངས་ཡོད་རེད། ཛེན་ཏཱ་ར་ནཱ་ཐས་ཡང་གསུངས་ཡོད་རེད། དངོས་མེད་ཡིན་ན་འདུས་བྱས་ཡིན་པས་ཁྱབ་ཟེར། རྟག་པ་ཡིན་ན་འདུས་བྱས་ཡིན་པས་མ་ཁྱབ་ཟེར། རྟག་པ་ཡིན་པ་གསུངས་པ་མང་པོ་ཡོད་རེད་ཟེར། ལགས་སོ་ལགས་སོ། དྲི་བ་ཆུང་ཆུང་ཅིག་ཡིན། ད་དེ་འདྲའི་ནང་ནས་ཁྱེད་རང་ཚོས་འདི་ལ་རྒྱུ་ལ་མ་ལ་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་དང་། ཡང་དག་དང་རྣམ་པར་གྲོལ། འདི་ལ་ག་འདྲ་བཀྲལ་གྱིན། ད་ཁོ་བདེན་གྲུབ་ཡིན་དུས་ཙང་ནས་བསྒྲུབ་བྱ་སྒྲུབ་བྱེད་ལས་འདས་པ་རེད་བ། དོན་དམ་བསལ་བཞག་གི་ངོ་བོ། དེའི་ཕྱིས་སུ། འདི་ལ་བསལ་ཆོས་ཀྱི་བསྟན་འཛིན་ལགས་ཀྱིས་དྲི་བ་ཞིག་དྲི་རོགས་གནང་དང་། ཡང་དག་ཉིད་ལ་ཡང་དག་དང་། ཡང་དག་དང་ནི་རྣམ་པར་གྲོལ་ཟེར་ཏེ། འདི་ལ་ནི་རྣམ་རྟོག་གིས་སྒྲོ་བཏགས་པའི་སྒོ་ནས་ནི་དེ་ལ་སྦྱར་དགོས་མ་རེད། བསལ་སྦྱར་དགོས་མ་རེད། དེ་ནི་ཕར་ལ་ཡང་བསལ་དགོས་མ་རེད། ཡང་དག་པ་ལ་ཡང་དག་པ་ལྟ་བ་ཡིན་ན་དེ་མཐོང་། འདི་ནི། འདི་ཤོག་གྲངས་121ལ། དེ་ནས་ཡིག་ཕྲེང་20། འདི་ལ། དེ་ཉིད་གསལ་བའི་ཉི་མ་ལས། འཕགས་པའི་སྤྱོད་ཡུལ་དུ་བདེན་པས་ན་བདེན་པའོ་ཞེས་གསུངས་པ་དང་། རྗེ་བཙུན་ཆེན་པོ་ཏཱ་ར་ནཱ་ཐའི་གཞན་སྟོང་སྙིང་པོ་ལས། འཕགས་པའི་ཡེ་ཤེས་མ་འཁྲུལ་བའི་མྱོང་བྱ་ཡིན་པའི་ཕྱིར་བདེན་པར་གྲུབ་པ་ཞེས་གསུངས་འདུག་དེ་ནས་ང་རང་གི་དྲི་བ་འདི། དེ་ནས་འཕགས་པའི་སྤྱོད་ཡུལ་དུ་བདེན་པས་ན་བདེན་པ་ཡིན་ན། དེ་ནས་སྟོང་ཉིད་དེ་བདེན་གྲུབ་རེད་དམ་བདེན་མེད་ཡིན་ཞུ་བ་ཡིན། དེ་ནས་དྲི་བ་གཉིས་པ་དེ་སངས་ དྲི་བ་རེ་རེ་ཞིག་དྲི་རོགས་གནང་། སངས་རྒྱས་དང་ཁམས་བདེ་གཤེགས་སྙིང་པོ་དེ་དོན་གཅིག་གསུང་གི་འདུག་དེ་ནས་གྲུབ་མཐའ་ཚོ་ལ་ཡིན་ན་ད་སངས་རྒྱས་ཀྱི་མཚན་ཉིད་དེ་ཐེག་ཆེན་གྱི་སྤངས་རྟོགས་མཐར་ཕྱིན་པའི་དགེ་བ་གསུང་གི་འདུག་ཨ་ནི་མངོན་པ་ཚོ་ལ་ཡིན་ན་གང་ཚེ་ཀུན་ལ་མུན་པ་རྟག་འཇོམས་ཤིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ་ཞེས་གསུང་གི་འདུག་དེ་ནས་ཆོས་སྐུ་དང་ཁམས་བདེ་གཤེགས་སྙིང་པོ་དེ་དོན་གཅིག་ཆགས་ཀྱི་ཡོད་ས་མ་རེད་ཞེས་ནི་ང་རང་གི་བསམ་ཚུལ་ཡིན། ལགས་སོ། ཁྱེད་ཀྱི་ད་ལྟ་དྲི་བ་དང་པོ་དེ། ད་ལྟ་ནས་འཕགས་པའི་སྤྱོད་ཡུལ་དེ་བདེན་པའི་རྒྱུ་མཚན་གྱིས་བདེན་པ་ཟེར་ཡ་དེ། དེ་ག་རེ་གསུང་དགོས་རེད་ལབ་རེད། ད་བརྗེད་འགྲོ་ཟེར་ཡ། དེ་འཕགས་པའི་སྤྱོད་ཡུལ་དུ་བདེན་པས་ན་བདེན་པ་གསུང་གི་འདུག་དེ་ནས་སྟོང་ཉིད་དེ་བདེན་ལུགས་རེད་དང་བདེན་མེད་ཡིན། སྟོང་ཉིད་དེ་ཀུན་མཁྱེན་ཇོ་ནང་པའི་ལུགས་ལ་སྟོང་ཉིད་ལ་རྣམ་པ་གཉིས་ཞེས་བསམ་བློ་བཏང་ས་གཉིས་ཡོད་རེད། དགག་ཚུལ་གྱི་རྣམ་དཔྱོད་ཅིག་ཟེར་ན། ངོ་བོ་ཉིད་ཀྱི་རྣམ་དཔྱོད་བྱེད་ཚུལ་གཉིས་ཡོད་རེད། ངོ་བོ་ཉིད་ཀྱི་རྣམ་དཔྱོད་བྱེད་པ་ཡིན་ན་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཁོ་ན་གོ་དགོས་རེད། དགག་ཚུལ་གྱི་རྣམ་དཔྱོད་བྱེད་པ་ཡིན་ན། ཆོས་ཡིན་ན་སྟོང་ཉིད་ཡིན་པས་ཁྱབ་ཟེར་དགོས་རེད། ང་ཚོས་ནི་མེད་པས་སྟོང་པ་ཉིད་ཅེས་བྱ། དེ་བཞིན་ཡོད་པས་སྟོང་ཉིད་དང་། རང་བཞིན་སྟོང་པ་ཉིད་ཅེས་བྱ། སྟོང་ཉིད་ཤེས་པ་ཞེས་བརྗོད་དོ་ལབ་ཡའི་སྐབས་སུ་དེ་གཞི་གྲུབ་ན་སྟོང་ཉིད་ཡིན་པས་ཁྱབ་ཟེར་ནས་ཀུན་མཁྱེན་ཇོ་ནང་པའི་ལུགས་ལ་གཞི་གྲུབ་ན་སྟོང་ཉིད་ཡིན་པས་ཁྱབ། ཡིན་ན་ཡང་སྐབས་ཐོབ་ལ་ག་རེ་ཟེར་ན་སྟོང་པ་ཉིད་ནི་མདོར་བསྡུ་ན། དེ་བཞིན་ཉིད་དང་ཡང་དག་མཐའ། མཚན་མ་མེད་དེ་དོན་ནི་ཆོས་དབྱིངས་ནི་རྣམ་གྲངས་སོ། དེ་གསུང་ཡ་ཡོད་རེད། དེ་ངོ་བོ་ཉིད་ཀྱིས་བཤད་པ་ཡིན་ན་ཆོས་ཉིད་ཁོ་རང་ངོ་བོ་རྣམ་དཔྱོད་ལ་བསམ་བློ་མ་བཏང་ཅིག་ངོ་བོ་ཉིད་ཀྱི་ཕྱོགས་ལ་བསམ་བློ་བཏང་ཡ་སྟོང་ཉིད་ལ་གོ་ཚུལ་ཞིག་བཤད་པ་ཡིན་ན་དེ་ཆོས་ཉིད་ལ་གོ་ཡ་ཡོད་རེད་ཟེར་དེ་གསུང་གོ། ད་དེའི་རྗེས་སུ་སྐྱོར་དཔོན་ དྲི་བ་གཉིས་པ་གི་ལན་སླེབས་མ་སོང་། ལའོ། དྲི་བ་གཉིས་པ་གི་ལན་སླེབས་མ་སོང་སྟེ། དྲི་བ་གཉིས་པ་དེ་ག་རེ་གསུངས་རེད་གོ། སངས་རྒྱས་དང་ཁམས་བདེ་གཤེགས་སྙིང་པོ་དོན་གཅིག་ཡིན་གསུང་གི་འདུག་སངས་རྒྱས་དང་ཁམས་བདེ་གཤེགས་སྙིང་པོ་དོན་གཅིག་ཡིན་གསུང་གི་ཡོད་མ་རེད། དོན་དམ་པའི་སངས་རྒྱས་དང་ཁམས་བདེ་བར་གཤེགས་པའི་སྙིང་པོ་དོན་གཅིག་རེད་གསུང་གི་ཡོད། དེ་ན་ཁྱེད་ཀྱིས་དེ་ན་ཆོས་སྐུ་དང་དེ་བཞིན་གཤེགས་པ་འཕགས་པའི་བདེན་པ་དང་དོན་དམ་པའི་ཡང་དེ་བཞིན་གཤེགས་པའི་སྙིང་པོ་དོན་གཅིག་མིང་གི་རྣམ་གྲངས་གསུངས་པ། དུས་ཚོད་ཉུང་ཉུང་དང་དྲི་བ་དྲི་མཁན་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས་ད་དྲི་བ་རེ་རེ་ཉུང་ཉུང་ལན་ཡིན་པ་ཡིན་ན་ཡང་དེ་གར་ཤོག་རེ་ཉུང་ཉུང་རོ་ཞིག་གསུང་རོགས་གནང་བྱས་ནས། ད་དེ་ད་ལྟ་དུས་ཕྱིས་སུ་མིག་དམར་ཚེ་རིང་གིས་གྲ་སྒྲིག་གནང་རོགས་གནང་། སྤྱིར་བཏང་གི་དེ་འདུས་མ་བྱས་དེ་སྣང་སྟོང་ཟུང་འཇུག་རེད་གསུང་གི་འདུག་ལ། དེ་སྣང་སྟོང་ཟུང་འཇུག་ཅིག་གསུང་གི་འདུག་དེ་ལ། སྣང་སྟོང་ཟུང་འཇུག་གསུངས་ཏེ་སྤྱིར་ན་ང་ཚོ་གི་ཤེས་བྱེད་ཀྱི་དཔེར་ན་ང་ཚོ་ཆོས་ཐམས་ཅད་སྣང་བཞིན་སྟོང་ལ་སྟོང་བཞིན་སྣང་བའི་སྣང་སྟོང་ཟུང་འཇུག་རེད་ཟེར་གྱི་ཡོད་རེད་ལ། ལགས་སོ། དེ་ཡིན་དུས་དཔེར་ན་སྣང་ཡུལ་དུ་གྱུར་པའི་ཀ་བ་ལྟ་བུ་དེ་ཨ་ནི་རང་གི་ངོ་བོ་སྣང་བཞིན་དུ་སྟོང་ལ་སྟོང་བཞིན་དུ་སྣང་བ་ཞིག་རེད་དམ་མ་རེད་ཟེར། གལ་ཏེ་ཡིན་སོང་ན་སྟོང་བ་དོན་དམ་བདེན་པ་སྤྲོས་པ་མེད་པ་ཞིག་རེད་ཟེར། དེ་ཡིན་དུས་སྣང་བ་དེ་སྣང་བ་ཀུན་རྫོབ་བདེན་པ་རེད་ཟེར་དགོས་ར་ལ། དེ་ཡིན་དུས་སྤྲོས་མེད་དེ་སྤྲོས་མེད་ཡིན་ན་སྤྲོས་བཅས་ཡིན་པས་ཁྱབ། སྤྲོས་བཅས་ཡིན་ན་སྤྲོས་མེད་ཡིན་པས་ཁྱབ་ཞེས་དེ་ལྟར་ཟེར་གྱི་ཡོད་ད་ཟེར་གྱི་ཡོད་ནི་མ་རེད་ལ། ལགས་སོ། སྤྱིར་བཏང་སྣང་སྟོང་ཟུང་འཇུག་ཟེར། སྣང་བ་གང་ཡིན་ཀུན་རྫོབ་དང་སྟོང་བ་གང་ཡིན་དོན་དམ་དུ་བྱེད་པ་དེ་རྒྱལ་བ་ཇོ་ནང་པའི་ལུགས་ལ་མ་རེད། མཐའ་གཅིག་ཏུ་རི་ཆུ་ནང་བཀག་བཞག་ཡོད་རེད། དེ་ལ་རྒྱལ་བ་ཇོ་ནང་པའི་ལུགས་ལ་དེ་སྣང་བ་གང་ཡིན་ཀུན་རྫོབ་ཟེར་གྱི་ཡོད་མ་རེད། སྤྱིར་བཏང་ཆོས་ཉིད་སྣང་བ་ཡོད་རེད། ཆོས་ཉིད་ལ་སྟོང་བ་བཞག་ཡ་ཡོད་རེད། ད་ལྟ་ཆོས་ཉིད་སྟོང་བ་ཡིན་ཚུལ་དེ་ད་ལྟ་ཟུང་འཇུག་ཁྱེད་རྣམ་པ་ཚོས་དེ་ད་ལྟ་ཆོས་ཉིད་ཀྱི་མཚན་ཉིད་དགུ་བཤད་པ་ནང་ན་ཟུང་འཇུག་ལབ་ཡ་དེ་འདུག་ཨ་ལ། དེ་ཟུང་འཇུག་དེ་རྒྱལ་བ་ཇོ་ནང་པའི་ག་རེ་བྱེད་ལམ་སྟོང་མི་སྟོང་ཟུང་འཇུག་བྱེད་ཀྱི་ཡོད་རེད། འོ་དེ་ལབ་དགོས་ཡོད་རེད། དེའི་རྗེས་སུ་མིག་དམར་ཚེ་རིང་གིས་འདི་ནང་ནས་བསྟན་འཛིན་ཆོས་འཕེལ་ལགས་ཀྱིས་གོ་སྒྲིག་གནང་། འོ་ལགས་སོ། དེ་གི་ངས་ད་འདི་ཁྱེད་ཀྱིས་འདི་ཆོས་ཉིད་བདེན་གྲུབ་ཞེས་པ་དེ་དེ་ནས་གཅིག་ཏུ་གྲོལ་ར་སོགས་པའི་རིགས་པས་དཔྱད་ན་ཡང་སྟོང་གི་མ་རེད་གསུང་གི་འདུག་ལགས་སོ། དེ་ཡིན་སོང་ན་ང་ཚོ་བཀའ་ཐ་མའི་གི་མདོ་དེ་ནས་ལང་ཀར་གཤེགས་པའི་མདོ་ནང་ལ་ཆི་ཟིག་གསུངས་འདུག་ཟེར་ན། དེ་ནས་ཕྱི་རོལ་མུ་སྟེགས་པའི་བདག་རྟག་པ་ད་བསམ་གྱིས་མི་ཁྱབ་པར་འདོད་ཡ་དེ་དང་དེ་ནས་ནང་པ་སངས་རྒྱས་པའི་ཡུལ་བདེ་གཤེགས་སྙིང་པོ་རྟག་པ་ཞེས་པ་འདོད་རྒྱུ་དེ་གཉིས་འདྲ་གི་མ་རེད་ལབ་ནས་དེ་སྐབས་སུ་ལ་ཅིག་ཁྱད་པར་ཅིག་བཤད་འདུག་ཨ། དེ་ནང་ལ་ག་འདྲ་ཁྱད་པར་བཤད་འདུག་ཟེར་ན་དེ་ལང་ཀར་གཤེགས་པའི་མདོ་ནང་ལ། དེ་ནས་རྣམ་པར་ཐར་པའི་སྒོ་གསུམ་གྱི་སྤྱོད་ཡུལ་ལ་འཇུག་པའི་བསམ་པ་དང་ལྡན་ཞིང་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་བྱ་བ་དེའི་ཕྱིར་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྟོགས་པ་དེ་བཞིན་གཤེགས་པའི་སྙིང་པོ་དེ་སྐད་དུ་སྟོན་པར་མཛད་དེ་ལ་ར། དེ་ལྟ་མ་ཡིན་ན་མུ་སྟེགས་ཅན་དག་དང་མཚུངས་པར་འགྱུར་རོ། དེ་ལྟ་བས་ན་བློ་གྲོས་ཆེན་པོ་མུ་སྟེགས་ཅན་གྱི་བདག་ཏུ་སྨྲ་བ་ཡོངས་སུ་སྤོང་བའི་ཕྱིར་དེ་བཞིན་གཤེགས་པའི་སྙིང་པོ་བདག་མེད་པ་ལ་གནས་པར་བྱའོ་ཞེས་དེ་ནས་སྟོང་ཉིད་ཀྱི་དོན་ཞིག་བསྟན་ཡོད་ག། ལགས་སོ། ཨོ་དེའི་དོན་དེ་ཡང་འཐད་ཀྱི་ཡོད་ནི་རེད་ད་འཐད་ཀྱི་ཡོད་ནི་མ་རེད། དེ་སྟོང་ཉིད་དེ་དོན་དེ། ཨོ་ཡུལ་བདེ་གཤེགས་སྙིང་པོ་ཞེས་པ་དེ་སྟོང་ཉིད་ཀྱི་རང་བཞིན་དུ་བསྟན་རྒྱུ་དེ། དེ་ནས་རྒྱལ་བ་ཇོ་ནང་པའི་ལུགས་ལ་དེ་འཐད་ཀྱི་ཡོད་ནི་རེད་ད་ཡོད་ནི་མ་རེད། དེ་རྒྱལ་བ་ཇོ་ནང་པའི་ལུགས་ལ་དེ་སྟོང་ཉིད་དེ་མཐར་ཐུག་པ་དེ་བཞག་གི་ཡོད་རེད། སྟོང་ཉིད་ངས་སྔོན་ལ་གོ་ཚུལ་གྱི་རྣམ་པ་ རྣམ་ཐར་སྒོ་གསུམ་གྱི་རང་བཞིན་བཤད་ཡ་དེ་བཀའ་བར་པའི་ནང་གི་སྟོང་ཉིད་དེ་རེད་དམ་མ་རེད། ཨོ་བཀའ་བར་པའི་སྐབས་ཀྱི་སྟོང་ཉིད། ད་ལྟ་དེ་ཟླ་བ་གྲགས་པ་དང་དེ་ནས་དཔལ་མགོན་ཟླ་བ་གྲགས་པ་རེད། བཀའ་བར་པའི་སྐབས་ཀྱི་སྟོང་ཉིད་དེ་འཇོག་གི་ཡོད་མ་རེད་ལ། བཀའ་བར་པའི་སྐབས་ཀྱི་སྟོང་ཉིད་དེ་གཙོ་བོ་དེ་ག་རེ་འཇོག་གི་འདུག་ལབ་པ་ཡིན་ན། སྤྱིར་བཏང་བཀའ་བར་པའི་སྐབས་ཀྱི་ཆོས་ཉིད་ཟེར་ཡ་དེ་རྒྱལ་བ་ཇོ་ནང་ལུགས་ལ་ཨ་ནི་དེ་རེད་ཟེར་ནས་ཀུན་མཁྱེན་རིན་པོ་ཆེས་གསུངས་ཡོད་རེད། ཆོས་འཁོར་གཉིས་པའི་དོན་ཡང་དེ་བཞིན་ཡོན་ཏན་དཔག་ཡས་ཚང་བ་ཡིན་ཕྱིར་དང་གསུངས་ཡོད་རེད་ར། འཁོར་ལོ་བར་པའི་སྐབས་སུ་སྟོང་ཉིད་གསུང་ཡ་དེ་མང་པོ་ག་རེ་རེད་ལབ་ན་རང་སྟོང་གི་སྟོང་ཟེར་དེ་ལ་བསམ་བློ་བཏང་ནས་དགག་བྱ་རྣམ་བཅད་ཀྱི་བསམ་བློ་བཏང་ནས་དེ་སྟོང་ཉིད་ཡང་འདྲ་གི་མ་རེད་ལ། འདྲ་གི་ཡོད་མ་རེད་ཟེར་གོ། མ་རེད་མ་རེད། བཀའ་བར་པའི་ནང་གི་གསུང་རྒྱུ་དེ་རྣམ་ཐར་སྒོ་གསུམ་གྱི་རང་བཞིན་རེད་དམ་མ་རེད་ཟེར་སྟོང་ཉིད་དེ། རྣམ་ཐར་སྒོ་གསུམ་རེད་མ་རེད། དེ་སྟོང་ཉིད་དེ་རྣམ་ཐར་སྒོ་གསུམ་རེད་མ་རེད་གསུང་གི་རེད་པས། ཨོ་ཨོ་ཨོ། དེ་རེད་གསུང་། བཀའ་བར་པའི་སྐབས་ཀྱི་སྟོང་ཉིད་དེ་ལབ་དགོས་རེད་པས། བཀའ་བར་པའི་སྐབས་ཀྱི་སྟོང་ཉིད་དེ་དེ་མ་རེད་ལ། ལ། བཀའ་བར་པའི་སྐབས་ཀྱི་སྟོང་ཉིད་དེ་མ་རེད། དེ་ནས་བཀའ་བར་པའི་སྟེང་གི་དེ་སྟོང་ཉིད་བཤད་རྒྱུ་དེ་སྟོང་པ་ཤིང་ཆད་ལྟ་བུ་དེ་ཤུར་མི་ཚུགས་ཀྱི་དེ་གར་ཆད་མཐར་ལྷུང་རྒྱུ་གི་ལྟ་བ་དེ་གོ་གི་རེད། བཀའ་བར་པའི་སྐབས་ཀྱི་སྟོང་ཉིད་དེ། ད་ངས་ཁྱེད་ལ་དེ་རི་ཆོས་ཀྱི་ནང་གསུངས་ཡོད་རེད། བཀའ་བར་པའི་སྐབས་ཀྱི་སྟོང་ཉིད་ཟེར་ཡ་ཡིན་ན་འདྲ། ཆོས་ཀྱི་དབྱིངས་ཆོས་ཀྱི་དབྱིངས་སྟོང་ཟེར་ཡ་འདྲ་བོ་དང་། གཟུགས་ནས་རྣམ་མཁྱེན་བར་གྱི་སྟོང་ཉིད་ཅེས་གསུངས་འདུག་ཨ་ལ། འོ་དེ་དགོངས་པ་དང་དགོངས་གཞི་དེ་རེ་རེ་རེ་སྦྱར་ཡོད་རེད། དེ་སྦྱར་བའི་རྒྱུ་མཚན་ག་རེ་ཅིག་ལབ་ན། ཆོས་ཀྱི་དབྱིངས་ཆོས་ཀྱི་དབྱིངས་སྟོང་ཟེར་ཡ་དེ། སྤྱིར་བཏང་ཨ་ནི་རྣམ་རྟོག་གི་ནི་སྤྲོས་པ་དང་བཅས་པའི་ཆོས་ཀྱི་དབྱིངས་དེ་གི་དེ་པ་སྟོང་ཟེར་ཡ་མ་གཏོགས་ཆོས་ཉིད་ཡང་ཆོས་དབྱིངས་རང་གིས་སྟོང་ཟེར་ཡི་ཡོད་མ་རེད་ཟེར་དེ་གསུངས་ཡོད་རེད། ད་དེ་ཕྱིས་སུ། ཨ་ནི་སློབ་གཉེར་ངེས་དོན་ལྷ་མོ་ལགས་ཀྱིས་ག་རེ་ཟེར་དགོས་རེད། བརྡ་སྤྲོད་གནང་རོགས་གནང་། བསྟན་འཛིན་ཆོས་འཕེལ་ལགས་ཡིན་ས་རེད་ད། ཚར་སོང་ང་། ད་ངེས་དོན་ལྷ་མོ་ལགས། ཨ་ལས་ལགས། ངེད་ཀྱི་དོགས་གཞི་དེ་སྤྱི་བཏང་ཀུན་མཁྱེན་ཇོ་ནང་པའི་ཆོས་ཉིད་བདེན་གྲུབ་དེ་བཤད་ཀྱི་རང་ད་ན་ཁྱེད་རང་གི་སྐྱབས་ཡུལ་གོང་མ་རྣམས་ཀྱི་བཞེད་པའི་རྒྱུ་མཚན་དུ་མ་བྱས་ནས་ཁྱེད་རང་རང་གི་ཆོས་ཉིད་བདེན་གྲུབ་ཀྱི་མཐོང་ཡ་གི་བློ་རིག་རྣམ་དཔྱོད་ཀྱི་ཟེར་ན་མི་འདུག་མྱོང་ཚོར་གྱི་ངོས་ནས་ཅིག་གསུང་རོགས་གནང་ཞུ་ཡ་དང་། འདི་དང་འབྲེལ་ནས་དོགས་གཞི་ངོ་མ་དེ་གལ་སྲིད་ཁྱེད་རང་ཇོ་ནང་པའི་གྲུབ་མཐའ་ད་ཆོས་ལུགས་ལ་ཞུགས་མེད་ན་ཆོས་ཉིད་བདེན་གྲུབ་འདོད་ཀྱི་ཡོད་ས་རེད་པས་ལབ་འདི་ད་ང་རང་ལ་ཡང་འདུག་ར། ང་ཚོ་སྔ་འགྱུར་རྙིང་མ་ལ་ཞུགས་ས་བཀའ་བརྒྱུད་ལ་ཞུགས་ས་དེ་ཡི་འདོད་པ་དེ་རང་རེད་ལབ་ཡ་འདྲ་ཞིག་སླེབས་ཀྱི་འདུག་དེ་དེ་ཡུལ་ཁོ་རང་ལ་དེ་འདྲའི་གི་མཐོང་ཡ་གི་ང་ཡུལ་ཁོ་རང་གི་སྟེང་ནས་ཁྱད་ཆོས་དེ་ཡོད་པ་ཡིན་ན་ཡང་ན་ང་རང་ཚོ་གི་ཕྱོགས་རིས་དང་ཞེན་ཁོག་གི་དབང་གིས་དེ་འདྲ་ཡོང་གི་ཡོད་ན་འདི་གི། ལགས་སོ། དེ་སྤྱིར་བཏང་ཡིན་ན་ང་རང་གི་དེ་བསམ་ཡ་དེ་ཆོས་ཉིད་བདེན་གྲུབ་འཇོག་དགོས་རེད་ཟེར་ཡ་དེ། སྤྱིར་བཏང་དེ་རྒྱལ་བ་སྲས་བཅས་ཀྱི་དགོངས་གཞི་དེ་ངས་དེ་རྒྱལ་བ་སྲས་བཅས་ཟེར་ཡ་དེ་ཡང་གཙོ་བོ་དེ་ཡང་ང་རང་ཚོ་གི་དེ་འཕགས་པ་ཀླུ་སྒྲུབ་དང་རྗེ་བཙུན་བྱམས་པ་མགོན་པོ་ཐོགས་མེད་སྐུ་མཆེད་དེ་ལ་སོགས་པ་དང་དེ་ནས་རྒྱལ་བ་དེ་ལ་སོགས་པ་ཟེར་གྱི་ཡོད་རེད། དེ་ལ་ག་རེ་ཟེར་དགོས་རེད་ལབ་དེ་གསུང་བ་ཙམ་མ་རེད། ང་རང་གི་བསམ་བློ་བཏང་ཡ་ཡིན་ན་བདེན་པ་ཡིན་ན་བདེན་པ་གྲུབ་དགོས་ཀྱི་འདུག་གལ་ཏེ་མི་ཡིན་ན་མིར་གྲུབ་དགོས་འཇོག་གི་འདུག་ཨ་ཟེར། འགའ་ཞིག་གིས་ག་རེ་ཟེར་གྱི་འདུག་ལབ་པ་ཡིན་ན། དེ་ནི་ད་ལྟ་འདི་སྐབས་སུ་ངས་ཉང་བོ་རིན་པོ་ཆེ་གིས་ཅིག་གསུངས་ཡོད་དེ་རྒྱག་བཞག་ཡོད། ཉང་བོ་རིན་པོ་ཆེ་གི་གསུང་དེ་དེར་བཀོད་བཞག་ཡོད། དེ་གི་ག་རེ་ཟེར་ན། རྟ་དེ་རྟ་ཡོད་མ་རེད། བོང་བུར་ཡོད་ཟེར་ཡ་དང་གཅིག་པ་ཆགས་ཀྱི་འདུག་ཟེར། ག་རེ་ཅི་ལ་དོན་དམ་བདེན་པ་དེ་དོན་དམ་བདེན་པ་རེད་ལབ་ན་རེད། ཡིན་ན་དོན་དམ་བདེན་པར་ཡོད་རེད་ལབ་ན་ཡོད་མ་རེད་ཟེར་ལབ་ཡ་དེ་རྟ་དེ་རྟ་རེད་དེ་ན་རེད་དེ་ཡིན་ན་རྟ་རུ་ཡོད་མ་རེད། བོང་བུར་ཡོད་ཟེར་བོང་བུར་ཡོད་ཟེར་ཡ་དང་གཅིག་པ་ཆགས་ཀྱི་འདུག་ཟེར། དེའི་རྒྱུ་མཚན་རིགས་པ་དེ་ལ་སོགས་པ་དང་ནི་དེ་འདྲ་བོ་རེད། དེ་གའི་སྤྱིར་བཏང་ ད་རིན་ཆེན་མཚོ་མོ་ལགས་ཀྱི་དྲི་མོ་དྲི་བ་ མཚུངས་པ་འདུག་ཟེར་ཡ་དེ་ཕལ་ཆེར་མང་པོ་ཅིག་ལ་ཕྱོགས་ཞེན་གྱི་ལམ་ན་ང་ཏག་ཏག་ད་དེ་ཐག་ཆོད་ཐུབ་ཀྱི་མ་རེད། དེ་ཡིན་ནའང་སོ་སོ་གི་གཞུང་གཏུག་ས་དང་ཕྱོགས་ཞེན་ཅི་ཡང་ཡོད་ས་ཡོད་ས་རེད། ད་ལྟ་ང་ཚོ་བྲག་དཀར་བློ་བཟང་དཔལ་ལྡན་གྱིས་ནི་གཞན་སྟོང་གི་སྐོར་ལ་ཡོད་རེད། ད་ལྟ་ང་ཚོ་འཇུ་མི་ཕམ་དང་བྲག་དཀར་བློ་བཟང་སྐོར་གྱི་ཁོང་གཉིས་རྩོད་པ་བྱུང་ནས་དེ་གསུང་གི་ཡོད་རེད། བྲག་དཀར་བློ་བཟང་དཔལ་ལྡན་གྱི་གཞན་སྟོང་སྐོར་ལ་ནི་ཤོག་གཉིས་གསུམ་ཅིག་ཡོད་རེད། ཁོང་གིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། དངོས་གནས་རས་ཆུང་ངེས་དོན་རྒྱ་མཚོ་གིས་ནི་ལུང་ལ་སོགས་པ་ཡ་མ་བསྟན་བཅོས་ཀྱི་ལུང་ལ་སོགས་པ་ལྟ་བ་བྱས་པ་ཡིན་ན། དངོས་གནས་ཡིན་དང་མིན་དང་ཅུང་ཟད་ཧ་གོ་གི་འདུག་དེང་སང་དེ་འདྲའི་བཤད་པ་བྱེད་ཀྱི་མི་འདུག་སོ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 ་གི་ག་རེ་ཕྱོགས་ཞེན་གྱི་སྒོ་ནས་དེ་འདྲའི་རྐྱང་རྐྱང་བཤད་པ་བཏང་ནས་འགྲོ་གི་འདུག་ཟེར། འོ་དེ་འདྲ་གསུངས་ཡོད་རེད། རིན་ཆེན་མཚོ་མོ་ལགས་ཀྱིས་དྲི་བ་ཞིག་དྲིས། ད་འདི་ཕྱིས་སུ་སྐྱོར་དཔོན་ངག་དབང་བཟོད་པ་གིས་ཨ་ནི་གྲ་སྒྲིག་གནང་རོགས་གནང་། ལགས་སོ་ལགས། ང་ཡི་དྲི་བ་ཚང་མ་དྲིས་འགྲོ་ས་ལགས། ད་གསར་གཏོད་ག་རེ་ཟེར་ད་མ་སྟོང་པ་ཙམ་དྲི་ཡ་ཡིན། དྲི་བ་དེ་མི་ཤེས་གི་དྲིས་འགྲོ་སོང་ར། རང་གི་ག་རེ་ཟེར་ད། བདེན་འཛིན་ལ་འདྲ་མི་འདུག་འཛིན་པ་ཡིན་ན་མཐའ་གཅིག་ཏུ་རིགས་པའི་དགག་བྱ་ཡིན་པས་ཁྱབ་པ་ཡོད་རེད་ཟེར་ཁས་ལེན་སོང་ཨ། དེ་ལྟར་ཡིན་སོང་ན་ཨ་ནི་ག་རེ་ཟེར། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ག་རེ་ཟེར་བདེན་གྲུབ་རེད་བཤད་ཀྱི་འདུག་ཨ། བདེན་གྲུབ་རེད་ཟེར་ནས་ཨ་ནི་དེ་ལྟར་བདེན་པར་ཡང་འཛིན་གྱི་ཡོད་ར། འཛིན་གྱི་རེད་དམ་མ་རེད། བདེན་གྲུབ་ཁས་ལེན་གྱི་ཡོད་རེད། བདེན་གྲུབ་འཛིན་གྱི་ར། བདེན་གྲུབ་ཀྱི་འཛིན་གྱི་ཡོད་རེད་ལབ་རེད་པས། མ་ར་བདེན་གྲུབ་འཛིན་གྱི་ཡོད་རེད། བདེན་གྲུབ་རེད། བདེན་གྲུབ་ཡང་འཛིན་གྱི་ཡོད་རེད་ར། འཛིན་གྱི་ཡོད་རེད། གལ་སྲིད་འཛིན་སོང་ན་འོ་དེ་ཡང་ག་རེ་བྱེད་ལ་དེ་བདེན་འཛིན་དུ་ག་རེ་ལབ་དགོས་རེད། ད་དགག་བྱ་ཆགས་ཀྱི་ར། བདེན་གྲུབ་འཛིན་པ་དེ་དགག་བྱ་རེད། བྱས་ཙང་བདེན་གྲུབ་དགག་བྱ་ཆགས་སོང་ན་བདེན་གྲུབ་འཛིན་པའི། བདེན་གྲུབ་དགག་བྱ་ཆགས་ཀྱི་ཡོད་མ་རེད། ཉིན་ད། གང་ད། དེ་ནས་དེའི་འཛིན་པ་དེ་ལྡོག་པར་བྱེད་པ་ལ་དེ་ཡུལ་དུ་བདེན་མེད་གཏན་ལ་འབེབས་དགོས་ར་ལེ། རིགས་པས་གཏན་ལ་འབེབས་དགོས་རེད་ཟེར། དེ་བདེན་འཛིན་དེ་ལྡོག་པར་བྱེད་པ་ལ་དེའི་ཡུལ་དུ་ག་རེ་ཟེར་བདེན་མེད་གཏན་ལ་འབེབས་དགོས་རེད་དམ་མ་རེད་ལ། འབེབས་དགོས་རེད་བ་ལ། དེ་བདེན་པར་འཛིན་པའི་བདེན་འཛིན་དེ་རག་དགོས་རེད་བ། མ་རེད་བདེན། ཡུལ་དུ་གཏན་ལ་འབེབས་དགོས་མ་རེད། ཡུལ་དུ་བདེན། མ་རེད་མ་རེད། ཡུལ་དུ་ག་རེ་དེ་བདེན་འཛིན་ལྡོག་པར་བྱེད་པ་ལ་དེའི་ཡུལ་བདེན་མེད་གཏན་ལ་འབེབས་དགོས་མ་རེད། བདེན་གྲུབ་ལྡོག་པར་བྱེད་དེ་ཡུལ་དེ། བདེན་འཛིན་དེ་ལྡོག་པར་བྱེད་པ་ལ་ལ། འཛིན་པ་དེ་བདེན་པར་ལྡོག་པ་ལ་དེ་ཡུལ་བདེན་གྲུབ་དེ་ལྡོག་དགོས་མ་རེད་ལ། ཨ་ནི་དེ་ནི་འཛིན་མེད་ག་རེ་དཔེར་ན་ང་རང་ཚོ་བདག་འཛིན་ལྡོག་པར་བྱེད་པ་ལ་བདག་མེད་པའི་དོན་དུ་གཏན་ལ་འབེབས་དགོས་འདུག་མ་གཏོགས་དེ་མ་ཕབ་ན་ག་རེ་བྱེད་ལབ་ན། བདག་འཛིན་ལྡོག་པར་བྱེད་པ་ལ་དེ་ཡུལ་དེ་བདག་མེད་དེ་རེད་ཟེར་གྱི་ཡོད་མ་རེད། དེ་ཡུལ་སུན་ཕྱུང་མེད་པ་ནོ་དེ་ཞེན་ཡུལ་དེ་ག་རེ་ཞེན་གྱི་ཡོད་རེད་དེ་མེད་པར་བཏང་བ་ཟེར་དགོས་རེད་མ། ཡུལ་འཛིན་སྟངས་ཡུལ་མེད་བརླག་བཟོ་ཟེར་ཡ་ཡོད་མ་རེད། དེ་ཕྱིས་སུ་སྐྱོར་དཔོན་རྒྱ་ནག་ཨ་ནི་གྲ་སྒྲིག་གནང་རོགས་གནང་། ཨོ་ལགས་སོ། ངས་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། ད་གིན་བདེ་གཤེགས་སྙིང་པོ་དེ་སྒྲ་རྟོག་གི་ཡུལ་ཡང་རེད་ཟེར་བ། ལགས་སོ། དེ་ནས་སོ་སོ་རང་རིག་པའི་ཡེ་ཤེས་ཀྱི་ཡུལ་ཡང་རེད་ཟེར་གསུངས་སོང་བ། ལགས་སོ། གཞི་གཅིག་གི་སྟེང་དུ་ཨ་ནི། དཔེར་ན་རྟོག་པ་དང་རྟོག་མེད་གཉིས་ཆ་གི་ཡུལ་ཡིན་པ་ཡོད་རེད། དཔེར་ན་བུམ་པ་གཞི་གཅིག་ལ། དཔེར་ན་བུམ་པ་དེ་ཁོ་བུམ་འཛིན་མིག་ཤེས་ཀྱི་ཡུལ་ཆགས་དགོས་རེད་མ་གཏོགས་བུམ་འཛིན་རྟོག་པ་གི་ཡུལ་ཆགས་དགོས་མ་རེད་བ། ཆགས་མ་རེད། འོ་དེ་ནང་བཞིན་དུ་བདེ་གཤེགས་སྙིང་པོ་དེ་སོ་སོ་རང་རིག་པའི་ཡེ་ཤེས་ཀྱི་ཡུལ་ཆགས་དགོས་རེད་མ་གཏོགས་སྒྲ་རྟོག་ཡུལ་ཆགས་དགོས་མ་རེད་བ། རྒྱུ་མཚན་གསུང་གི་འདུག་ཟེར། གཅིག་འདི་རེད། གཅིག་འདི་རེད། དེ་ནས་གཉིས་པ་དེ་ད་ལྟ་སྔ་འགྱུར་རྙིང་མ་གི་ཕྱོགས་ནས། ག་རེ་ཟེར་ན་མི་ཕམ་རིན་པོ་ཆེ་གི་གཞན་སྟོང་ཁས་ལེན་ཟེར་ང་རང་ནང་ལོགས་ལ་གཞན་སྟོང་ཨ་ནི་གཞན་སྟོང་ཡང་གྲུབ་བསྡད་ཡ་ཅིག་ཡོད་རེད་བ་ལ། རེད། འོ་དེ་འདི་ཙམ་པ་ལ་ད་ལྟ་ཀུན་མཁྱེན་ཇོ་ནང་པའི་ལུགས་ཀྱི་གཞན་སྟོང་གསུང་ཚུལ་དང་ད་ལྟ་མི་ཕམ་རིན་པོ་ཆེ་གི་གཞན་སྟོང་ཁས་ལེན་ཟེར་ང་རང་ནང་ལ་གསུང་སྟངས་གཅིག་ལ་ཨ་ནི་སློབ་དཔོན་གཅིག་གིས་དེ་ནི་དེ་གཉིས་གཅིག་པ་འདྲ་བོ་ཨ་ནི་དགོངས་ཀྱི་འདུག་ད་ག་འདྲ་དགོངས་ཀྱི་འདུག་དེ་ལ་བསམ་ཚུལ་ནི། ལགས་སོ། དང་པོ་དེ་ཁྱེད་ཀྱིས་དེ་ནས་འདི་གསུངས་སོང་བ། རྣམ་རྟོག་གི་ད་དེ་སྒྲ་རྟོག་གི་ཡུལ་ཡིན་པ་ཡིན་ན། དེ་ནི་ཡེ་ཤེས་ཀྱི་ཡུལ་མ་ཡིན་པ་ཆགས་ཀྱི་འདུག་དེ་གསུང་གི་འདུག་ལ། དེ་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ཡིན་ན་ང་ཚོས་ག་རེ་བྱེད་ལབ་ན། དོན་ངོ་མར་བཤད་པ་ན་རང་འཇོག་བྱེད་དེ་གང་ལྟར་ཡེ་ཤེས་མ་གཏོགས་འཇོག་ཡ་ཡོད་མ་རེད། དེ་དངོས་གནས་རེད། འཇོག་བྱེད་དེ་གཙོ་བོ་དེ་གང་ལྟར་ཡེ་ཤེས་མ་གཏོགས་འཇོག་ཐུབ་ཀྱི་ཡོད་མ་རེད། ཡིན་ནའང་དེ་རྟོག་པ་ལ་དེ་ལ་སོགས་པ་དེ་ཁོ་རྣམ་ཤེས་ཀྱང་རྟོགས་ཆོག་གི་ཡོད་རེད། ཡེ་ཤེས་ཀྱང་རྟོགས་ཆོག་གི་ཡོད་རེད། ཡིན་ནའི་དེ་ཇི་བཞིན་རྟོགས་ཐུབ་མ་རེད། དེ་དྲི་བ་གཉིས་པ་དེ། ཁྱེད་ཀྱིས་ག་རེ་ད་ལྟ་ནི་ཨོ་དེ་གཞན་སྟོང་ཁས་ལེན་སེང་གེ་ང་རོ་སྐབས་ཀྱི་དེ་གཞན་སྟོང་དེ་དང་ང་ཚོ་རྒྱལ་བ་ཇོ་ནང་པའི་གཞན་སྟོང་གཉིས་ཀ་དཔེ་དེ་ཐག་ཉེ་བོ་རེད་འདུག་ད་སྔ་མ་དེ་མཁན་པོ་དེ་བོད་ནང་བཞུགས་པའི་མཁན་པོ་འཆི་མེད་རིག་འཛིན་དེ་གསུང་གི་འདུག་ཡིན་ན་ང་ཚོས་དེ་ཡིན་ད་འདུག་ཡིན་ན་ཀུན་གྱིས་དེ་ག་རེ་རེད་ལབ་པ་ཡིན་ན་ཁོང་གིས་དེ་འདྲ་ནི་ཅིག་རྒྱལ་བ་ཇོ་ནང་པའི་དེའི་དགག་བྱ་དེ་རྒྱལ་བ་ཇོ་ནང་ཡིན་མིན་གསལ་པོ་དེ་ཧ་གོ་མ་སོང་། དེ་ཡིན་ན་ཡང་སྟོང་པ་དེ་བཏང་གི་མེད་པ་འདྲ་བོ་ཅིག་བཤད་གི་འདྲ་བོ་ཅིག་བྱས་འདུག་བ་ལ། ང་ཚོས་རྒྱལ་བ་ཇོ་ནང་པའི་ཆོས་ཉིད་ངོ་སྟོང་། ཆོས་ཉིད་སྟོང་པའང་ཟེར་གི་རེད། མི་སྟོང་བ་ཟེར་ཟུང་འཇུག་རེད། སྟོང་ཟེར་ཡ་དེ་ག་རེ་གོ་དགོས་ཡོད་རེད་ལ། གཞན་གཟུང་འཛིན་གྱི་སྤྲོས་པ་ཐམས་ཅད་ཀྱིས་སྟོང་པའི་རྒྱུ་མཚན་སྟོང་ཟེར། དེ་ཡང་ད་ག་རང་བཞིན་འདི་ནང་ལ་ལ་ཡ་ག་སུ་དེ་སྤྲོས་པ་གིས་སྟོང་བ་དང་། དེ་རང་ངོ་བོ་མི་སྟོང་བདེན་གྲུབ་ཡིན་པ་དང་དེ་འདྲ་གཉིས་ཀ་ཡོང་བ་འདྲ་བོ་ཅིག་གསུངས་བསྡད་འདུག་ཕལ་ཆེར་འདི་གཅིག་པ་འདྲ་བོ་ཆགས་ཡོད་ས་རེད། དེ་ཕྱིས་སུ་ངག་དབང་བསྟན་འཛིན་ལགས་ཀྱིས་འགྲོ་རིགས་གནང་། དེ་ཆོ་གཅིག་པ་འདྲ་བོ་ཆགས་ཡོད་ས་མ་རེད། ང་རང་ཚོ་དེ་རྙིང་མ་ཕྱོགས་ནས་ཡིན་ན་ཁ་སང་ཁ་ཉིན་ཡང་ངས་གསལ་བྱེད་ཉུང་ཉུང་བྱས་སོང་། ད་ལྟ་གཞན་སྟོང་གཞན་སྟོང་ལབ་ཡ་ཅིག་ཡོད་རེད་བ། ང་རང་ཚོ་རྙིང་མ་ཕྱོགས་ལ་གཞན་སྟོང་ཟེར་དེ་དཔེར་ན། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཡོན་ཏན་ལྷུན་གྲུབ་ཀྱི་ཆ་ཡོད་པ་ཙམ་ལ་མི་སྟོང་ཟེར་ལབ་ཡ་རེད་མ་གཏོགས། ཡོན་ག་རེ་ཟེར་ན་དེ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཁོ་རང་ཆོས་ཉིད་ཀྱི་སྟེང་ཆོས་ཉིད་ཁོ་རང་གི་ག་རེ་ཟེར་ན་ཆོས་ཉིད་མི་སྟོང་པའི་ཆ་ནས་རྩ་བ་ནས་བཤད་ཀྱི་ཡོད་མ་རེད། རོ་ལ། ཡོན་ཏན་ལྷུན་གྲུབ་ཀྱི་ཆ་ཡོད་པ་ཙམ་ལ་མི་སྟོང་ཟེར་ཐ་སྙད་སྦྱར་གྱི་རེད་མ་གཏོགས་ཆོས་ཉིད་ཁོ་དོན་དམ་གྱི་ངོ་རང་ངོས་ནས་མ་སྟོང་པ་ཟེར་ཁྱོན་ནས་བཤད་ཀྱི་ཡོད་མ་རེད། ད་ངས་དེ་ལ་གསལ་བཤད་ཅིག་རྒྱལ་བ་ཇོ་ནང་པའི་རང་ངོ་བོ་མི་སྟོང་ཟེར་ཡ་དེ། ཡོན་ཏན་ལྷུན་གྲུབ་ལས་ལྷག་ཅིག་ནི། དེའི་ཡོན་ཏན་ལས་ལྷག་ཅིག་ཆོས་ཉིད་ཟེར་ལོགས་སུ་ཡོད་མ་རེད། ཁོ་རང་ཡོན་ཏན་ལྷུན་གྲུབ་ལས་མ་སྟོང་བ་ཡིན་ཙང་། དེ་ནས་ནི་ཁོ་རང་མ་སྟོང་ཟེར་ང་ཚོས་དེ་རྒྱུད་བླ་མ་ནང་བཞག་གི་འདུག་བ། རྒྱལ་བ་ཇོ་ནང་པའི་ཆོས་ཉིད་མི་སྟོང་ཟེར་ཡ་དེ་ཡོན་ཏན་ལྷུན་གྲུབ་ཀྱིས་མི་སྟོང་རྒྱུ་མཚན་གྱིས་དེ་ཟེར་གི་རེད། ཡིན་ནའང་ད་དེ་ད་ལྟ་ཡོད་ནའང་འགྲིག་ཡ་དེ་འགྲིག་གི་ཡོད་ཀྱི་རེད། ཡིན་ནའང་ད་གཞན་སྟོང་ཐམས་ཅད་གཅིག་པ་ཡོང་དགོས་རེད་ཟེར་ན་ཡོད་མ་རེད། ཨ་ནི། སུ་ཡིན་ན་ད་ཅིག་དྲི་བ་ཅིག་འོ་ལགས་སོ། འདི་ནི་ང་རང་གི་དྲི་བ་དེ་དེ་རེད། འདི་ལྟ་བུ་ག་རེ། ཆོས་ཉིད་བདེན་གྲུབ་དེ་དེ་ནི། ཆོས་ཉིད་བདེན་གྲུབ་དེ་བཀའ་བར་པའི་དེ་ནི་དོན་དམ་རིགས་ཤེས་བཤད་ན་ཡང་དེ་ནི་ད་དུང་བདེན་པར་གྲུབ་ཀྱི་རེད་གསུངས་ར། ལགས་སོ། ད་དེ་བདེན་པར་གྲུབ་ན་དེ་ནི་གཅིག་གི་ངོར་བདེན་པར་གྲུབ་རེད་ད་དུ་མའི་ངོར་བདེན་པར་གྲུབ་རེད་ཟེར་ཡ་དང་དེ་ནི། སངས་རྒྱས་ཀྱི་མདོ་ལས་དེ་ནི་ཆོས་ཉིད་མྱ་ངན་ལས་འདས་ལྷག་པའི་ཆོས་གཅིག་ཡོད་ན་དེ་ཡང་དེ་ནི་སྒྱུ་མ་དང་རྨི་ལམ་ལྟར་དེ་ནི། ཡིན་གསུང་བ་དེ་དང་དེ་ནི་དེ་ད་ལྟ་གི་དེ་ཆོས་ཉིད་བདེན་གྲུབ་ཟེར་དེ་དེ་འགལ་གྱི་མ་རེད། འོ་དེ། དེ་འགལ་གྱི་མ་རེད། དེ་སྔོན་ངས་དེ་བཤད་ཚར་བ། བདེན་མེད་སྒྱུ་མ་ལྟར་གསུང་ཚུལ་དཔེ་བཀོད་ཚུལ་ཡོད་རེད། དེ་སྒང་ལ་ཡོད་རེད། དེ་ག་རེ་བྱས་ལབ་ན། ཀུན་མཁྱེན་ཕྱོགས་རྒྱལ་བའི་དང་ཟབ་གསང་མ་ཧཱ་པཎྜི་ཏ་བློ་གྲོས་རྒྱལ་མཚན་དེ་རྣམ་པ་གཉིས་ཀུན་མཁྱེན་རིན་པོ་ཆེའི་དབུ་ཆེན་རྣམ་པ་གཉིས་ཀྱིས་ག་རེ་ཞིབ་ཆ་བྱས་ཡོད་རེད་ཟེར་ན། དགག་གཞི་བདེན་པར་མ་གྲུབ་པའི་ཚུལ་ལ་དཔེ་བཞག་ནས་གསུངས་རེད་ཟེར་དེ་གསུངས་རེད། དགག་གཞི་བདེན་པར་མ་གྲུབ་པ་དེ་ཀུན་མཁྱེན་ཇོ་ནང་བ་ཡང་ཆོས་ཉིད་དགག་གཞི་བདེན་པར་མ་གྲུབ་པ་ཡིན་པ་ཟེར་གྱི་ཡོད་རེད། ཚད་མ་གྲུབ་པའི་བདེན་པ་ངེས་མི་འདུག་གྲུབ་པའི་བེམ་པོའི་བདེན་ཚུལ་འདི་ལྟ་བུ་རང་སྟོང་སྨྲ་བའི་ཕྱོགས་ཀྱང་མ་གོ་ན་དེ་ལ་དགག་པ་ནམ་ཡང་མཆིས་པ་མེད། བདེན་གྲུབ་འགོག་ས་གྲུབ་པའི་བདེན་འགོག་སྟེ་ཟེར་འཛིན་ལྟར་ན་དེ་ཡང་དེ་གསུངས་ཡོད་རེད། དེ་མ་གཏོགས་ཀ་ནི་ཆོས་ཉིད་བདེན་པ་ཁོ་རང་དེ་བཀག་ཟེར་གྱི་ཡོད་མ་རེད། ད་ངག་དབང་བསྟན་འཛིན་ལགས་ཀྱིས་དྲི་བ་ཞིག་དྲིས་རོགས་གནང་། འདི་ཆོས་སུ་ཀརྨ་དོན་གྲུབ། ངའི་དྲི་བ་ཞུ་རྒྱུ་གཅིག་ལ། ཀུན་མཁྱེན་ཇོ་ནང་པའི་ལུགས་ལ་དེ་རྟག་པ་ཟེར་རྒྱུ་དེ་དོན་བྱེད་ནུས་པ་ཅིག་ཡིན་ནམ་མི་ནུས་པ་ཅིག་ཡིན་ལགས། དེ་ནི། ལགས། རྟག་པ་ལ་ཟེར་དེ་མི་འཇིག་པའི་ཆོས་ལ་གོ་གི་ཡོད་རེད། རྟག་པ་ཟེར་རྒྱུ་དེ་དོན་བྱེད་ནུས་པ་ཅིག་ཡིན་ནམ་མི་ནུས་པ་ཅིག་ཡིན། འདུ་བྱེད་ཀྱི། དོན་བྱེད་ནུས་པ་ཅིག་ཡིན་ནམ་མི་ནུས་པ་ཅིག་ཡིན་ལགས། དོན་བྱེད་ནུས་པ་རེད་དམ། དོན་བྱེད། ཨ་ལ་ལེ། དོན་བྱེད་ནུས་པ་རེད། དོན་བྱེད་མི་ནུས་པ་རེད་ཟེར་ལབ་ཡོད་རེད་པས། རེད་ལགས། དོན་བྱེད་མི་ནུས་པ་རེད་ཟེར་ན་འགྲིག་གི་རེད། བྱེད་སྟངས་འབྲས་བུ་སྐྱེད་པའི་དོན་བྱེད་མི་ནུས་པ་དེ་བསམ་བློ་དོན་བྱེད་མི་ནུས་པ་ཡིན་སོང་ན། ཁོ་གི་ཕྱོགས་བཅུ་གི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་གཞི་བདེ་གཤེགས་སྙིང་པོ་ཟེར་རྒྱུ་ཡོད་ནི་ར། རེད་ལགས། ཡོད་སོང་དེ་གི་དེའི་སྟེང་ལ་གློ་བུར་གྱི་དྲི་མ་ཡི་གྲུབ་འོང་དེ་གི་སེམས་ཅན་ཐམས་ཅད་དེ་སངས་རྒྱས་མ་རེད་ཟེར་འོང་ནི་ར། ལགས་སོ། ཟེར་འོང་དེ་གི་དེ་གི་འདི་རྟག་པ་འདི་གཞི་བདེ་གཤེགས་སྙིང་པོ་གི་སྟེང་དུ་དྲི་མ་དེ་འདི་མི་རྟག་པ་ཟིག་ར། གཞི་བདེ་གཤེགས་སྙིང་པོ་སྟེང་ལ་གྲུབ་པ་དེ་མི་རྟག་པ་ཟིག་རེད་ལབ་དགོས་རེད། གྲུབ་པ་དེ་མི་རྟག་པ་ཟིག་ར། མི་རྟག་པ་ཡིན་དེ་གི་མི་རྟག་པ་དེ་འདི་བསྟན་བྱ་ཆི་ཟིག་རེད་ཟེར་ན་འདི་གཞི་བདེ་གཤེགས་སྙིང་པོ་དེ་ར། རེད། བསྟན་བྱ་དེ་གཞི་བདེ་གཤེགས་སྙིང་པོ་དེ་རེད། དེ་གཞི་བདེ་གཤེགས་སྙིང་པོ་དེ་ཁོ་མི་རྟག་པ་ཡིན་སོང་ན་ཁོ་དོན་བྱེད་མི་ནུས་པ་ཞིག་རེད་འདུག་དོན་བྱེད་མི་ནུས་པ་ཡིན་ན་ཁོ་གི་དོན་བྱེད་ཀྱི་འདུག་ཟེར། ཆི་བ་རེད་ཟེར་ན་ཁོ་གི་གློ་བུར་གྱི་དྲི་མས་གྲུབ་པའི་གི་རྟེན་བྱེད་ཀྱི་འདུག་ཟེར་ན། དེ་ནི་ཟེར་ཡོད་མ་རེད། སྤྱིར་བཏང་ནི་དོན་བྱེད་ནུས་པ་མ་རེད། སྤྱིར་བཏང་དེའི་གློ་བུར་གྱི་དྲི་མ་གི་ཁོ་རང་གི་ད་ཆོས་ཉིད་དེའི་རྒྱུད་ལ་རང་གིས་མ་མཐོང་བ་ཙམ་དུ་གསུངས་པ་རེད་བ་ལ། དེ་མ་མཐོང་བ་དེ་རང་ཉིད་ཀྱི་སྒྲིབ་པ་སྦྱངས་ཚོགས་བསགས་སྦྱངས་བྱས་པ་ཡིན་ན་ཆོས་ཉིད་དེ་མངོན་དུ་གྱུར་གྱི་ཡོད་རེད། དེ་མངོན་དུ་གྱུར་བ་དེ་ཆོས་ཉིད་རང་གི་དོན་བྱེད་ནུས་པ་རེད་ཟེར་ན་དེ་མ་རེད། དོན་བྱེད་པར་ཐལ། ཁོ་ཡི་འདི་དྲི་མ་གི་གྲུབ་པ་དེ་ཁོ་ཡི་རྟེན་བྱེད་པའི་ཕྱིར་ཟེར་ན། རྟེན་བྱེད་པའི་ཕྱིར། ཁོ་མ་གཏོགས་པའི་ཁོ་མ་གཏོགས་པའི་གཞན་སུ་གཅིག་ག་རྟེན་བྱེད་ཀྱི་མ་རེད། ཁོ་མ་གཏོགས་ནི་དེ་གྲགས་མ་བྱུང་། ཀརྨ་དོན་གྲུབ། གྲགས་མ་བྱུང་། རྟེན་བྱེད་ན་ཁོ་རྟེན་བྱེད་པ་དེ་དོན་བྱེད་པ་རེད་ད་དོན་མི་བྱེད་པ་ཞིག་རེད། དོན་བྱེད་པར་ཐལ། ཁོ་རྟེན་བྱེད་པ་དེ་གློ་བུར་དྲི་མ་གི་རྟེན་བྱེད་པ་དེ་དོན་བྱེད་པ་ཅིག་རེད་ད་དོན་མི་བྱེད་པ་ཞིག་དོན་བྱེད་པ་ཟེར་དགོས་རེད། དོན་བྱེད་སོང་ན་དེ་ནི་ཁོ་གི་དོན་བྱེད་མི་ནུས་པ་ཟེར་གསུང་ར་ཟེར་གི་དེ་དོན་བྱེད་པ་རེད་སོང་བ། དོན་བྱེད་པ་མ་རེད། དོན་བྱེད་པར་ཐལ། གློ་བུར་དྲི་མ་གི་རྟེན་བྱེད་པའི་གི་དོན་བྱེད་པ་དེ་ཡིན་པའི་ཕྱིར་ཟེར་ན། གློ་བུར་དྲི་མ་གི་རྟེན་བྱེད་པ་ཡིན་པའི་ཕྱིར་ལབ་དགོས་རེད་པས། རྟེན་བྱེད་པ་ལབ་དགོས་རེད་པ། རྟེན་བྱེད་པ་དེ་དོན་བྱེད་ནུས་པ་རེད་དམ་མི་ནུས་པ་རེད། ཀརྨ་དོན་གྲུབ། རྟེན་བྱེད་པ་ཟེར་དགོས་རེད་ག་རེ་རེད། གཙོ་སྐྱོང་པ་ལ་ང་ལ་གོ་སྐབས་ཤིག་གནང་རོགས་གནང་། ཁོང་གིས་ད་གིན་ད། རྟེན་བྱེད་པ་ཆགས་ན་རེད་ལ། རྟེན་བྱེད་པ་རེད་རེད་རེད། རྟེན་བྱེད་པ་ཡིན་ན་དོན་བྱེད་པ་ཡིན་པ་ཆགས་ཀྱི་ཡོད་མ་རེད་ཟེར། ལགས་སོ། ཨ་ནི་ད་ལྟ་རྒྱལ་བ་ཇོ་ནང་པའི་གི་གཞན་སྟོང་གསུང་སྟངས་དེ་རྒན་གྱི་གསུང་སྟངས་དེ་ཏིས་ཨམ་ཅོག་གསར་པ་འདྲ་བོ་ཆགས་ཡོད་དོ་ང་ཚོ་ལ་རོ། ད་ལྟ་དཔལ་ལྡན་ཕྱོགས་གླང་གིས་དབང་ཕྱུག་རྟག་པ་བཀག་བཀག་བཀག་རོ། ལགས་སོ། ཡང་རྒན་གྱིས་དབང་ཕྱུག་རྟག་པ་མ་གྲུབ་ན་ཡང་གཞན་སྟོང་དེ་བདེན་པར་གྲུབ་གྲུབ་བསྡད་ཀྱི་འདུག་ལགས་སོ། བྱས་ཙང་དབང་ཕྱུག་རྟག་པ་བཀག་ཀྱོག་དེ་ཡང་རྒན་ལགས་ཀྱིས་གཞན་སྟོང་བདེན་པར་གྲུབ་པ་དེ་ཏིས་ཐལ་གྱི་མེད་པའི་རྒྱུ་མཚན་ཅིག་གསུངས་གནང་དང་། ལགས་སོ། ཚད་གྲུབ་ལུགས་ག་ཚོད་བཀག་གི་ཡོད། ལགས་སོ། དཔལ་ཆོས་ཀྱི་གྲགས་པའི་སྐབས་ལ་ནི་དབང་ཕྱུག་རྟག་པ་དེ་བཀག་ཡོད་རེད། ཚད་མ་བཀག་ཚད་མ་རྟག་པ་གཉིས་ཡོད་མེད་ཟེར་ད་ལྟའི་གི་སྒོ་ནས་བཀག་གི་འདུག་བ་ལ། དེ་རྒྱལ་བ་ཇོ་ནང་པའི་དེ་འདྲའི་ནི་དེའི་སྐབས་ལ་ནི་འགྲེལ་ཚུལ་གཉིས་ཟེར་གི་འདུག་དེ་ཚད་མ་རྟག་པ་གཉིས་མེད་ཟེར་དེ་ཚད་མ་དེ་ག་རེ་ཟེར་ན་རྟག་པའི་དངོས་པོ་མ་རེད་ཟེར་གཅིག་དང་། གཅིག་དེ་ད་ལྟ་ནི་ད་ཀུན་མཁྱེན་དོལ་པོ་བའི་དགོངས་པ་གཞིར་བཞག་བྱས་པ་ཡིན་ན་རས་ཆུང་ངེས་དོན་རྒྱ་མཚོའི་སྐབས་སུ་སོང་ན་དེའི་སྐབས་ལ་ཀུན་རྫོབ་པའི་ཡ་ནི་ཚད་མ་རྟག་པ་ཡོད་པ་བཀག་པ་རེད་ཟེར། ཀུན་རྫོབ་པའི་ཚད་མ་རྟག་པ་ཡོད་པ་དེ་བཀག་པ་རེད་གསུངས་འདུག་སྟེ། ཀུན་རྫོབ་ཀྱི་ཚད་མ་རྟག་པ་ཡོད་པ་ད་གཉིས་ཀ་དཔྱད་པ་བཏང་ཡ་སྐབས་སུ་དོན་དམ་གྱི་ཚད་མ་ལ་དཔྱད་པ་བཏང་རེད། ཡིན་ནའང་རེད་བ། ཀུན་རྫོབ་ཀྱི་ཚད་མ་ལ་ག་འདྲས་ཞིག་བྱེད་རེད་ཟེར་བ་ཡིན་ན། འཇུ་མི་ཕམ་གྱིས་ནས་སྟོང་ཐུན་སེང་གེའི་ང་རོ་འདྲ་བོ་དེ་གཞན་སྟོང་ཨ་ནི་སྟོང་ཐུན་སེང་གེའི་ང་རོའི་སྐབས་སུ་གསུངས་ཡ་ནང་བཞིན་གྱི་ཁོ་རྣམ་མཁྱེན་ལ་སྦྱར་ཚུལ་གྱི་རིམ་པ་ཅིག་འདུག་བ། དེ་འདྲ་བ་ནང་བཞིན་གྱི་ག་རེ་ཟེར། དེ་བློ་མ་སྨིན་པ་ཡིན་ཙང་དེ་ཁོའི་གི་དྲན་ཡ་དེ་ཡང་ཀུན་རྫོབ་ཀྱི་ཨ་ནི་ད་ཤོར་བ་དེ་མ་གཏོགས་དྲན་གྱི་ཡོད་མ་རེད། དེ་ཨ་ནི་ད་ལྟ་ཕལ་ཆེར་དུས་ཚོད་དེ་ནི་སྲིད་མིང་ས་རེད། ད་ལྟ་རང་སྟོང་གཞན་སྟོང་ད་ལྟ་རྒྱལ་བ་ཇོ་ནང་པའི་གི་རང་སྟོང་གཞན་སྟོང་དེ་བྱས་པའི་གཞན་སྟོང་དང་། རང་སྟོང་གཞན་སྟོང་དེ་བྱས་པའི་རང་སྟོང་ལ་དང་། ད་ནང་བཞིན་རང་སྟོང་གཞན་སྟོང་དང་ཨ་ནི་རང་སྟོང་གཞན་སྟོང་དེ་བྱས་པའི་རང་སྟོང་གཉིས་ལ་ཁྱད་པར་ཕྱེ་གི་རེད། མུ་བཞི་བརྩི་གི་རེད་བརྩི་གི་མ་རེད། རང་སྟོང་གཞན་སྟོང་དང་། རང་སྟོང་གཞན་སྟོང་དེ་བྱས་པའི་གཞན་སྟོང་དང་རང་སྟོང་། རང་སྟོང་གཞན་སྟོང་དེ་བྱས་པའི་གཞན་སྟོང་དང་གཞན་སྟོང་། དེ་ཚོ་ལ་མུ་བཞི་བརྩི་གི་རེད་བརྩི་གི་མ་རེད། རང་སྟོང་། གཞན་སྟོང་གཉིས་དེ་བྱས་པའི་གཞན་སྟོང་དང་རང་སྟོང་གཉིས་ལ་མུ་བཞི་བརྩི་གི་རེད་བརྩི་གི་མ་རེད། རང་སྟོང་དང་གཞན་སྟོང་གཉིས་སུ་ཕྱེ་བའི་གཞན་སྟོང་དེ་དང་། རང་སྟོང་དང་གཞན་སྟོང་གཉིས་སུ་དེ་བྱས་པའི་རང་སྟོང་ལ། དེ་ལ་མུ་བཞི་བརྩི་གི་ཡོད་མ་རེད། ད་འདི་ད་ལྟ་སྐྱོར་དཔོན་ཀླུ་དགའ་ལགས་ཀྱིས་དྲི་བ་ཐ་མ་ཅིག་གནང་རོགས་གནང་། ལགས་སོ། འདི་ལྷག་མ་ཅིག་ཡོད་ལ། འདི་ང་མགྲོན་ལས་མ་སོང་ཨ་ནི། ཨ་ནི་ང་དྲི་བ་ཆུང་ཆུང་ཞིག་ཞུ་བ་བྱས་ཨ་ནི། འོ་ལགས་སོ། འདི་ནི་ཕྱི་རོལ་མུ་སྟེགས་པའི་གི་ཨ་ནི་བདག་རྟག་པ་དེ་སེམས་ཅན་ཀུན་རྒྱུད་ཁྱབ་པ་དང་། ང་རང་ཅིག་དྲི་བ་ཅིག་དྲི། འདི་ནི། ང་ཡི་མགྲོན། འདི་ག་རེ་གོ། ཡ་ཡ། དང་པོ་ཁོང་ལ་གུས་འདི་དེ་ཤེས་སུ་ཁྱེད་རང་ཡིན་ད། ཨ་ནི། ཕྱི་རོལ་མུ་སྟེགས་པའི་གི་ཨ་ནི་སེམས་ཅན་ཀུན་གྱི་རྒྱུད་ལ་བདག་རྟག་པས་ཁྱབ་པ་དང་། ཨ་ནི་ནང་པ་སངས་རྒྱས་ཀྱི་སེམས་ཅན་ཀུན་གྱི་རྒྱུད་ལ་ཨ་ནི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཁྱབ་པ་དེ་ཨ་ནི་གཅིག་པ་རེད་འདུག་ལབ་ཀྱི་འདུག་ལ། ཨ་ནི་ཆོས་ལུགས་གཞན་པ་དེ་ཚོ་ང་ཚོ་གི་ཨ་ནི་གཅིག་པ་ཆགས་ཀྱི་མ་རེད། ཨ་ནི་རྣམ་ཐར་སྒོ་གསུམ་གྱི་རང་བཞིན་རེད། ངོ་བོ་སྟོང་པ། ངོ་བོ་སྟོང་པ་རྒྱུ་མཚན་མ་མེད་པ་འབྲས་བུ་སྨོན་པ་མེད་པ་ལབ་ཀྱི་འདུག་ཨ་ནི་ནང་ཇོ་ནང་པ་དེ་ཚོ་གི་ཨ་ནི་ངོ་བོ་སྟོང་པ་མ་རེད། ངོ་བོ་བདེན་གྲུབ་རྟག་པ་རེད་ལབ་ཀྱི་འདུག་ཨ་ནི་འདི་ལ་སྐྱོན་སྤོང་ག་རེ་བྱེད། ག་འདྲའི་ཚུལ་དུ་སྐྱོན་སྤོང་བྱེད་ཀྱི་ཡོད་ན་ལབ་ཀྱི་འདུག་མི་འདྲ་ས་ལབ་དགོས་རེད་བ་ལ། ད་དེའི་ཕྱི་རོལ་པའི་ཨ་ནི་བདག་དེ་དང་ཨ་ནི་ཀུན་མཁྱེན་ཇོ་ནང་པའི་ཨ་ནི་ད་ཀུན་མཁྱེན་ཇོ་ནང་པ་ད་དེ་འདྲ་དེ་ད་ར་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཉིད་དེ་ཨ་ནི་རྣམ་ཐར་སྒོ་གསུམ་གྱི་སྒོ་ནས་བཀྲལ་གི། ད་དེའི་ག་རེ་མི་འདྲ་ས་སྟོང་ཉིད་ཡིན་པའི་རྒྱུ་མཚན་གཅིག་ག་རེ་ཅིག་ལབ་ན། གཏན་མེད་རེད་ཟེར་འགྲོ་གི་རེད། ད་ཁོ་རང་ཚོ་གི་འདོད་པའི་ཨ་ནི་བདག་ཟེར་ཡ་དེ་གཏན་མེད་རེད་ཟེར་འགྲོ་གི་རེད། དེ་ཡིན་ན་ད་ཁོ་རང་ཚོའི་ལུགས་ལ་དེ་གཏན་མེད་རེད་མ་རེད་ཟེར་དེ་ཁས་ལེན་གི་ཡོད་ཀྱི་རེད། དེ་ཡིན་ན་དེ་ག་རེ་ཕྱོགས་ཙམ་དུ་འདྲ་ས་ཡོད་རེད་ཟེར་ང་ཚོ་གི་དེ་ཡང་ལབ་གི་ཡོད་རེད། ཀུན་མཁྱེན་ཇོ་ནང་པའི་དེ་བཞེད་ཚུལ་དེ་དང་ཕྱི་རོལ་པའི་བཞེད་ཚུལ་གཉིས་ལ་ཕྱོགས་ཙམ་འདྲ་ས་ཡོད་རེད། དེ་ཡོད་པ་དེ་དཔེར་ན་ང་ཚོ་གི་ཛེན་ཏཱ་ནཱ་ཐ་གིས་ཡང་དེ་གསུངས་ཡོད་རེད། སྙིང་རྗེ་བསྒོམ་པ་མུ་སྟེགས་ལུགས་སུ་འགྱུར་རོ་ཟེར། གལ་ཏེ་ཕྱོགས་ཙམ་འདྲ་བ་ཡོད་པ་ཙམ་གྱིས་དེ་ལྟར་འགྱུར་གི་ཡོད་པ་ཡིན་ན་སྙིང་རྗེ་བསྒོམ་པའང་མུ་སྟེགས་ཀྱི་ལུགས་ཡིན་པར་ཆགས་འགྲོ་གི་འདུག་ཟེར། དེ་མ་ཚད་ཀྱི་ད་ནི་ཁྱབ་འཇུག་གི་བཞག་པ་སྐབས་སུ་ག་རེ་ཟེར། དངོས་དང་དངོས་མེད་རྣམ་གྲོལ་བ་གང་གིས་ཤེས་ཏེ་དེ་ཉིད་རིག་ཟེར་ན་དབུ་མ་ཐལ་འགྱུར་བ་དེ་དང་མུ་སྟེགས་པ་གཉིས་མཚུངས་ཚུལ་ཆགས་འདུག་ཟེར་དེ་འདྲའི་རེ་བ་གསུང་གི་འདུག་འོ་ལགས་སོ། འདི་ནི་སློབ་དཔོན་མཆོག་ལ་ངས་དྲི་བ་གཅིག་དྲི་ཆོག་པ་ཅི། འདི་ག་རེ་གོ། ད་གིན་གོང་དུ་ནི་སློབ་དཔོན་མཆོག་གིས་འདི་ག་རེ་གོ། ཆོས་ཐམས་ཅད་ལ་གཞི་བདེ་བར་གཤེགས་པའི་སྙིང་པོ་ལྡང་གི་རེད་ཟེར་ཁྱེད་ཀྱིས་འདི་འདྲ་གསུངས་སོང་ར་ལ། ལགས། ཆོས་ཐམས་ཅད་ལ་རྒྱུ་བདེ་བར་གཤེགས་པའི་སྙིང་པོ་ལྡན་གྱི་རེད་གསུངས་སོང་ཨ་ལ། ལགས་སོ་ལགས་སོ། ལྡན་ལམ་དང་ཁྱབ། འདི་ཡིན་ན་འདི་ནི་ངས་འདི་མདུན་ན་ཡོད་པའི་འདི་ག་རེ་གོ། ཆུ་སྣོད་དེ་ལ་ཡང་གཞི་བདེ་བར་གཤེགས་པའི་སྙིང་པོ་ལྡན་གྱི་ཡོད་ཟེར་བ་ལ། རེད་རེད་རེད། འོ་ལགས་སོ། འདི་ཡིན་ན། འདི་ནི་ང་རང་ཚོ་གི་འདི་ནི་འདི་ཆུ་དེ་བཏུང་ཚར་བའི་གཞུག་ལ་ཨ་ནི་སྙིགས་ཟོམ་ནང་ལ་གཡུག་ཡ་དང་། འདི་ནི་འདི་ཤི་དེ་སྐབས་ལ་ད་འདི་སངས་རྒྱས་ཆགས་ཚར་ར། སངས་རྒྱས་ཆགས་ཚར་བའི་གཞུག་ལ་སྙིགས་ཟོམ་ནང་ལ་གཡུག་ཡ་དང་ཐམས་ཅད་ལ་ཁྱབ་པ་ཡོད་རེད། འདི་ནི་དེ་དེ་སྐབས་ལ་ངེས་པ་ཡོད་དང་མེད། ངེས་པ། དེ་དེ་སྐབས་ལ་འདི་ལ་ངེས་པ་ཡོད་དང་མེད། ཁྱེད་ཀྱིས་འདི་གསལ་ཁ་ཅིག་གསུངས་འདུག་གི། ཡ་ལགས་སོ། ཐམས་ཅད་ལ་ཁྱབ་ཡོད་ཙང་རེད་བ་ལ། ངས་དེ་ན་རྫས་འདྲ་བོ་ནང་བཞིན་གྱི་ཁྱབ་ཡོད་མ་རེད་ཟེར། ད་ང་ཚོ་ཀུན་མཁྱེན་ཇོ་ནང་པའི་དེ་ལབ་དགོས་རེད། དཔེར་ན་མ་རེད། འདི་ག་རེ་གོ། འདི་རྒྱུད་བླ་མ་ནང་ལ་ག་རེ་གསུངས་ཡོད་རེད་ཅེ་ན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་གསུངས་བཞག་ཡོད་ར་ལ། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་འདི་གཞི་བདེ་བར་གཤེགས་པའི་སྙིང་པོ་འདི་རྟག་ཏུ་སངས་རྒྱས་སྙིང་པོ་ཅན། སངས་རྒྱས་ནས་འགྱུར་བ་ཡོད་མ་རེད་ཟེར། ཁོ་རྟག་པར་སངས་རྒྱས་རེད་ཟེར། འདི་ཡིན་འདི་ད་འདི་ཆུ་དེ་ཡང་ཆུ་སྣོད་དེ་ཡང་ད་རྟག་ཏུ་སངས་རྒྱས་ཅན་ར་ལ། ཁྱབ་ད་ཡོད་རེད། ད་འདི་ལ་འདི་རྐང་པ་རྒྱག་འདི་ནི་ངེས་པ་ཡོད་རེད་ཡོད་མ་རེད། ཁྱེད་ད་ང་ཚོ་སྐུ་ནང་ལ་གཟུངས་ཞུ་བའི་ནང་བཞིན་ཡིན་པ་འདྲ་བོ་བསམ་ནས། དེ་ནི་རྫས་འདྲ་བོ་ནང་བཞིན་བསམ་བློ་བཏང་ནས་དེ་ཆུ་དེ་གཡུག་བཞག་ན་ད་ནི་ག་རེ། ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་མར་ལ་གཡུག་བཏང་བ་རེད་ཟེར་དེ་འདྲའི་བསམ་བློ་བཏང་དེ་འདྲ་མ་རེད། ཆོས་ཉིད་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། གཡུག་ཡ་ས་དང་དེ་འདྲ་འདྲ་བོ་ཅིག་ཡོད་མ་རེད། ཨོ་ཡ། དེ་ནི་སུ། ད། ལགས་སོ་ལགས་སོ། ད་ཐ་མ་ཅིག་ཀླུ་དགའ་སུ་རེད། སྐྱོར་དཔོན་ཀླུ་དགའ། ཨ་ལས་དེ་ཁོང་ཚ་ས་ད། ཐ་མ། ཁྱེད་རེད་པས། ད་གི་མིང་དྲན་པ་སླེབས་མ་སོང་། ལགས་སོ་ལ་ནི་ངའི་དོགས་པ་ཅིག་ལ་ར། དགག་སྒྲུབ་གཉིས་ཀ་དགག་པ་ཞིག་དངོས་ལ་དགག་སྒྲུབ་གང་ཡང་མེད་ཟེར་བ་འདི་ཇོ་ནང་པའི་ལུགས་ལ་དངོས་ཟེར་བ་དེ་གང་ལ་ངོས་བཟུང་དགོས་རེད་ཟེར། དངོས་ལ་དགག་སྒྲུབ་གང་ཡང་མེད་ཟེར་གྱི་འདུག་དེ་དངོས་དེ་གང་ལ་ངོས་བཟུང་དགོས་རེད་ཟེར། དངོས་དེ། དགག་སྒྲུབ་གཉིས་ཀ་དགག་པ་ཞིག་ཟླ་བ་གྲགས་པས་གསུངས་ཡོད་ར། དགག་སྒྲུབ་གཉིས་ཀ་དགག་པ་ཞིག་དངོས་ལ་དགག་སྒྲུབ་གང་ཡང་མེད་ཟེར་བ་འདི་དངོས་དེ་གང་ལ་ངོས་བཟུང་དགོས་རེད་ཟེར། དངོས་ལ་དགག་སྒྲུབ་གང་ཡང་མེད་ཟེར། དེ་སྐབས་ཀྱི་དངོས་དེ་གང་ལ་ངོས་བཟུང་དགོས་རེད་ཟེར། བྱེད་སྟངས་དེའི་ལུང་ཕུག་དེ་གང་རེད་ལགས་སོ། དེ་ཟླ་བ་གྲགས་པ་ཡིན་ཟེར་གྱི་འདུག་ད་ཟླ་བ་གྲགས་པ་ཡིན་མིན་ཧ་མ་སོང་། ཡིན་ན་ལུང་གཅིག་འདུག་དགག་སྒྲུབ་གཉིས་ཀ་དགག་པ་ཞིག་དངོས་ལ་དགག་སྒྲུབ་གང་ཡང་མེད་ཟེར་གྱི་འདུག་དེ་དངོས་དེ་གང་ལ་ངོས་བཟུང་དགོས་རེད་ཟེར། དེ་ཟླ་བ་གྲགས་པ་ལབ་རེད་བ། ལགས་སོ། དེ་ཏག་ཏག་ཏུ་ངས་དེ་བཤད་མ་སོང་། བཤད་སྟངས་ཡིན་ན་ཟླ་བ་གྲགས་པ་གི་ལུང་དེ་རྒྱལ་བ་ཇོ་ནང་བས་ཁས་ལེན་གྱི་མ་རེད། ལྟ་བ་ཁོ་རང་སོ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 ་རེད་ཟེར། དགོངས་པ་གཏུགས་ས་ལོགས་ཀ་ལོགས་ཀ་རེད། དེ་གི་རྒྱུ་མཚན་གྱིས་ནི་ཁས་ལེན་གྱི་མེད་པ་མ་རེད། ཨོ་ཡ། གསུང་ཡ་འདྲ་ཅིག་ལྷག་ཡོད་པས་ཡོད་མ་རེད་བ། ད་དེ་རིང་འདི་ནས་གསུང་བཤད་གནང་མཁན་རྣམ་པ་གིས་ནི་དཔེ་མ་ཤེས་ཀྱི་ཡག་པོ་གསུངས་སོང་། དྲི་བ་གནང་མཁན་རྣམ་པ་གིས་ནི་དེ་ནས་དཔེ་ཧང་སང་ཡག་གི་ཡག་པོ་ཞིག་གནང་དུས་སྐབས་སུ་ད་དེ་ལ་དམིགས་བསལ་གྱི་ས་བཅད་འདྲ་བོ་ཅིག་ཅིག་ཡང་མེད་ཡ། དེ་ནས་ཞུ་ཡང་ཤེས་ཀྱི་མེད། ད་དེ་ཡིན་དུས་སྐབས་སུ་ལ་ད་དེ་རིང་གི་ཉིན་གཉིས་པའི་གི་ད་བགྲོ་གླེང་དེ་ཡོངས་སུ་རྫོགས་པ་ཧང་སང་ཡག་པོ་བྱས་ནས་མཐར་གྲུབ་པ་རེད། དེ་ནས་དེ་ཙམ་ཞིག་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་འགྲོ་བ་སྒྲོལ་བར་ཤོག། མ་སྐྱེ་བ་མེད་པའི་ཆོས་དབྱིངས་ན། ཡུམ་རྗེ་བཙུན་ལྷ་མོ་སྒྲོལ་མ་བཞུགས། འདི་སེམས་ཅན་ཀུན་ལ་འདི་ལྟར་སྨྲ། བདག་འཇིགས་པ་ཀུན་ལས་བསྐྱབ་ཏུ་གསོལ། རང་ཆོས་སྐུ་ཡིན་པ་མ་ཤེས་པ། སེམས་ཉོན་མོངས་དབང་དུ་གྱུར་པ་ཡིས། མ་འཁོར་བར་འཁྱམས་པའི།